གསུམ་པ། ཡང་དག་པའི་ལྟ་བ་ཞེས་པ་དེ་ལ་ཡང་དག་པའི་ལྟ་བ་སྐྱེ་དགོས་པའི་རྒྱུ་མཚན། ཡང་དག་པའི་ལྟ་བ་གཏན་ལ་འབེབས་ཚུལ། ཡང་དག་པའི་ལྟ་བའི་གོ་ས་བཤད་པ། ཡང་དག་པའི་ལྟ་བ་སྐྱེས་པའི་ཚད། ཡང་དག་པའི་ལྟ་བའི་ཁྱད་ཆོས། ས་བཅད་ལྔ་གི་ཐོག་ནས་བཤད་ཡ་རེད། ལམ་གཙོ་རྣམ་གསུམ་གྱི་ནང་ནས། ངེས་འབྱུང་དང་བྱང་ཆུབ་ཀྱི་སེམས་གཉིས་དེ་སྔོན་འགྲོ་ལྟ་བུ་བྱས་ནས། དངོས་གཞི་བཤད་ཡ་གཙོ་ཆེ་ཤོས་དེ་ཡང་དག་པའི་ལྟ་བའི་ཐོག་ནས་རེད་ད། ད་ང་རང་ཚོས་ཡང་དག་པའི་ལྟ་བ་འདིའི་ཐོག་ནས་རྒྱུ་མཚན་ལྔ་གི་ཐོག་ནས་བཤད་ཀྱི་རེད་ལ། བཤད་སྟངས་དེའི་ཐོག་ནས་ང་ཚོ་གཟབ་གཟབ་བྱས་ནས། རྣམ་པ་ཚོ་ཉན་མཁན་ཚོ་ཡིན་ན་རེད། ལྷག་པར་དུ་ཡང་དབུ་མ་ཡན་ཆད་ལ་སླེབས་ཚར་མཁན་དེ་ཚོས་ང་རང་ཚོ་ལྟ་བའི་ཁྱད་ཆོས་འདིའི་ཐོག་ནས་དོ་དོ་དན་དན་བྱས་ནས་ལྟ་དགོས་ཡ་དང་ཉན་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཡིན། དེའི་གི་དང་པོ། ཡང་དག་པའི་ལྟ་བ་སྐྱེ་དགོས་པའི་རྒྱུ་མཚན་དེ་ལ་ཡ་རྩ་བ་བཤད་ན། གནས་ལུགས་རྟོགས་པའི་ཤེས་རབ་མི་ལྡན་ན། ངེས་འབྱུང་བྱང་ཆུབ་སེམས་ལ་གོམས་བྱས་ཀྱང་། སྲིད་པའི་རྩ་བ་གཅོད་པར་མི་ནུས་པས། དེ་ཕྱིར་རྟེན་འབྲེལ་རྟོགས་པའི་ཐབས་ལ་འབད་གསུངས། འདིའི་དོན་དག་དེ་ག་རེ་རེད་ཟེར་ལབ་ན། གནས་ལུགས་རྟོགས་པའི་ཤེས་རབ། ཡང་དག་པའི་ལྟ་བ་དེ་མེད་ན། ངེས་འབྱུང་དང་བྱང་ཆུབ་ཀྱི་སེམས་ལ་ཡ་རྒྱུན་རིང་པོ་གོམས་པ་བྱས་པ་ཡིན་ན་ཡང་། ཨ་ནི་བདག་ཏུ་གྲུབ་པ་འཛིན་པའི་བདག་འཛིན་དང་། ཨ་ནི་ཆོས་ཀྱི་བདག་ཏུ་གྲུབ་པ་འཛིན་པའི་བདག་འཛིན་དང་གང་ཟག་གི་བདག་ཏུ་གྲུབ་པ་འཛིན་པའི་བདག་འཛིན་གཉིས་ཀྱི་གཉེན་པོ་ལ་ཡང་རྩ་བ་ཉིད་ནས་འགྲོ་ཡ་མེད་པ། དཔལ་ཆོས་ཀྱི་གྲགས་པའི་གཞུང་གི་ནང་ལ། བྱང་སེམས་རྨོངས་དང་འགལ་མེད་ཕྱིར། ཤིན་ཏུ་ཉེས་པ་ཚར་གཅོད་མིན་གསུངས་པ་ནང་བཞིན། བྱམས་པ་ཚད་མེད་དང་སྙིང་རྗེ་ཚད་མེད་ལ་སོགས་པ་དང་བྱང་ཆུབ་ཀྱི་སེམས་དེ་ཚོ། རྨོངས་པ་མ་རིག་པ་གང་ཟག་དང་ཆོས་ཀྱི་བདག་འཛིན་གཉིས་དང་འཛིན་སྟངས་དངོས་སུ་འགལ་བ་མེད་པ་ཡིན་ཙང་། ཨ་ནི་དེ་ཚོས་སྦྱང་ཐུབ་ཀྱི་མ་རེད་གསུངས་ཀྱི། ཤིན་ཏུ་ཉེས་པ་ཚར་གཅོད་མིན་གསུངས་ཀྱི་འོ་འདུག་སེ་ཡོད་པ་ནང་བཞིན་བྱས་ནས། ཨ་ནི་གནས་ལུགས་རྟོགས་པའི་ཤེས་རབ་དེ་མེད་ན། ཨ་ནི་ངེས་འབྱུང་དང་བྱང་ཆུབ་ཀྱི་སེམས་ལ་ཡུན་རིང་པོའི་བར་དུ་གོམས་པ་བྱས་ན་ཡང་། བདག་འཛིན་གྱི་གཉེན་པོ་འགྲོ་གི་མ་རེད། བདག་འཛིན་གྱི་གཉེན་པོ་མ་སོང་བར་དང་། བདག་འཛིན་རྩ་བ་ནས་མ་སྤོང་བར་ལ། ཐེག་པ་ཆེ་ཆུང་གང་གི་ཡང་ཨ་ནི་དེ། ཐར་པ་དང་ཐམས་ཅད་མཁྱེན་པ་གང་ཡང་རྟོགས་ཐུབ་ཀྱི་མ་རེད། རྒྱུ་མཚན་དེའི་ཕྱིར་ན། ངེས་འབྱུང་དང་བྱང་ཆུབ་ཀྱི་སེམས་བསྐྱེད་པའི་རྗེས་སུ་ཡང་དག་པའི་ལྟ་བ་བསྐྱེད་ཅིང་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པར་བྱ་བའི་ཆེད་དུ་འབད་པ་བྱེད་དགོས་ཀྱི་རེད་གསུངས་འདུག་ཅེས། རྒྱུ་མཚན་དེའི་ཐོག་ནས་ཨ་ནི་དེའི་ཕྱིར་རྟེན་འབྲེལ་རྟོགས་པའི་ཐབས་ལ་འབད། དེ་ཡང་རྗེ་རིན་པོ་ཆེ་གི་ཚིག་དེ་ལ། དེའི་ཕྱིར་གནས་ལུགས་རྟོགས་པའི་ཐབས་ལ་འབད་མ་གསུངས་པར། དེའི་ཕྱིར་སྟོང་ཉིད་རྟོགས་པའི་ཐབས་ལ་འབད་མ་གསུངས་པར། དེའི་ཕྱིར་རྟེན་འབྲེལ་རྟོགས་པའི་ཐབས་ལ་འབད། ཐབས་མཁས་ཞེ་པོ་ཅིག་ཡིན་པ་རེད། སྟོང་ཉིད་རྟོགས་པའི་ཐབས་ལ་འབད་ཟེར་ལབ་ན། སྟོང་ཉིད་ཟེར་ཡ་དེའི་ཐོག་ནས་གྲུབ་མཐའ་སོ་སོའི་གི་འདོད་ཚུལ་གྱི་སྟོང་ཉིད་འདྲ་མི་འདྲ་སླེབས་ཡོང་གི་རེད་ལ། རང་ཉིད་ཀྱི་སྟོང་ཉིད་དེ་རྟོགས་པ་ཙམ་གྱིས་ཆོག་ན་བསམ་བསམ་གྱིས་ཆགས་འགྲོ་གི་རེད། ང་རང་གི་སྟོང་ཉིད་ཅིག་ཡོད། སེམས་ཙམ་པས་ཟེར་ན་ངའི་སྟོང་ཉིད་ཡོད། མདོ་སྡེ་པས་ཟེར་ན་ངའི་སྟོང་ཉིད་ཡོད། རང་རྒྱུད་པས་ཟེར་ན་ངའི་སྟོང་ཉིད་ཡོད། ང་རང་སོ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 འི་ཨ་ནི་སྟོང་ཉིད་ཅིག་རྟོགས་སོང་ན་འགྲིག་གི་འདུག་བསམ་བསམ་གྱིས་ཆགས་ཀྱི་ཡོད་དུས་གོང་ལ། དེ་ལས་ལྡོག་སྟེ། ཨ་ནི་ཆད་མཐའ་ལ་མི་ལྷུང་བ་བྱ་བའི་ཆེད་དང་། གནས་ལུགས་རྟོགས་པ་ལ་ཕྱིའི་རྟགས་ཡག་ཤོས་དེ། གནས་ལུགས་རྟོགས་པར་བྱེད་པའི་རྟགས་ཡག་ཤོས་དེ་རྟེན་འབྲེལ་གྱི་རྟགས་དེ་རེད། དེའི་རྒྱུ་མཚན་གྱི་ཐོག་ནས་དེའི་ཕྱིར་རྟེན་འབྲེལ་རྟོགས་པའི་ཐབས་ལ་འབད། རེད་བ། ང་རང་ཚོ་ནམ་རྒྱུན་རྟེན་འབྲེལ་གྱི་གཏན་ཚིགས་དེ། ཆོས་ཐམས་ཅད་རང་བཞིན་མེད་པའམ་གནས་ལུགས་ཡང་དག་པར་རྟོགས་པའི་རྟགས་ཡག་ཤོས་དེ་རྟེན་འབྲེལ་རྟོགས་པའི་རྟེན་འབྲེལ་གྱི་རྟགས་དེ་རེད། དེའི་རྒྱུ་མཚན་གྱིས། དེ་ཕྱིར་རྟེན་འབྱུང་རིགས་པ་འདི་ཡིས་ནི། ལྟ་ངན་དྲ་བ་མཐའ་དག་གཅོད་པར་བྱེད། ལྟ་ངན་གྱི་ལྟ་བ་ངན་པ། བདག་ཏུ་འཛིན་པ་དང་ཆོས་ཀྱི་བདག་ཏུ་འཛིན་པ་གང་ཟག་གི་བདག་ཏུ་འཛིན་པ་ལ་སོགས་པའི་དྲ་བ་མཐའ་དག་གཅོད་བྱེད་ཀྱི་གཏན་ཚིགས་བླ་ན་མེད་པ་འདི་ནི་རྟེན་འབྲེལ་གྱི་གཏན་ཚིགས་འདི་རེད། དེའི་རྒྱུ་མཚན་གྱིས་དེ་ཕྱིར་རྟེན་འབྲེལ་རྟོགས་པའི་ཐབས་ལ་འབད་དུ་གསུངས་ཡ་རེད། དེ་ནས་འདི་ལ་ཡ་ཤེས་དགོས་ཡ་གཅིག་ལ། འོ་ན་རྟེན་འབྲེལ་དེ་ག་འདྲ་རེད། རེད་པ། རྟེན་འབྲེལ་དེ་ལ། སྔན་ཆད་ཡིན་ན་ཅིག་བྱེ་བྲག་སྨྲ་བའི་འདོད་ཚུལ། སེམས་ཙམ་པའི་འདོད་ཚུལ། ཨ་ནི་དབུ་མ་རང་རྒྱུད་པའི་བཞག་སྟངས། དེ་འདྲའི་འདྲ་བོ་ཞིག་གི་སྐད་ཆ་ཞིག་བཤད་བསྡད་ཀྱི་རེད། དེ་གཞུག་གུ་ལ་ཡ་རྒྱལ་བ་ཐམས་ཅད་མཁྱེན་པས། རྩ་ཤེས་ཀྱི་ཟིན་བྲིས་ཀྱི་ནང་ལོགས་ལ་ཕར་རྩ་བ་ཤེས་རབ་ཀྱི་ཁྲིད་གནང་བའི་སྐབས་ལ་རྟེན་འབྲེལ་ཕྲ་རགས་གསུམ་བཞག་ནས། རྟེན་འབྲེལ་གྱི་གོ་བ་ཕྲ་མོ། རྟེན་འབྲེལ་གྱི་གོ་བ་འབྲིང་པོ། རྟེན་འབྲེལ་གྱི་གོ་བ་རགས་པ། འོ་འདུག་སེ་བྱས་ནས་གསུངས་ཤག་འདི་ང་རང་ངས་མ་གཅིག་ཀློག་ནས་རྣམ་པ་ཚོ་ལ་ཡ་ར་སྤྲོད་ཞིག་བཏང་། འདི་ལ་ཡ། གྲུབ་མཐའ་གོང་འོག་གི་རྟེན་འབྲེལ་འཇོག་ཚུལ་ལ་གོ་བ་ཕྲ་རགས་གསུམ་ཡོད། ཟེར་དེ་ག་རེ་ཟེར་ན་དེ་ཡང་། རྟེན་ཅིང་འབྲེལ་བར་འབྱུང་བ་དེ་ལ་རྒྱུ་རྐྱེན་ལ་བརྟེན་ནས་འབྱུང་བ་ཞིག་ཡོད་པ་དེ་འདུས་བྱས་ཀྱི་རྟེན་འབྲེལ་ཡིན་ཞིང་། དེ་ཙམ་ཞིག་དངོས་སྨྲ་བས་འདོད་ཅིང་འཇོག་ནུས་པས་འདི་རྟེན་འབྲེལ་གྱི་གོ་བ་རགས་པ་ཞིག་ཡིན། དེ་ལ་རྒྱུ་རྐྱེན་གྱི་རྟེན་འབྲེལ། རྒྱུ་ལས་འབྲས་བུ་འབྱུང་བའི་རྟེན་འབྲེལ་མ་གཏོགས་འདུས་མ་བྱས་ཀྱི་ཆོས་ཀྱི་ཐོག་ལ་ཡང་རྟེན་འབྲེལ་མི་བཞག་པ་དེ་རྟེན་འབྲེལ་གྱི་གོ་བ་རགས་པ་ཞིག་ཡིན། དེ་རྒྱལ་བ་ཐམས་ཅད་མཁྱེན་པས་གསུངས་རེད། དེ་ནི། ཆ་ཤས་ལ་བརྟེན་ནས་ཆ་ཅན་གྱི་ཆོས་དེ་ཡོད་པའམ་གྲུབ་པ། དེ་ལྟ་བུ་ནི་འདུས་བྱས་ཀྱི་རྟེན་འབྲེལ་དང་འདུས་མ་བྱས་ཀྱི་རྟེན་འབྲེལ་ཐམས་ཅད་ལ་ཡོད་ཅིང་། དེ་རང་རྒྱུད་པའི་གཞུང་ནས་གཙོ་བོ་བྱས་ནས་གསུངས་ཤིང་། དེ་རྟེན་འབྲེལ་གྱི་གོ་བ་འབྲིང་པོ་ཞིག་ཡིན། རེད་བ། རྒྱུ་ཅན་གྱི་རྟེན་འབྲེལ་དེ་གི་ཐོག་ལ་ཡ་རང་གི་ཆ་ཤས་ལ་ལྟོས་ནས་གྲུབ་པ་རྟེན་འབྲེལ་གྱི་མཚན་ཉིད་ལ་བཞག་ཅེས་དབུ་མ་རང་རྒྱུད་པའི་གཞུང་ལ་བཞག་ཡོད། དབུ་མ་རང་རྒྱུད་པའི་གཞུང་ལ་བཞག་ཡག་གི་རྒྱུ་ཅན་གྱི་རྟེན་འབྲེལ་དང་ཆ་ཤས་གཞན་ལ་ལྟོས་པའི་རྟེན་འབྲེལ་གཉིས་ཀྱི་དབང་གིས་རྟེན་འབྲེལ་གྱི་གོ་བ་བཞག་ཡག་དེ་རྟེན་འབྲེལ་གྱི་གོ་བ་འགྲེང་བུ་ཞིག་ཡིན། འོ་འདུག་གསུངས་བཞག་དེའི་སྒང་ལ། ཐ་སྙད་ཀྱི་དབང་གིས་སམ། ཐ་སྙད་ལ་བརྟེན་ནས་སམ། གཞན་ལ་བརྟེན་ནས་གྲགས་པའི་གདགས་གཞི་ལ་བརྟེན་ནས་གྲུབ་པ་ཞེས་པ་དེ་འཇོག་ཅིང་འཐད་པ་ཡིན། གདགས་གཞི་ལ་བཏགས་པའི་སྒོ་ནས་ཡོད་པ་ཞེས་པའི་གདགས་གཞི་ནི་དཔེར་ན། བུམ་པའི་གདགས་གཞི་ལ་བུམ་པ་ཞེས་ཐ་སྙད་བཏགས་པའི་དབང་གིས་གྲུབ་པ་དང་། བུམ་པའི་གདགས་གཞི་བུམ་པའི་གདགས་གཞི་བརྗོད་པ་དེ་ཡང་ཐ་སྙད་བཏགས་པའི་དབང་གིས་གྲུབ་པ་ལས། ཁོ་རང་རང་དབང་གི་སྒོ་ནས་གྲུབ་པའི་གདགས་གཞི་གྲུབ་པ་མིན། ཐ་སྙད་བཏགས་ཞེས་པའི་ཐ་སྙད་འདོགས་མཁན་དེ་ཡང་གྲགས་པའི་སྒོ་ནས་ཡོད་པ་མ་གཏོགས། ཐ་སྙད་འདོགས་མཁན་དེ་ང་ཡི་རྒྱུད་ཀྱི་རྟོག་པའམ། གང་ཟག་གཞན་རྒྱུད་ཀྱི་རྟོག་པའམ། གང་ཟག་100་ཐམ་པའི་རྒྱུད་ཀྱི་རྟོག་པའམ། ཡང་ན་དེ་ལྟ་བུའི་ད་ལྟ་བའི་རྟོག་པའམ། འདས་པའི་རྟོག་པ་སོགས་གང་ཡིན་ཞེས་གནས་ལུགས་འཚོལ་བ་མ་ཡིན་པ། མ་བརྟགས་མ་དཔྱད་པ་གྲགས་པའི་དབང་གིས་སམ་བཏགས་པའི་དབང་གིས་ཏེ་དེ་ཙམ་ཞིག་གིས་ཡོད་པ་བཞག་པ་ནི་རྟེན་འབྲེལ་གྱི་དོན་ཕྲ་མོ་དེ་ཡིན། འདི་དབུ་མ་ཐལ་འགྱུར་བའི་ལུགས་ཀྱི་རྟེན་འབྲེལ་གྱི་དོན་དག་རེད། རྒྱལ་བ་ཐམས་ཅད་མཁྱེན་པའི་གསུང་དེ་གི་ནང་ལོགས་ལ་ཡ། ང་རང་ཚོའི་ཆོས་ཡོངས་སུ་རྫོགས་པ་གདགས་གཞི་ཞིག་ལ་བཏགས་ནས་ཕར་བཏགས་པ་ཙམ་ཞིག་རེད། འདི་གསལ་པོ་ཞེ་པོ་ཅིག་འདུག་འདི་ག་རེ་རེད་ཟེར་ལབ་ན། ང་རང་ཚོས་དང་པོ་མིང་འདོགས་མཁན་གཅིག་གི་ངོས་ནས་བསམ་བློ་བཏང་ན། འདི་མདུན་གྱི་ཤིང་ཧྲུལ་པོ་འདི་ལ་ཡ། དང་པོ་མིང་འདོགས་མཁན་དེ་གིས་འདི་བུམ་པ་རེད་ཟེར་ལབ་བསྡད་ན། ལབ་བཞག་ཡོད་ན། བཏགས་བཞག་ཡོད་ན། ང་རང་ཚོ་དེང་སང་ཨ་ནི། སྡོང་ལྡན་གྱི་དོན་བྱེད་ནུས་པ་བུམ་པའི་མཚན་ཉིད་ཡིན་ཟེར་ལབ་ཅིག་འཕག་འཚག་གློད་བསྡད་ཀྱི་ཡོད་རེད། དང་པོ་མིང་འདོགས་མཁན་དེ་གིས་ཁོ་ལ་ཡ་ཀ་བ་རེད་ཟེར་བཏགས་བཞག་པ་རེད། ང་རང་ཚོ་རྒྱུ་མཚན་གང་ཡང་བཤད་ཡ་ཡོད་མ་རེད། ཀ་བ་ཟེར་དུས་རྒྱུ་མཚན་ག་རེ་བཤད་ཡ་འདུག་གང་ཡང་བཤད་ཡ་ཡོད་མ་རེད། ཀ་བ་ཟེར་དུས་གོང་ལ་འདི་མདུན་གྱི་ཤིང་ཧྲུལ་པོ་འདི་ལ་ཡ་ཀ་བ་ཞེས་མིང་བཏགས་ཡོད་རེད་དེ། མིང་བཏགས་དགོས་པའི་རྒྱུ་མཚན་བཤད་དགོས་ན་རྒྱུ་མཚན་སྤུ་འདྲ་ཞིག་བཤད་ཡ་ཡོད་མ་རེད། དེ་འདྲས་བཤད་ཡོང་དུས་མདུན་གྱི་ཤིང་ཧྲུལ་པོ་འདི་ལ་ཀ་བ་ཞེས་མིང་གི་ཐ་སྙད་ཀྱིས་བཏགས་བྱས། དེ་ནི་རྗེས་སུ་འབྲང་མཁན་གྱི་ང་ཚོ་ཚང་མས་འདི་ཀ་བ་རེད། འདི་ཀ་བའོ་སྙམ་པའི་བློ་སྐྱེས་པ་རེད། འདི་ཀ་བའོ་སྙམ་པའི་བློ་དེ་གང་ཟག་100་ཐམ་པས་བཏགས་པའི་རྒྱུ་མཚན་གྱིས་མ་རེད། རྟོག་པ་གཅིག་གིས་རྟོག་པ་གང་ཡང་རུང་བ་གཅིག་གིས་བཏགས་ཀྱིས་ང་རང་ཚོ་རྟོག་པས་ཕར་ཀ་བ་ཞེས་མིང་བཏགས་པ་དེ་ཙམ་གྱིས་ཀ་བ་རེད་སོང་བ་རེད་ད། དེ་ལས་ལྷག་པའི་ད་འདི་ཀ་བ་ཡིན་པའི་རྒྱུ་མཚན། འདི་གི་ཚོགས་པའི་ཆ་ཤས་ཆ་ཅན། འདི་གི་རྡུལ་ཕྲན། འདི་གི་དབྱིབས། འདི་གི་ཁ་དོག་གང་གི་སྟེང་ནས་ཀ་བ་རྙེད་ཀྱི་མ་རེད། དཔེར་ན། ང་རང་ཚོ་གང་ཟག་དང་གཅིག་པ་རེད། བཀྲ་ཤིས་ཟེར་མཁན་གྱི་མི་གཅིག་ལ། དེའི་བཀྲ་ཤིས་ཟེར་མཁན་དེ་ཁོ་རང་གི་ཨ་མ་ཡིས་བཏགས་ན་འདྲ། པ་ཕས་བཏགས་ན་འདྲ། བླ་མས་བཏགས་ན་འདྲ། སུས་བཏགས་ཡོད་པ་ཡིན་ན་ཁོ་ལ་བཀྲ་ཤིས་ཟེར་བཏགས་པ་རེད། ཁོ་ལ་རྒྱུ་མཚན། བཀྲ་ཤིས་པའི་རྒྱུ་མཚན་གྱི་ཅི་ཞིག་ཅིག་བཤད་རྒྱུ་ཡོད་རེད་པས། དེ་གང་ཡང་ཡོད་མ་རེད། དེ་ཡོད་ན་དོན་གྲུབ་ཟེར་བཏགས་ན་དོན་འགྲུབ་མཁན་ཅིག་ཆགས་དགོས་ཀྱི་རེད། སངས་རྒྱས་ཟེར་བཏགས་ན་སངས་རྒྱས་ཆགས་དགོས་ཀྱི་རེད། དེ་ལྟར་མ་ཡིན་པ་ཞིག་ནི་ཁོ་རང་ལ་ཡ་བཀྲ་ཤིས་ཞེས་མིང་ཕར་བཏགས་པ་དེ་ཙམ་གྱིས་ཁོ་རང་གི་བཀྲ་ཤིས་ཀྱི་བྱ་བ་བྱེད་ཀྱི་རེད། བཀྲ་ཤིས་ཟེར་འབོད་ན་ཁོ་སླེབས་ཡོང་གི་རེད། འདུག་སེ་རེད་དེ། ད་ཁོའི་ཆ་ཤས་ལ་བསམ་བློ་ཅིག་བཏང་དང་། ཁོ་རང་གི་ཕུང་པོ་གི་ཆ་ཤས་ཀྱི་ནང་ནས་ལག་པ་དེ་བཀྲ་ཤིས་རེད་པས། རྐང་པ་དེ་བཀྲ་ཤིས་རེད་པས། མགོ་བོ་དེ་བཀྲ་ཤིས་རེད་པས། ཡང་མིན་ན་ཁོའི་མིག་དེ་བཀྲ་ཤིས་རེད་པས། དེ་མིན་ན་ཁོའི་གཟུགས་པོ་ཆ་ཚང་དེ་བཀྲ་ཤིས་རེད་པས། འདུག་སེ་ལབ་ན་གང་ཡང་རེད་ཡོད་མ་རེད། གཟུགས་པོ་ཆ་ཚང་དེ་བཀྲ་ཤིས་ཡིན་པའི་དབང་དུ་བཏང་ན། རེད་པ་རེད་པ། དེའི་གཟུགས་པོ་ཆ་ཚང་དེ་ག་པ་རེད་ཡང་། གཟུགས་པོ་ཆ་ཚང་བ་ཟེར་ཡ་དེ་ག་རེ་རེད། རེ་རེ་བཞིན་དུ་བསལ་ན་བཀྲ་ཤིས་ལྷག་གི་མ་རེད། ང་རང་ཚོ་ཤིང་རྟ་དང་གཅིག་པ་ཡིན་གསུང་ཡ་རེད། ཤིང་རྟ་ཟེར་ལབ་དུས་གོང་ལ་ང་རང་ཚོ་དེ་འདྲ་རླངས་འཁོར་ཟེར་བ་ད་གཅིག་པ་རེད་བ། རླངས་འཁོར་ཟེར་ལབ་པ་ཡིན་ན། ཨ་ནི་འཁོར་ལོ་བཞི་ལྔ་དྲུག་20་དེ་འདྲ་གཅིག་གི་ཐོག་ལ་འགྲོ་བསྡད་མཁན་ང་ཚོ་གང་ག་ལ་ཡ་རླངས་འཁོར་རླངས་འཁོར་ཟེར་མིང་བཏགས་ཚར་རེད། ང་རང་ཚོ་ཐ་སྙད་དེ་འཇགས་ཚར་རེད། ཚང་མས་ཀྱི་དེ་ཧ་གོ་ཚར་རེད་དེ། རླངས་འཁོར་གྱི་ཆ་ཤས་ལ་གཅིག་བཙལ་ནས་ལྟོས་དང་། འཁོར་ལོ་རླངས་འཁོར་རེད་པས། གཟེར་བུ་རླངས་འཁོར་རེད་པས། དེ་ནང་གི་འཕྲུལ་ཆས་དེ་རླངས་འཁོར་རེད་པས། ད་གང་ཡང་མ་རེད། རླངས་འཁོར་ཟེར་མཁན་དེ་ང་ཚོ་རྟོག་པས་ཕར་བཏགས་ཙམ་བཞག་ཕར་བཏགས་ཙམ་གྱི་ཆོས་ཅིག་རེད། དེ་ནང་བཞིན་ཞིག་ནི་ཆོས་ཐམས་ཅད་རྟོག་པས་ཕར་བཏགས་པ་ཙམ་མ་གཏོགས་དོན་ལ་གྲུབ་པ་གང་ཡང་དོན་རང་གི་ངོས་ནས་གྲུབ་པ་གང་ཡང་མེད་པ། རྟོག་པས་ཕར་བཏགས་པ་དེ་ཙམ་གྱི་སྒང་ནས་བཞག་པའི་རྟེན་འབྲེལ་དེ་རྟེན་འབྲེལ་ཕྲ་མོ་རེད་གསུངས་པ་རེད། ང་རང་ཚོ་ག་དུས་ཡིན་ན་རྣམ་པ་ཚོས་སྐབས་འགའ་ལ་དུས་སྐབས་དང་ཁོམ་ཁ་བྱུང་ན། རྒྱལ་བ་ཐམས་ཅད་མཁྱེན་པའི་གསུང་དེ་ཚོའི་གི་རིགས་འགའ་ཞིག་འདི་ལ་ཡོད་རེད། ང་རང་ཚོ་ཡང་ཅིག་རིགས་འགའ་ཞིག་གི་ཐོག་ནས་ཆབ་སྲིད་དང་འགལ་ཟླ་ཡོད་རེད་ཟེར་གི་ཡོད་རེད། དེ་འདྲའི་གི་ཐོག་ནས་སྐྲག་དགོས་གི་མ་རེད། ཞེད་དགོས་གི་མ་རེད། ཆབ་སྲིད་ཀྱི་འགལ་ཟླ་ཡོད་མཁན་གྱི་གསུང་མ་རེད། ནང་པ་སངས་རྒྱས་པའི་ཆོས་གཞུང་རང་གི་གསུང་དེ་རེད། ངས་སྐབས་འགའ་ལ་དེ་འདྲ་དྲན་གི་ཡོད། དེང་སང་མི་མང་ཆེ་བའི་གི་ལྟ་ས། མི་མང་ཆེ་བའི་གི་ཀློག་ས་འདྲ་བོ་དེ་གཏམ་འཆལ་རྐྱང་རྐྱང་ལ་ཀློག་བྱེད། ཨ་ནི། དོན་དག་ཡོད་ཀྱང་འདྲ། དོན་དག་ཡོད་མེད་ལ་མ་ལྟོས་པ་ཆགས་སྡང་གི་གཏམ། ཚིག་ཁ་ཤས་ཤིག་བྲིས་ན་ངས་ཁོ་ལ་སྐྱོན་བརྗོད་བྱེད། ཚིག་ཁ་ཤས་ཤིག་བྲིས་ན་ཁོས་ང་ལ་སྐྱོན་བརྗོད་བྱེད་དེ། དེ་འདྲའི་གི་སྐྱོན་བརྗོད་རྐྱང་རྐྱང་ལ་ལྟ་ཡ་དགའ་བོ། དེ་འདྲའི་གི་ཅིག་དུས་དེབ་འདྲ་བོ་བརྙན་དེབ་འདྲ་བོ་དེ་འོད་སྡེར་འདྲ་བོ་དེ་ཚོ་ལ་ལྟ་ཡ་དགའ་བོ། དོ་སྣང་ཆེན་པོ། གྲྭ་པ་འགའ་ཞིག་གི་ཤག་ལ་སོང་དུས་གོང་ལ་ཤག་གི་སྔས་མགོ་ནས་ཕར་དེ་འདྲའི་གི་དུས་དེབ་བརྙན་དེབ་ཁ་ཤས་རེ་བཞག་གཞུང་ཆེན་མོ་འདི་ཡིན་ཟེར་ཡ། ང་རང་གི་བསླབ་གཞུང་འདི་ཡིན་ཟེར་ཡ། བཀའ་སློབ་འདི་ཡིན་ཟེར་ཡ་གཅིག་ཀྱང་མེད་པ་དེ་འདྲ་དེ་བློ་ཕམ་པོ་རེད། ང་ཚོས་ལྟ་དགོས་ས་དེ། ད་ལྟ་རྒྱལ་བ་ཐམས་ཅད་མཁྱེན་པའི་བཀའ་གསུང་དེ་ལྟ་བུ་ཅིག་ལ་ཡང་ནས་ཡང་དུ་བལྟས་ན། ང་རང་ཚོ་ཁ་སྐད་ནང་བཞིན་བྲིས་བཞག་པ། དེ་ཡང་ཧ་ཅང་གི་གོ་བ་སྙིང་རྗེ་བོ། གོ་ཡང་བདེ་བོ། གཏིང་ཡང་ཟབ་པོ། ཚང་མས་ཁྱད་ཆོས་ཡོད་མཁན་དེ་འདྲ་ཅིག་རེད། དཔེར་ན། ང་ཚོ་བོད་ཟེར་མཁན་དེ་གིས་དེ་འདྲའི་གི་དོ་སྣང་བྱེད་ཀྱི་ཡོད་མ་རེད། བོད་ཀྱི་ནང་ལོགས་ལ་ཡ་དེ་འདྲའི་གི་བཀའ་སློབ་རྒྱག་མཁན་གྱི་ཚོགས་པ་ཨ་ཡོད། དེ་འདྲའི་གི་བཀའ་སློབ་ལ་དོ་སྣང་བྱེད་མཁན་གྱི་མི་ཨ་ཡོད། བཀའ་སློབ་དེ་འདྲའི་ལ་ཡ་ང་རང་ཚོའི་གི་ཨ་ནི་མ། དངོས་གནས་དྲང་གནས་ཞིབ་འཇུག་བྱེད་མཁན་དེ་ཡ་ལུང་འདྲེན་བྱེད་མཁན་ཨ་ཡོད། དཀོན་པོ་རེད་ཤག་ང་རང་ཚོ་ས་ཆ་འདི་ཚོ་ནས་ཡིན་ག་ཞིག་ད་བཀའ་སློབ་ལག་ལ་མེད་པའི་དཀའ་ངལ་ཅིག་མི་འདུག་ཚང་མའི་ལག་པ་ལ་བཀའ་སློབ་འདུག་ཚང་མའི་ལག་པ་ལ་འོད་སྡེར་འདུག་ཚང་མའི་ལག་པ་ལ་དེབ་འདུག་དེ་ཚོ་གང་ག་ཆབ་སྲིད་དང་འགལ་བ་ཅན་གྱི་དེབ་གང་ཡང་མ་རེད། ནང་པ་སངས་རྒྱས་པའི་ཆོས་གཞུང་། ནང་ཆོས་ངོ་སྤྲོད། ལམ་གཙོ་རྣམ་གསུམ་གྱི་ཁྲིད། ལམ་སྒྲོན་གྱི་ཁྲིད། འོ་ཡ། ནང་ཆོས་ཀྱི་སྤྱི་དོན་གང་ག་འདུག་ཡིན་ན་ཡང་ངས་འདུག་སེ་ལྟ་དུས་དེ་ཚོའི་གི་ནང་ནས་ཚིག་གནད་འགག་ཆེ་ཡ་ཅིག་ཁ་ལ་དྲངས་ཡོང་མཁན་ཅིག་ངས་ཕལ་ཆེར་མཐོང་གི་མི་འདུག་དེ་དོ་སྣང་བྱེད་ཀྱི་མེད་པའི་རྟགས་རེད། དད་པ་ཡང་དེ་ག་ཙམ་མེད་པའི་རྟགས་རེད། དྲང་མོ་བཤད་ན། ང་རང་ཚོའི་སེམས་ནང་ནས་ཏག་ཏག་བཤད་དགོས་ཀྱི་རེད་པ། དད་པ་ཡོད། དམ་ཚིག་གཙང་། དེའི་ཐོག་ལ་ཡང་རང་རང་སོ་སོ་ལ་དོ་སྣང་ཡོད་ན། ཀློག་རྒྱུ་འདི་མིན་ན་གང་ཡིན་བསམ་པ་བྱེད། སྦྱང་རྒྱུ་འདི་མིན་ན་གང་ཡིན་བསམ་པ་བྱེད། བརྒྱ་ཆ་100་ཐམ་པ་ཡོང་དགོས་ཀྱི་རེད། ཡིན་ན་ཡང་ང་རང་ཚོ་མི་སྐྱ་ཕོ་མོ་འདི་ཚོའི་གི་ནང་ལ་བཤད་ན་དེ་ལས་ཀྱང་ཉུང་ཉུང་ཞེ་པོ་རེད། མི་དགོས་ཡ། ཨ་ནི་ཅི་བྱེད་ཅིག་གི་རྩོམ་པ་པོ་ཅི་བྱེད་ཅིག་གི་སྐད་ལབ་ཤ་དེའི་སྐྱོན་བརྗོད་བྱེད་བྱ་ཟེར་ནས་དེ་ངས་ད་གིན་ལབ་པ་ནང་བཞིན་རྒྱ་ལག་ལ་སྐྱོན་བརྗོད་བྱེད་ཡ། བླ་མ་ལ་སྐྱོན་བརྗོད་བྱེད་ཡ། ནང་ཆོས་ལ་སྐྱོན་བརྗོད་བྱེད་ཡ། མི་ཕན་ཚུན་ལ་གཅིག་གིས་གཅིག་ལ་སྐྱོན་བརྗོད་བྱེད་ཡ། དེ་ཚོ་གང་ག་ད་དྲ་ཐོག་ལ་བཀོད་གི་ཡོད་རེད། ད་དྲ་ཐོག་ལ་བཀོད་གི་ཡོད་རེད། ད་ཡ་མཚར་མཚར་བྱེད་གི་ཡོད་རེད། ཧ་ལས་ལས་བྱེད་གི་ཡོད་རེད། དེ་ཡིན་རྒྱུ། ཁོ་རང་ཤེས་ཚད་དེ་ག་ཙམ་མེད་སོང་བའི་རྟགས་དང་ཁ་ཤུགས་དེ་ག་ཙམ་མེད་སོང་བའི་རྟགས་ངོ་མ་དེ་རེད། དཔེར་ན། ཕྱི་རྒྱལ་ཁབ་ཁག་གི་ནང་ནས་ཧ་ཝ་ཌི་སློབ་གྲྭ་གི་ནང་ལ་ཨ་ནི་སེམས་ཀྱི་ཞི་བདེ་ཟེར་མཁན་དེ་གསུངས་པ་རེད། སེམས་ཀྱི་ཞི་བདེ་ཟེར་ནས་དེང་སང་གི་བཀའ་སློབ་སྐད་གྲགས་ཆེན་པོ་འདི་ཧ་ཝ་ཌི་སློབ་གྲྭ་གི་ནང་ལ་གསུངས་པ་རེད། ལོ་རེ་རེ་ལ་ས་ཡ་མང་པོ་པར་བརྒྱབ་བཞག་དེ་རྫོགས་འགྲོ་གི་ཡོད་རེད། ད་ག་ནང་བཞིན་བླ་མ་རིན་པོ་ཆེ་གིས་ཕྱི་རྒྱལ་ཁབ་ཁག་ཅིག་ལ་དཔེར་ན་ནང་ཆོས་ཀྱི་སྤྱི་དོན་ལྟ་བུ་ཅིག་ཉི་མ་གཉིས་ལ་བཀའ་སློབ་གནང་ཚར་བའི་རྗེས་ལ། ཉི་མ་ཁ་ཤས་ནས་དེ་དེབ་བཟོ་ཚར་རེད། བཟོ་ཚར་བ་མ་ཟད་དེའི་ཆེད་དུ་སློབ་གྲྭ་གི་སློབ་ཚན་ལ་བཞག་ཚར་རེད། དེས་མ་ཚད་སྤྱི་ཚོགས་ཀྱི་ནང་ལ་ཡང་ཡོངས་གྲགས་ཀྱི་བཀའ་སློབ་སློབ་སྦྱོང་བྱེད་མཁན་གྱི་སྡེ་ཚན་བཙུགས་ཚར་རེད། ད་ལྟ་ཁོང་ཚོས་ཟེར་གྱི་འདུག་བ། དབྱིན་ཇི་གི་ཐོག་ལ་ཡོད་མཁན་གྱི་བླ་མ་རིན་པོ་ཆེ་གི་གསུང་འབུམ་དེབ་102་3་ཅིག་འདུག 102་3་ཅིག་ང་ཚོ་སྤྱི་ལོ་1000། མ་རེད། སྤྱི་ལོ་2006། 2006་ཡིན་ན་བདུན་ཡིན་ན་གཅིག་གི་སྐབས་ལ་ཡ་བགྲོ་གླེང་གཅིག་གི་སྐབས་ལ་ཡ་ཚུར་བདམས་ནས་དེ་དུས་གོང་ལ་སྡོམ་ཚིག་བརྒྱབ་ནས་གྲངས་ཀ་བཟོས་བཞག་པ་དེ་དེབ་102་ཙམ་ཅིག་འདུག་དབྱིན་ཇི་གི་ཐོག་ལ་ཡོད་མཁན། དེབ་102་པོ་དེ་ཡོངས་སུ་རྫོགས་པ་སྡེ་ཚན་སྡེ་ཚན་སྡེ་ཚན་བྱས་ནས་སློབ་སྦྱོང་བྱེད་མཁན་གྱི་སློབ་གྲྭ་འདུག་སློབ་སྦྱོང་བྱེད་མཁན་གྱི་ཚོགས་པ་འདུག་ང་རང་ཚོ་བོད་དེ་ཚོས་སྡེ་ཚན་སྡེ་ཚན་བྱས་ནས་སློབ་སྦྱོང་བྱས་མྱོང་བས། དགེ་ལུགས་པས་བྱས་མྱོང་བས། རྙིང་མ་པས་བྱས་མྱོང་བས། ས་སྐྱ་པས་བྱས་མྱོང་བས། བཀའ་བརྒྱུད་པས་བྱས་མྱོང་བས། སུ་གཅིག་གིས་བྱས་མྱོང་གི་མ་རེད། དེ་མི་དགོས། མི་སོ་སོའི་གི་ནང་ནས་ཡག་པོ་ཞིག་ཀློག་ཡ་དཀའ་ལས་ཁག་པོ་ཞེ་དྲག་རེད་ཤག་འོ་དེ་ཚོ་བློ་ཕམ་གི་གནས་རེད། དེའི་ནང་ལ་སྤྱི་ཚོགས་ཀྱི་བསླབ་བྱ་ཡོད་རེད། མི་མང་པོ་གི་ལོ་རྒྱུས་ཡོད་རེད། འཛམ་གླིང་གི་གནས་སྟངས་ཡོད་རེད། ཁོར་ཡུག་འཕྲོད་བསྟེན་གྱི་སྐོར་ཡོད་རེད། ཆབ་སྲིད་ཀྱི་སྐོར་ཡོད་རེད། ཚང་མ་མ་འདུས་པ་མ་ཚང་པ་གཅིག་ཀྱང་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་ང་རང་ཚོས་གི་དེ་ག་ཚོད་ཀྱི་དོ་སྣང་བྱེད་ཀྱི་ཡོད་མ་རེད། ཀློག་ཡ་དེ་ལས་སླ་ཆོས་བྱས་ནས་མི་མི་ལ་གཅིག་གིས་གཅིག་ལ་སྐྱོན་བརྗོད་བྱས་མཚང་འབྲུ་རེས་བྱས་བྱས་ཡ་རྐྱང་རྐྱང་ཀློག་ཡ་དེ་མ་གཏོགས་དེ་འདོད་ཆགས་འཕེལ་ཟེར། ཞེ་སྡང་འཕེལ་ཡ། ཕྲག་དོག་འཕེལ་ཡ། ང་རྒྱལ་འཕེལ་ཡ། མ་རིག་པ་མང་ཡ་དེ་རེད་མ་གཏོགས་པའི་དྲང་མོ་བཤད་ན་དེ་གིས་ང་རང་ཚོ་ལ་སྦྱིན་པ་ཅིག་བྱེད་ཀྱི་ཡོད་མ་རེད། བསམ་བློ་ཡག་པོ་བཏང་དགོས་ཀྱི་རེད། ད་འོ་འདི་ཚོ་བསམ་བློ་བཏང་དགོས་ཀྱི་རེད། རྒྱ་ཡིག་གི་ཐོག་ལ་བླ་མ་རིན་པོ་ཆེ་གི་གསུང་འབུམ་ད་ལྟ་བསྒྲིགས་ཚར་བ་དེ་དེབ་62་འདུག་སྐབས་དེ་དུས་གོང་ལ་རེད། ཕྱི་ལོ་2006་ཙམ་དེ་འདྲ་ཅིག་གི་ཐོག་ལ་རེད། བོད་ཡིག་གི་ཐོག་ལ་ཡོད་མཁན་བཞི་བཅུ་ཞེ་གྲངས་ཅིག་མ་གཏོགས་མི་འདུག་ད་དེ་རེད། རེད་བ། གསུང་ཡ། མང་ཤོས་བོད་ཡིག་གི་ཐོག་ལ་གསུངས་ཡོད་རེད་མ་གཏོགས་མང་ཤོས་རྒྱ་ཡིག་མ་རེད། མང་ཤོས་དབྱིན་ཡིག་མ་རེད། ཡིན་ན་ཡང་དབྱིན་ཡིག་གི་དེབ་དེ་ཚོའི་ནང་ལོགས་ལ་ཡང་ད་ག་འདྲ་བོ་གི་ཨ་ནི་ཆེ་མཐོང་ཞིག་བྱ་གི་འདུག་སྟེ། ང་རང་ཚོ་བོད་ཀྱི་དེབ་དེ་ཚོ་ད་ཅིག་ ཀ་བ་བཟང་བཟང་ཞིག་ནས་ཚུར་ཉོས་ཀྱི་མགོ་ལ་ཅིག་བཞག་ཡ་བཞག་བཞག་ཡ་མ་གཏོགས་ཕལ་ཆེར་ཕལ་ཆེར་ནང་དོན་ལ་དེ་ག་ཚོད་ཞིབ་འཇུག་བྱས་དེ་ག་ཚོད་ཀློག་གི་ཡོད་ནོ་ཤེས་གི་མི་འདུག་ང་རང་ཡིན་ན་སོ་སོ་ཡིན་ན་བསམ་བློ་དེ་འདྲ་ཡིན། དངོས་གནས་ཡིན་ད། གཏམ་བཤད་བྱེད་སྟངས་སྦྱངས་ན་བླ་མ་རིན་པོ་ཆེ་བཀའ་སློབ་ནས་སྦྱང་གི་ཡོད། ཟམ་གདོང་རིན་པོ་ཆེ་བཀའ་སློབ་ནས་སྦྱང་གི་ཡོད། ནང་ཆོས་བཤད་སྟངས་སྦྱངས་ན་དེ་ནས་སྦྱང་གི་ཡོད། ནང་ཆོས་ཁྲིད་སྟངས་སྦྱངས་ན་དེ་ནས་སྦྱང་གི་ཡོད། ཐ་ན་ས་བཅད་ཅིག་ཡིན་གྱི་སྒྲིག་སྟངས་དེ་སྦྱངས་ན་དེ་ནས་སྦྱང་གི་ཡོད། སྦྱང་བ་མ་ཟད་སྦྱངས་པ་དེ་ཡང་དེའི་ནང་ཚན་དུ་བྱས་པའི་ཐ་ན་སྐད་རྒྱག་སྟངས་ཡིན་གྱི་ད་ད་ག་རང་རེད་རོགས་བྱས་ན་བསམ་བསྡད་ཀྱི་ཡོད། རེད་པ། ཁ་ཕྱོགས་དེ་ད་ག་རང་རེད་རོགས་བྱས་ན་བསམ་བསྡད་ཀྱི་ཡོད། མི་ཚེ་གི་ནང་ལ། ལམ་ཁ་དང་ཁ་ཕྱོགས། ནང་དོན་གྱི་སྙིང་པོ། རང་རང་གི་ཐུབ་ན་མ་ཐུབ་ན་ཉམས་ལེན་ད་ག་རང་གི་ཐོག་ནས་འགྲོ་ཐུབ་ན། འོ་ད་ནོར་ཤག་ནོར་ནས་མ་ཚད་ཤི་དམྱལ་བ་མི་མཐའ་མེད་པའི་གནས་ལ་སྐྱེས་ཤག་ཟེར་ལབ་ན་འགྱོད་པ་སྤུ་ཙམ་ཅིག་མེད་པ་དེ་དེ་རེད། ཨོ་ཡག་པོ་རེད་ཤག་རང་རང་སོ་སོའི་གི་མི་ཚེ་གི་མཇུག་ལ་ཡ་ཤི་ཁ་ལ་མོ་སོ་སོ་བསམ་བློ་བཏང་ཡོང་དུས་གོང་ལ་ཨ་ཁ་ཁ་བསམ་དུ་དགོས་ཡ་ཅིག་རེད་མི་འདུག་བསམ་བསམ་ཅིག་བྱུང་སོང་ན་ད་ག་རང་འགྲིག་ཚར་རེད། དེ་འདྲ་བྱེད་དུས་གོང་ལ་ང་རང་ཚོ་ཚང་མ་ཡོངས་སུ་རྫོགས་པ་འདི་ཆོས་བརྒྱུད་ཆོས་ལུགས་ཀྱི་སྐད་ཆ་མ་རེད། བོད་ཁ་བ་གངས་ཅན་གྱི་ལྗོངས་ལ་ཡ་ད་ལྟ་ང་རང་ཚོ་ཅིག་ངོམ་རྒྱུ་ཡོད་ན་ངོམ་རྒྱུ། ཅིག་ལྟ་ས་ཡོད་ན་ལྟ་ཡ། ཅིག་བཤད་རྒྱུ་ཡོད་ན་བཤད་ས། ཉན་རྒྱུ་ཡོད་ན་ཉན་ས། རེ་བ་ཡོད་ན་རྒྱབ་ས་བླ་མ་དེ་རེད། དེ་ལྟ་དགོས་རེད་ད། གལ་ཆེ་ཤོས་དེ་གསུང་དེ་ཚོ་ལྟ་དགོས་རེད། གསུང་དེ་ཚོ་བལྟས་ད་དེ་ནི་དངོས་གནས་དྲང་གནས་ཡིན་ད། འོ་ད་ཟེར་གྱི་ཡོད་རེད། སྔོན་མ་ང་ཚོ་དེ་བྱུང་བྱུང་སོང་། ཚན་རིག་གི་ཚོགས་ཆེན་ཐེངས་དང་པོ་དང་གཉིས་པ་ཞིག་ཚོགས་རེད། དེའི་སྐབས་ལ་གཉིས་པའི་སྐབས་ལ་ཡང་ངས་དབུ་མ་དཀའ་གནད་བརྒྱད་ཀྱི་ཟིན་བྲིས་ཅིག་བཟོས་ནས། རྩོམ་ཡིག་ཅིག་བཟོས་བྱས། དེའི་ནང་ལོགས་ལ་ཡང་གནད་དོན་མང་པོ་ཅིག་གི་ཐོག་ནས་ཆེད་དུ་གཉེར་ནས་རིན་པོ་ཆེ་གི་གསུང་བཀའ་ཆེ་ཡ་དེ་ཚོ་ག་ས་ག་ནས་ཚུར་བཏོན་བྱས་ཟིན་བྲིས་བརྒྱབ་བྱས་ཕར་དེ་བྲིས་ཡོད། དེའི་སྐབས་ལ་ཡང་རྩོམ་ཡིག་ཀློག་མཁན་མང་པོ་གི་ཐོག་ནས། དེའི་སྐབས་ལ་མཁས་པ་ཞེ་པོ་དེ་འདྲ་རེད། ད་སྐད་གྲགས་ཆེ་རེ་ཆེ་ཚད་འཛོམས་ཡོད་རེད། དེའི་སྐབས་ལ་ཡང་ཚང་མས་ཨོ་ད་བོད་ཡིག་གི་ཐོག་ནས་འདུག་སེ་བྱས་ནས་ཅིག་བསྡུ་ཐུབ་ན་ང་ཚོ་ཡག་པོ་འདུག་ད་ཟེར་ཡ་འཛམ་ལ་སླེབས་ཡོད་རེད། དངོས་གནས་དྲང་གནས་ཡིན། ཨོ་དེ་ཡང་རང་རང་སོ་སོའི་གི་ཡ་ཁ་ཕྱོགས་ཅིག་ཡིན་ལ་བྱས་རྗེས་ཅིག་ཡང་ཡིན་བསམ་གི་ཡོད་རེད། དེ་འདྲ་བྱེད་དུས་ང་རང་ཚོ་ཚང་མས་ཁྱེད་རྣམ་པའི་དགོངས་པ་བཞེས་རེད་བ། ངས་དེ་ལྟར་ལབ་པ་ཡིན་ད་ག་རང་འགྲོ་དགོས་རེད། དེ་གང་ཡང་མེད། ག་དུས་ཡིན་ན་མེད། རེད་བ། རང་གི་བསམ་ཚུལ་བཤད་གི་རེད། རྒྱུ་མཚན་བཤད་གི་རེད། རང་གི་བསམ་བློ་བཤད་གི་རེད། ཡིན་ན་ཡང་དེའི་ཐོག་ལ་འགྲོ་དང་མ་འགྲོ་ཟེར་ཡ་དེ་ཐག་གཅོད་གཙང་མ་བྱེད་ཡ་གི་དབང་ཆ་རང་ལ་ཡོད་རེད། ཁྱེད་རྣམ་པ་སོ་སོ་ལ་ཡོད་རེད། འགྲིག་གི་འདུག་བསམ་ན་ད་ག་རང་འགྲོ་དགོས་རེད། འགྲིག་གི་མི་འདུག་བསམ་ན་གཡུག་བཞག་ན་འགྲིག་གི་བ་རེད། གང་ཡང་ཁྱད་པར་ཡོད་མ་རེད། འོ་འདུག་སེ་བྱེད་དུས་གོང་ལ་ཨ་ནི་ཚང་མས་གཟབ་གཟབ་བྱེད་གནང་དང་། ང་ཚོ་དེ་འདྲའི་གི་ཁྱད་པར་ཅིག་འདུག་དེ་བྱེད་དུས་ངས་འདིའི་ནང་ལ་ལུང་དྲངས་བྱས་གལ་ཆེན་པོ་བྱས་ནས་འདི་ན་ཁྱེད་རྣམ་པ་ལ་བཤད་དགོས་ཡ་དེ་གནས་ཚུལ་དེ་འདྲས་ཅིག་ཡིན། འདུག་སེ་བྱེད་དུས་རྟེན་འབྲེལ་ཕྲ་མོ། རགས་པ། ཁ་ས་རྟེན་འབྲེལ་གྱི་གོ་བ་ཕྲ་མོ། རྟེན་འབྲེལ་གྱི་གོ་བ་འབྲིང་པོ། རྟེན་འབྲེལ་གྱི་གོ་བ་རགས་པ་གསུངས་བྱས་བླ་མ་རིན་པོ་ཆེ་གི་ཐ་སྙད་དེ་འདྲའི་རྒྱག་བྱས་འོ་འདུག་སེ་རྟེན་འབྲེལ་གྱི་སྐོར་གསུངས་བཞག་འདུག་སེ་ཅིག་ཡིན། དེ་ནས་དེའི་ཐོག་ལ་ཡང་ང་རང་ཚོས་རྟེན་འབྲེལ་ཟེར་ཡ་དེའི་ཐོག་ནས་སྟོང་ཉིད་ཟེར་ཡ་དེ་གོ་བ་ལེན་དགོས་ཀྱི་རེད། རྟེན་ཅིང་འབྲེལ་བར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དུ་བཤད། དེ་ནི་བརྟེན་ནས་གདགས་པ་སྟེ། དེ་ཉིད་དབུ་མའི་ལམ་ཡིན་ནོ། རྒྱུ་རྐྱེན་རྟེན་འབྲེལ་ཆ་ཤས་ཀྱི་རྟེན་འབྲེལ་གང་ཡིན་པ་དེ་རང་བཞིན་གྱིས་གྲུབ་པའི་སྟོང་པ་རེད། རང་བཞིན་གྱིས་གྲུབ་པའི་སྟོང་པ་གང་རེད་ཟེར་ལབ་ན་རྒྱུ་རྐྱེན་རྟེན་འབྲེལ་ད་ག་རང་རེད། དཔལ་མགོན་འཕགས་པ་ཀླུ་སྒྲུབ་ཞབས་ཀྱི་གསུང་སྟངས་དེ་རེད། དེ་ཡིན་པ་སོང་ཙང་ཤེས་རབ་སྙིང་པོའི་ནང་ལོགས་ལ་ཡ། གཟུགས་སྟོང་པའོ། ཨ་ནི་སྟོང་པ་ཉིད་གཟུགས་སོ། གཟུགས་ལས་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ནོ། འདུག་སེ་བྱས་ནས་ལབ་ཡོང་དུས་གོང་ལ། ག་རེ་རེད་ཟེར་ལབ་ན་གཟུགས་ཁོ་རང་རང་རང་བཞིན་གྱིས་གྲུབ་པའི་སྟོང་པ་རེད། རང་བཞིན་གྱིས་གྲུབ་པའི་སྟོང་པ་གང་ཡིན་པ་དེ་གཟུགས་རེད། གཟུགས་གང་ཡིན་པ་དེ་ལས་གཞན་དུ་རང་བཞིན་གྱིས་གྲུབ་པའི་སྟོང་པ་ཡང་ཡོད་མ་རེད། རང་བཞིན་གྱིས་གྲུབ་པའི་སྟོང་པ་དེ་ལས་གཞན་པའི་གཟུགས་ཡང་ཡོད་མ་རེད། ང་རང་ཚོ་དེ་ཚུར་ངག་གི་ཐོག་ལ་ཚུར་ཞིག་སྦྱར་ཤོག་ད། ང་སྟོང་པའོ། སྟོང་པ་ཉིད་ངའོ། དེ་ཡག་ཡོད། གོ་བདེ་ཡོད། ང་སྟོང་པའོ། སྟོང་པ་ཉིད་ངའོ། ང་ལས་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་ཀྱང་ང་གཞན་མ་ཡིན། དེ་ཁོ་འདུག་སེ་བྱས་ནས་ངག་ལ་སྦྱར་བཞག་ན་ད་ག་རང་རེད། མདོ་ཏིང་ངེ་འཛིན་རྒྱལ་པོའི་གི་ནང་ལ་ད་ག་རང་རེད། ཇི་ལྟར་དེ་ག་ས་བདག་གིས་འདི་ཤེས་ནས། ཤེས་པ་དེ་བཞིན་ཀུན་ལ་བསླུ་བྱ་བྱ་གསུངས་ཀྱི་མདོ་གི་ནང་ལ་འདུག་སེ་ཡོད་པ་ཡིན། འདུག་སེ་གནང་དུས་གོང་ལ་ང་རང་ཚོ་སྟོང་ཉིད་ཀྱི་གོ་བ་དེ། རྗེ་བླ་མ་ཙོང་ཁ་པ་ཆེན་པོས་གོ་བ་ག་འདྲ་ཞིག་བླངས་ཡོད་རེད་ཟེར་ལབ་ན། ཐ་སྙད་དུ་རྟེན་ཅིང་འབྲེལ་བར་འབྱུང་བ། རྒྱུ་རྐྱེན་རྟེན་འབྲེལ་བྱ་བྱེད་ཀྱི་རྣམ་གཞག་དེ་ང་རང་ཚོ་འདུག་སེ་བྱས་ནས་ཟ་བཞིན་དུ་སྣང་བཞིན་དུ་སྤྱོད་བཞིན་དུ་རྒྱུག་བཞིན་དུ་ཡོད་བཞིན་དུ་ང་རང་ཚོ་མཐོང་བཞིན་དུ་ཡོད་པ་དེ་ད་ག་རང་བཞག་བཞག་རྒྱུ་དེ། འོ་ན་དེ་བློ་ཡུལ་ལ་ཤར་ཡོང་དུས་རང་དབང་གིས་གྲུབ་པ་རེད་པས་ཟེར་ལབ་དུས་ད་གཅིག་ཀྱང་མེད་པ། རེད་པ། རང་དབང་གིས་གྲུབ་པ་མ་རེད་དེ་ག་རེ་རེད། གཞན་ལ་རག་ལས་པའི་ཕྱིར། གཞན་ལ་རག་ལས་པ་དེ་ག་འདྲ་བྱས་ནས་ཧ་གོ་གི་འདུག་ང་རང་ཚོས། འདི་གི་རྒྱུ་རྐྱེན་རྟེན་འབྲེལ་ང་རང་ཚོས་མཐོང་བསྡད་ས་ཡོད་བསྡད་ས་མི་དང་ཨ་ནི་སྲོག་ཆགས་བྱ་བྱེད་ཁང་པ་འདི་ཚང་མ་ཡོངས་སུ་རྫོགས་པ་གཞན་ཞིག་དང་ ཆ་ཤས་གཞན་ཞིག་དང་རྒྱུ་རྐྱེན་གཞན་ཞིག་ལ་བརྟེན་ནས་གྲུབ་པ་མ་གཏོགས་གཏན་ནས་མི་འདུག་ང་ཚོས་དེ་བལྟས་པ་ཙམ་དུ་ཧ་གོ་གི་འདུག་འདིའི་ཅ་ལག་འདི་ཚོ་གང་ག་བཟོ་མཁན། རྒྱུ་ཆ། ཉེར་ལེན། ལྷན་ཅིག་བྱེད་རྐྱེན་ལ་མ་བརྟེན་པ་གཅིག་ཀྱང་མི་འདུག་དེའི་རྒྱུ་མཚན་གྱིས་གཞན་ལ་རག་ལས་པ་རྐྱང་རྐྱང་རེད། གཞན་ལ་རག་ལས་པ་ཡིན་ཙང་རང་དབང་གི་མི་འདུག་ཟེར་ཡ་དེ་རེད། དཔལ་ལྡན་ཟླ་བ་གྲགས་པས་དབུ་མ་བཞི་བརྒྱ་པའི་འགྲེལ་བ་གི་ནང་ལ། དེ་ལ་བདག་ཅེས་བྱ་བ་ནི། དེ་ལ་བདག་ཅེས་བྱ་བ་ནི། ག་ས་གང་ཞིག་དངོས་པོ་རྣམས་ཀྱི་གཞན་ལ་རག་མ་ལས་པའི་ངོ་བོ་རང་བཞིན་ཏེ། དེ་མེད་པ་ནི་བདག་མེད་པའོ་དུ་གསུངས་ཤག་བདག་ཟེར་མཁན་དེ་ག་རེ་ཟེར་གི་རེད་ཟེར་ན། དངོས་པོ་རྣམས་ཀྱི་གཞན་ལ་རག་མ་ལས་པའི་ངོ་བོ། གཞན་ལ་མ་བརྟེན་པའི་རང་ངོ་བོ། གཞན་ལ་མ་བརྟེན་པ་རྟེན་ཅིང་འབྲེལ་བར་འབྱུང་བ་མ་ཡིན་པའི་རོ་ངོ་བོ། དེ་འདྲ་ཅིག་ལ་བདག་ཟེར་གི་རེད། དེ་མེད་པ་ལ་བདག་མེད་པ་ཟེར་གི་ཡོད། དེ་ལ་དབྱེ་ན་ཆོས་ཀྱི་བདག་མེད་པ་དང་གང་ཟག་གི་བདག་མེད་པ་གཉིས་ཡོད། དེ་འདྲ་གསུངས་ཡོད། འདུག་སེ་བྱེད་དུས་གོང་ལ་ང་རང་ཚོས་རྗེ་བླ་མ་ཙོང་ཁ་པ་ཆེན་པོས་ཐ་སྙད་བྱ་བྱེད་ཀྱི་རྣམ་གཞག་ཚད་གྲུབ་ཏུ་རྟེན་ཅིང་འབྲེལ་བར་འབྱུང་བ་གང་གསུངས་པ་ནང་བཞིན་བཞག་ཅིང་། ཨ་ནི་དེ་དག་རང་དབང་གི་མེད་པ་དང་རང་བཞིན་མེད་པ་ལ་འགྲེལ་བ་བརྒྱབ། སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་ཡི་ནང་ལ་ད་ག་རང་འདུག་གང་ཞིག་རྐྱེན་ལས་སྐྱེས་པ་དེ་མ་སྐྱེས། དེ་ལ་སྐྱེ་བའི་རང་བཞིན་ཡོད་མ་ཡིན། རྐྱེན་ལ་རག་ལས་གང་དེ་སྟོང་པ་ཞེས། གང་ཞིག་སྟོང་ཉིད་ཤེས་དེ་བག་ཡོད་ཡིན། དེ་འདྲ་གསུངས་ཤག་དཔེར་ན་ཚིག་དེ་གི་ནང་ལ་ག་འདྲ་ཞིག་འདུག་ཟེར་ལབ་ན། རྐྱེན་ལས་སྐྱེས་པ་དེ་མ་སྐྱེས་ལབ་ཡོང་དུས། རྒྱུ་རྐྱེན་ལས་སྐྱེས་པའི་རྒྱུ་མཚན་གྱིས་མ་སྐྱེས་པ་རེད་ལབ་ཤག་ཕར་ཧོབ་ཏེ་ཁ་བལྟས་ན་ཚིག་འགལ་བ་ལྟ་བུ་རེད། རྒྱུ་རྐྱེན་ལས་སྐྱེས་པ་རེད། མ་སྐྱེས་པ་རེད་ཟེར་ལབ་དུས་གོང་ལ་རྒྱུ་རྐྱེན་ལས་སྐྱེས་པ་རེད་སྐྱེས་པ་རེད་ཟེར་ལབ་དགོས་པ་གང་ཞིག་ལ་རྒྱུ་རྐྱེན་ལས་སྐྱེས་པ་རེད་མ་སྐྱེས་པ་རེད་ཟེར་ལབ་དུས་ཚིག་འགལ་བ་ལྟ་བུ་མཐོང་སོང་ཨ། ཚིག་འགལ་བ་ལྟ་བུ་དེ་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཚིག་འོག་མ་ད་ག་རང་ལ་ཡ་གསལ་པོ་བྱས་ནས། དེ་ལ་སྐྱེ་བའི་རང་བཞིན་ཡོད་མ་ཡིན། རེད་པ། གང་ལ་ཡ་མ་སྐྱེས་པ་རེད་ཟེར་ཡ་དེ། སྤྱིར་བཏང་ནི་ཁོ་སྐྱེ་བ་ཡོད་མ་རེད་ཟེར་ཡ་གི་དོན་དག་མེད། འོ་ན་ག་རེ་ཟེར་ན་སྐྱེ་བའི་རང་བཞིན་ཡོད་མ་ཡིན། རང་བཞིན་གྱིས་གྲུབ་པའི་སྐྱེ་བ་མ་རེད། རེད་པ། རང་བཞིན་གྱིས་གྲུབ་པའི་སྐྱེ་བ་ཟེར་དུས་རྒྱུ་རྐྱེན་ལ་མ་ལྟོས་པ་སྐྱེ་བ། རང་དབང་གི་སྐྱེ་བ། རང་དབང་གི་སྐྱེ་བ་ཡོད་མ་རེད་ཟེར་ལབ་དུས་ཁོང་གིས་རྐྱེན་ལས་སྐྱེས་པ་དེ་མ་སྐྱེས། མ་སྐྱེས་པ་དེ་ག་རེ་མ་སྐྱེས་པ་རེད་ཟེར་ལབ་ན། རང་དབང་གིས་མ་སྐྱེས་པ་རེད་ཟེར་ཡ་གི་དོན་དག་ལ་འགྲེལ་གྱིས་གང་ཞིག་རྐྱེན་ལས་སྐྱེས་པ་དེ་མ་སྐྱེས་དེ་ལ་སྐྱེ་བའི་རང་བཞིན་ཡོད་མ་ཡིན། རྐྱེན་ལ་རག་ལས་གང་དེ་སྟོང་པ་ཞེས། རྒྱུ་རྐྱེན་ལ་རག་ལས་པ་གང་ཡིན་པ་དེ་རང་དབང་གིས་སྟོང་པ་ཞེས། དེ་འདྲའི་སྟོང་ཉིད་ཤེས་མཁན་དེ་བག་ཡོད་པ་དེ་སྟོང་ཉིད་ཀྱི་ལྟ་བ་རྟོགས་པའི་གང་ཟག་རེད། སྟོང་ཉིད་ཤེས་དེ་བག་ཡོད་ཡིན། དེ་འདྲ་གསུངས་ཤག་དེ་འདྲ་བའི་རྟེན་འབྲེལ་སྟོང་པ། སྟོང་པ་རྟེན་འབྲེལ་གྱི་དོན་དུ་ཤར་ཡ་དེ་ཨ་ནི་འདིའི་ཐོག་ལ་གནས་ལུགས་རྟོགས་པའི་བློ་ཞིག་ལ་བཞག་སྟེ། དེ་ལ་གནས་ལུགས་རྟོགས་པའི་བློ་བཞག་ཡོང་དུས་གོང་ལ་ཨ་ནི་ང་ཚོས་ད་ལྟ་རྟེན་འབྲེལ་རྟོགས་པའི་ཐབས་ལ་འབད་གསུང་ཡ་གི་རྟེན་ཅིང་འབྲེལ་བར་འབྱུང་བའི་དོན་དག་དེ་དོ་ཞིག་ཡིན་པ་རེད། དོ་ཞིག་དེ་ང་རང་ཚོ་ཡང་དག་པའི་ལྟ་བ་རྟོགས་དགོས་པའི་རྒྱུ་མཚན་དེ་ལ་ཡང་འདི་འདྲ་གསུངས་འདུག་མདོ་ཡི་ནང་ལ། ག་ས། སྟོང་པ་ཞི་བ་སྐྱེ་བ་མེད་པའི་ཚུལ། མི་ཤེས་པས་ནི་འཁོར་བ་ཡིན། རྟོག་པའི་དབང་གིས་འཇིག་རྟེན་རྣམས་བརྟགས་ཏེ་གསུངས་ཀྱི་མདོ་ཁོ་རང་གི་ནང་ལ་ཡང་། ང་རང་ཚོ། ཡིད་དགའ་བའི་གཞལ་ཡས་ཁང་དང་། མེ་ཏོག་ལ་སོགས་པ་དང་སྤང་ལྗོངས་ལ་སོགས་པ་དང་། དེ་འདྲའི་གི་ཅིག་མཛེས་ཤིང་ཡིད་དུ་འོང་བ་ག་འདྲ་ཅིག་སྣང་ན་འདྲ། ཡང་ན། ཡིད་དུ་མི་འོང་བ་ག་འདྲ་ཅིག་སྣང་ན་འདྲ། སྣང་བ་འདི་ཐམས་ཅད་པོ་དེ། ཨ་ནི་རྟོག་པའི་དབང་གིས་བཞག་པ་གཅིག་དང་། རྟོག་པའི་དབང་གིས་བཏགས་པ་ཙམ་གྱིས་མ་གཏོགས་ཡོད་མ་རེད་གསུངས་ཀྱི་གསལ་པོ་བྱས་ནས་ཡོད་པ་གཅིག་རེད། ད་ག་ནང་བཞིན། དཔལ་མགོན་འཕགས་པ་ཀླུ་སྒྲུབ་ཞབས་ཀྱིས་ཡ། ཨ་ནི། རིགས་པ་དྲུག་ཅུ་པའི་ནང་ལོགས་ལ་བཤད་ན། འཇིག་རྟེན་མ་རིག་རྐྱེན་ཅན་དུ། ཨ་ནི་གང་ཞིག་རྫོགས་པའི་སངས་རྒྱས་གསུངས། དེ་ཡི་ཕྱིར་ན་འཇིག་རྟེན་འདི། རྣམ་རྟོག་ཡིན་ཞེས་ཅིས་མི་འཐད། རྣམ་རྟོག་གིས་བཏགས་པ་ཙམ་ཡིན་ཞེས་ཅིས་མི་འཐད་དེ་སངས་རྒྱས་ཀྱིས་གསུངས་པ་ནང་བཞིན་དོན་ལ་གནས་པ་རེད་གསུངས་ཀྱི་གསུང་ཡ་གཅིག་དང་། ད་ག་ནང་བཞིན། དབུ་མ་བཞི་བརྒྱ་པའི་ནང་ལོགས་ལ་ཡ། རྟོག་པ་མེད་པ་འདོད་ཆགས་ལ་སོགས་ལ་ཡོད་ཉིད་ཡོད་མིན་ན། ཡང་དག་དོན་དང་རྟོག་པ་ཞེས་བློ་དང་ལྡན་པ་སུ་ཞིག་འཛིན། རེད་པ། རྟོག་པའི་དབང་གིས་བཞག་པ་ཅིག་མ་གཏོགས་པ་ཡང་དག་པའི་དོན་ཡང་ཡང་དག་པར་གྲུབ་པ་ཡང་རེད་ལ་རྟོག་པས་བཏགས་པ་ཡང་རེད་ཞེས་སུས་འཛིན་ཏེ་འཛིན་ན་འགྲིག་གི་མ་རེད་གསུངས་ཀྱི། དེའི་འགྲེལ་བ་གི་ནང་ལ་ག་རེ་འདུག་ཟེར་ལབ་ན། རྟོག་པ་ཡོད་པ་ཁོ་ནའི་ཡོད་པ་ཉིད་དང་། རྟོག་པ་མེད་པ་ཡོད་པ་ཉིད་མེད་པ་དེ་དག་ནི་གོ་མ་ཆག་པ་ཐག་པ་རྡོག་པ་ལ་བཏགས་པའི་སྦྲུལ་ལྟར་རང་གི་ངོ་བོས་མ་གྲུབ་པར་ངེས་སོ། རེད་པ། ཆོས་གང་དང་གང་ཡིན་ན་ཡང་། ཐག་པ། ཡུལ་མི་གསལ་བ་ནམ་ཟབ་ཟིག་གི་སྐབས་སུ་ཨ་ནི་ཐག་པ་ཅིག་ཕ། ཐག་པ་ཅིག་མ་གི་ག་རེ་ཟེར་དགོས་རེད། ད་དེ་འདྲའི་ཞིག་ནི་མ་སྦྲུལ་འཆི་བའི་གི་དབྱིབས་དང་འདྲ་བ་ཞིག་ནི་བསྡད་ཡོད་ན། ཨ་ནི་དེ་ལ་ཡང་དང་པོ་ལྟ་བ་དེའི་ཚེ་ན་འདི་ན་སྦྲུལ་འཆི་ལོ་སྙམ་པའི་བློ་ངང་གིས་སྐྱེ་གི་རེད། ཡིན་ན་ཡང་ཐག་པ་ཁོ་རང་གི་ཆ་ཤས་དང་། ཚོགས་པ་དང་། ཨ་ནི་དབྱིབས་དང་ངོ་བོ་གང་གི་ཆ་ནས་ཀྱང་ ཨ་ནི་སྦྲུལ་གྱི་མཚན་གཞི་ཅུང་ཟད་ཀྱང་རག་རྒྱུ་ཡོད་མ་རེད་དེ། ཡིན་ན་ཡང་གང་ཟག་ལ་སྦྲུལ་འཆི་ལོ་སྙམ་པའི་རྟོག་པ་སྐྱེ་བ་མ་ཟད། དེ་ལ་ཞེད་སྣང་དང་ཨ་ནི་དངངས་སྐྲག་ཡང་སྐྱེ་ཡ་དེ་བྱ་བ་བྱེད་ནུས་ཀྱི་རེད། དེ་དང་འདྲ་བ་ང་རང་ཚོས་གང་ཟག་ལྟ་བུ་ཅིག་བསམ་བློ་བཏང་ན། ཕུང་པོའི་ཚོགས་པ་དང་ཆ་ཤས་དང་ངོ་བོ་དང་དབྱིབས་དང་གཅིག་དང་ཐ་དད་དང་ཕུང་པོ་ལས་དོན་གཞན་གང་དུ་ཡང་གང་ཟག་ཅིག་བཙལ་བ་ཡིན་ན་རྙེད་ཡ་ཅུང་ཟད་ཀྱང་མེད་པ་རེད་དེ། ཡིན་ན་ཡང་དེའི་གི་དེ་ལ་ཡང་གང་ཟག་ཞེས་ཕར་བཏགས་པ་དེ་ཙམ་གྱིས་གང་ཟག་གི་བྱ་བ་བྱེད་པ། ལས་བསགས་པ་པོ་དང་འབྲས་བུ་མྱོང་བ་པོ་དང་། རྒྱལ་བའི་རྒྱལ་པོ་དང་ཡ་ད་ཨ་ནི་བཟང་པོ་བྱེད་པ་པོ་གཞན་དོན་སྒྲུབ་པ་པོ་ཡོངས་སུ་རྫོགས་པའི་གི་བྱ་བ་དེ་བྱེད་ཐུབ་ཀྱི་རེད་དོ་ཞེས་ནས་གསུངས་ཤིང་། འདིའི་དོན་དེ་རྗེ་རིན་པོ་ཆེ་གི་དགོངས་པ་རབ་གསལ་གྱི་ནང་ལ་ཚིག་འདི་འདྲའི་ཅིག་འདུག་དེ་ལ། ཁྲ་བོའི་མདོག་དང་ཆུ་ལུད་སྦྲུལ་དང་འདྲ་ཞིང་། ཡུལ་མི་གསལ་བར་སྣང་བ་ན་ཐག་པ་ལ་འདི་སྦྲུལ་ལོ་སྙམ་པ་འབྱུང་ངོ་། དེའི་ཚེ། ཐག་པ་ལ་ཐག་པའི་ཚོགས་པ་དང་ཆ་ཤས་སྦྲུལ་གྱི་མཚན་གཞི་ཅུང་ཟད་ཀྱང་། འཇོག་རྒྱུ་ཅུང་ཟད་ཀྱང་མེད་པས། དེའི་སྦྲུལ་ནི་རྟོག་པས་བཏགས་པ་ཙམ་མོ། རེད་པ། དེ་ལ་སྦྲུལ་ལོ་སྙམ་པའི་བློ་སྐྱེ་བ་དེའི་ཚེ་ན་ཐག་པའི་སྟེང་གི་སྦྲུལ་དེ་ནི་རྟོག་པས་ཐག་པ་ལ་བཏགས་པ་ཙམ་མོ་ཅིག་རེད། དཔེ་དེ་ནང་བཞིན་བྱས་ནས། དེའི་འོག་ནས་མ། དེ་བཞིན་དུ། ཕུང་པོ་ལ་བརྟེན་ནས་ངའོ་སྙམ་པ་འབྱུང་བ་ན་ཕུང་པོའི་སྟེང་ནས་སྔ་ཕྱིའི་རྒྱུན་གྱི་ཚོགས་པ་དང་། དུས་གཅིག་པའི་ཚོགས་པ་དང་དེའི་ཆ་ཤས། དེའི་མཚན་གཞི་འཇོག་རྒྱུ་ཅུང་ཟད་ཀྱང་མེད་དེ་རྒྱས་པར་འོག་ཏུ་འཆད། ད་ག་རེ་ཟེར་ན་གང་ཟག་གི་བདག་འགོག་པའི་སྐབས་སུ། ཕུང་པོ། རྣམ་བཅས་རྣམ་པ་བདུན་གྱི་རྩ་ནི་མ་རྙེད་པ་དེ་གང་ཟག་གི་བདག་མེད་པའི་དོན་དུ་མ་བཤད་ཅེས་འཆད་ཀྱི་ཡོད་པ་སོང་ཙང་དེ་རེད། དེའི་ཕྱིར་དང་། ཕུང་པོའི་ཆ་དང་ཆ་ཅན་ལས་ངོ་བོ་ཐ་དད་པའི་དེའི་གཞིར་འཇོག་རྒྱུ་ཡང་ཅུང་ཟད་ཀྱང་མེད་པས། ང་དེ་ནི་རྟོག་པའི་ཕུང་པོ་ལ་བཏགས་ནས་བཞག་པ་ཙམ་ཡིན་གྱི་རང་གི་ངོ་བོས་གྲུབ་པ་མེད་དོ་གསུངས། འོ་འདུག་བྱས་ནས་རྗེ་རིན་པོ་ཆེའི་དགོངས་པ་བཀྲལ་སྟངས་འདུག་སེ་བཀྲལ་བཞག་འདི་དག་ཐམས་ཅད་ཀྱི་རྩ་བ། ཕུང་པོའི་རྒྱུན་དང་། ཚོགས་པ། གཅིག་ཐ་དད། དབྱིབས། ཁ་དོག་གང་ཡང་། ཨ་ནི་ཕུང་པོའི་མཚན་གཞི་མི་རུང་བ་དེ་རྩ་བ་དེ་ག་བ་ལ་ཐུག་པ་རེད་ཟེར་ལབ་ན། ཨ་ནི་ཁོ་རང་ཁུངས་འདྲ་བོ་བཤད་ན། ཁུངས་དེ་ག་བ་ལ་ཐུག་གི་འདུག་ཟེར་ལབ་དུས་གོང་ལ། ཨ་འདི། དཔལ་མགོན་འཕགས་པ་ཀླུ་སྒྲུབ་ཞབས་ཀྱི་གཞུང་གི་ནང་ལ། རིན་ཆེན་ཕྲེང་བའི་ནང་ལོགས་ལ་ཡ། སྐྱེས་བུ་ས་མིན་ཆུ་མ་ཡིན། མེ་མིན་རླུང་མིན་ནམ་མཁའ་མིན། རྣམ་ཤེས་མ་ཡིན་ཀུན་མིན་ན། དེ་ལས་གཞན་ན་སྐྱེས་བུ་གང་། གསུངས་བྱས། ས་མིན་ཆུ་མ་ཡིན་ཞེས་པའི་སྐབས་སུ་ཕུང་པོ་རེ་རེ་བ་ཨ་ནི་གང་ཟག་གི་མཚན་གཞི་འཇོག་ན་མི་འགྲིག་པ་དང་། ཀུན་མིན་ཞེས་པའི་སྐབས་སུ་ཕུང་པོའི་ཚོགས་པ་དང་ཨ་ནི་ཕུང་པོ་ཐམས་ཅད་དེའི་གི་མཚན་གཞི་འཇོག་ན་མི་འགྲིག་པ་དང་། དེ་ལས་གཞན་ན་སྐྱེས་བུ་གང་ཟེར་དུས་གོང་ལ་ཨ་ནི་ཕུང་པོ་ལས་གཞན་དུ་ཡང་དོན་གཞན་དུ་ཡང་ཨ་ནི་ཕྱི་རོལ་པའི་གི་བདག་བཏགས་པ་ནང་བཞིན་བྱས་ནས་ཕུང་པོའི་མཚན་གཞི་གང་ཟག་གི་མཚན་གཞི་འཇོག་ན་མི་འགྲིག་པ་ཚང་མ་གསུངས་ཡོང་དུས། ད་དེ་གཞུང་དུས་ཚོད་ཀྱི་སངས་རྒྱས་བཅོམ་ལྡན་འདས་དགོངས་པ་བཀྲལ་སྟངས། དཔལ་མགོན་འཕགས་པ་ཀླུ་སྒྲུབ་ཞབས་ཀྱི་དགོངས་པ་དེ་དཔལ་ལྡན་ཟླ་བའི་ཨ་ནི་འཇུག་པའི་གི་ནང་ལ་བཀྲལ། དེའི་དགོངས་པ་དེ་ད་ད་ལྟ་རྗེ་བླ་མ་ཙོང་ཁ་པ་ཆེན་པོའི་ཨ་ནི་དགོངས་པ་རབ་གསལ་གྱི་ནང་ལ་མར་འདུག་སེ་ནས་གནང་ཡོང་དུས་གོང་ལ་ཨ་ནི་གང་ཟག་ཟེར་མཁན་དེ་ཕུང་པོ་ལ་བརྟེན་ནས་བཏགས་པ་ཙམ་གྱིས་མ་གཏོགས། ཕུང་པོའི་གསེང་ནས། གཅིག་དང་ཐ་དད། ཆ་ཤས་དང་ཚོགས་པ། དབྱིབས་དང་། ཁ་དོག་ཨ་ནི་དེས་མ་ཟད་ཕུང་པོ་ལས་དོན་གཞན་དུ་གང་ཟག་རྙེད་ཡ་ཞིག་གཏན་ནས་མེད་པ། ད་དེ་ང་ཚོས་ཧ་ལམ་བཤད་བཞག་ན་ཧ་གོ་བ་འདྲ་པོ་ཞིག་རེད། ཁ་སང་ང་ཚོས་ཀ་བ་དང་བུམ་པ་དང་འདི་འདྲ་ལ་བརྒྱབ་པ་ཡིན་ན། ཤིང་རྟ་ལ་བརྒྱབ་པ་ཡིན་ན། དེ་ནང་བཞིན་བྱས་ནས་ཨ་ནི་ང་ཚོས་རྟོག་པས་ཕར་བཏགས་པ་ཙམ་རེད་ཟེར་ཡ་དེ། མདོར་ན་ང་རང་ཚོས་གང་ཟག་གཅིག་པུ་སྐད་ཆ་མ་རེད། སྣང་སྲིད་ཀྱི་ཆོས་འདི་དག་ཐམས་ཅད་རྟོག་པའི་གི་ཕར་ལ་ཡ་དེ་དང་དེའོ་ཞེས་ནི་བཏགས་བསྡད་པ་ཙམ་གྱིས་མ་གཏོགས་པའི་དོན་རང་གི་ངོས་ནས་ཚུར་བཙལ་ནས་དེའི་ཆ་ཤས་དང་ཚོགས་པའི་གི་ཐོག་ནས་གྲུབ་ཡ་ཅུང་ཟད་ཀྱང་མེད་པ་དེ་མཁྱེན་དགོས་ཀྱི་རེད། དེ་རྟོག་པའི་ཕར་བཏགས་ཙམ་གྱི་འཇོག་ཚུལ་རེད། ད་འདིའི་དོན་དག་གཅིག་ལ། རྟོག་པའི་ཕར་བཏགས་ཙམ་གྱི་འཇོག་ལུགས་འདིའི་གི་ཐད་ནས་བསམ་བློ་བཏང་ན། ང་རང་ཚོས་ལྷག་པར་དུ་དབུ་མ་རྩོད་མཁན་གྱི་ཅིག་ཞིབ་ཆ་བྱེད་མཁན་གྱི་རྣམ་པ་ཚོའི་གི་ཐོག་ནས་དོ་སྣང་བྱེད་དགོས་ཡ་གི་གནད་འགག་དེ་ལ། འདི་ལ་ཡ། ནམ་རྒྱུན་བཤད་སྟངས་དེ་ལ་རྗེ་བླ་མ་ཙོང་ཁ་པ་ཆེན་པོའི་དགོངས་པ་བཀྲལ་ཡོང་དུས་གོང་ལ། གདགས་གཞི་ཚད་མ་གཅིག་བཏགས་པའི་སྐབས་སུ་བཏགས་འདོགས་གཞི་གི་ཚད་མ་ཁྱད་ཆོས་གསུམ་ལྡན་བཤད་ཀྱི་ཡོད་རེད། གདགས་གཞི་ཚད་མ་གཅིག་ལབ་ཡོང་དུས། འདི་ལ་མཁས་པ་མང་པོ་གིས་གདགས་གཞི་ཚད་མ་གཅིག་དགོས་ཀྱི་ཡོད་ན། ཨ་ནི་གདགས་གཞི་ཁོ་རང་གི་ངོས་ནས་རྙེད་པའི་དོན་ཅིག་བཞག་དགོས་པ་ཡོད་པ་སོང་ཙང་རང་གི་ངོ་བོས་གྲུབ་པ་རེད་པ། དེ་བཞག་ན་ཨ་ནི་དགག་བྱའི་བདེན་ཚད་དེ་ཆགས་འགྲོ་གི་རེད་གསུངས་བྱས། སྤྱིར་ཐ་སྙད་ཚད་གྲུབ་ཟེར་མཁན་དེ་འཐད་གི་མ་རེད། ལྷག་པར་དུ་ཡང་གདགས་གཞི་ཚད་མ་ཟེར་ཡ་དེ་དང་དེ་ལས་ཀྱང་འཐད་གི་མ་རེད་གསུངས་བྱས། མཁས་པ་གསུང་མཁན་མང་པོ་རེད། འདི་ལ་ཡང་ཁྱད་པར་ཕྱེ་ནས། རེད་པ། ཐོག་མ་ ཆོས་དེ་དང་དེ་ལ་འདོད་བྱ་མཁན་པོའི་བརྡ་སྦྱར་བ་དེའི་ཚེ་ན། གདགས་གཞི་ཚད་མ་དགོས་ཀྱི་མ་རེད། གང་ལ་བརྡ་སྦྱར་ན་དེ་ལྟར་དུ་གྲུབ་དགོས་རེད། གང་ལ་བརྡ་སྦྱར་བ་དེ་ལྟར་དུ་ཡིན་པ་འཇོག་དགོས་རེད། དེའི་རྒྱུ་མཚན་གྱི་ཐོག་ནས་ཆོས་རྣམས་རྟོག་པས་བཏགས་ཙམ་རེད་ཟེར་ཡ་དེ་ཡང་གནད་འགག་གཙོ་བོ་དེ་དེ་ན་ཡོད་རེད། དཔེར་ན་ང་ཚོས་ལྟོ་ལྡིར་ཞལ་བཞི་ཆོས་ཆོས་ཀྱི་དོན་བྱེད་ནུས་པ་ལ་ཡ་འདོད་བྱ་མཁན་པོའི་ཀ་བ་ཞེས་བཏགས། གདུང་འདེགས་ཀྱི་དོན་བྱེད་ནུས་པ་ལ་འདོད་བྱ་མཁན་པོའི་བུམ་པ་ཞེས་བཏགས་བཞག་ན། ང་རང་ཚོས་ད་ལྟ་གི་དུས་ཚོད་ལ་ཡ། གདུང་འདེགས་ཀྱི་དོན་བྱེད་ནུས་པ་བུམ་པའི་མཚན་ཉིད་རེད། ལྟོ་ལྡིར་ཞལ་བཞི་ཆོས་ཆོས་ཀྱི་དོན་བྱེད་ནུས་པ་ཀ་བའི་མཚན་ཉིད་རེད་ཟེར་ནས་འགྲོ་གི་ཡོད་པ་ཐག་ཆོད་རེད། དང་པོ་ཐོག་མ་བཏགས་པ་དེའི་ཚེ་ན། གདགས་གཞི་དེ་ལ་ཆེ་ཤོས་འདི་འདྲས་ཀྱི་ཚང་ཅིག་བཏགས་དགོས་ཀྱི་རེད་ཟེར་ཡས་ཀྱི་ཨ་ནི་མིང་དེ་ཐོག་མ་བཏགས་པ་དེའི་ཚེ་ན་གདགས་གཞི་ལ་ཁྱད་པར་ཡོད་མ་རེད། ཡིན་ན་ཡང་། འདི་ལ་ཡང་གདགས་གཞི་ཚད་མ་གསུང་ཡག་གི་གསུང་རྒྱུན་དེ་དུས་ཕྱིས་མཁས་པ་མང་པོའི་གི་ནང་ལ་བྱུང་བ་རེད་ལ། ད་རྗེས་མ་དེ་ལ་ད་ངེས་པར་དུ་གདགས་གཞི་ཚད་མ་དགོས་པ་རེད། གདགས་གཞི་ཚད་མ་མ་ཡིན་པ་ཞིག་ནི་རྗེས་མ་ཡིན་ན་ཡང་ད་ངས་དེ་རིང་འདི་ལ་བུམ་པ་ཟེར་གི་ཡིན། ང་རང་གི་དེ་རིང་འདི་ལ་མོ་ཊ་ཟེར་གི་ཡིན་ཟེར་ལབ་ཅིག་བཏགས་ཡ་ཡོད་མ་རེད། འདི་བཏགས་སོང་ན་ཨ་ནི་ཁོ་རང་སྨྱོན་པ་རེད་ཤག་ཟེར་གི་རེད། ཁོ་མོ་ཊ་མཐོང་སོང་ན་ཁང་པ་སླེབས་སོང་ཟེར་ཡག་བཟོ་འདྲ་པོ། ཁང་པ་མཐོང་ཡོང་དུས་ཁོ་མོ་ཊ་འགྲོ་གི་འདུག་ཟེར་ཡག་བཟོ་འདྲ་པོ། ངས་དེ་འདྲས་བཏགས་གི་ཡིན། ང་རང་གང་འདོད་འདོད་ཡིན་ཟེར་ལབ་པ་ཡིན་ན་ཨ་ནི་ཁོ་རང་སྨྱོན་པ་གི་བཟོ་འདྲ་ཅིག་ཆགས་ཀྱི་རེད་མ་གཏོགས་ཐ་སྙད་ཅུང་ཟད་ཀྱང་གཏན་འཁེལ་མེད་པ་ཆགས་འགྲོ་གི་རེད། འདི་ཐ་སྙད་གཏིང་ཚུགས་པ་ཆགས་ཚར་བའི་རྗེས་སུ་ངེས་པར་དུ་གདགས་གཞི་དགོས་པ་རེད། དཔེར་ན་ང་ཚོས་དང་པོ་མཁན་པོ་ཟེར། དགེ་བསྐོས་ཟེར། དབུ་མཛད་ཟེར་བཏགས་མཁན་དེ་དང་པོའི་གང་ཟག་གང་དང་པོ་བཏགས་མཁན་གྱི་གང་ཟག་དེ་གིས་ཨ་ནི་དཔེར་ན་མཁན་པོ་ཟེར་མཁན་དེ་གང་ཟག་ལ་མ་བཏགས་ཁང་པ་ལ་བཏགས་བྱས། ཡང་ན་ཨ་ནི་ཁོ་བྱ་བ་སྒྲུབ་མཁན་གྱི་གང་ཟག་དེ་ལ་ཁང་པ་ཟེར་བཏགས་བཞག་ན་ཡང་གནད་འགག་གང་ཡང་མེད་པ་རེད། དེ་དེ་བཞིན་དུ་གཏན་འཁེལ་འགྲོ་ཡ་ཅིག་རེད། ཡིན་ན་ཡང་དང་པོའི་ཐ་སྙད་དེ་མཁན་པོ་ཟེར་མཁན་དེ་ང་རང་ཚོའི་དཔེར་ན་དགེ་འདུན་འདུས་ཚོགས་ཀྱི་དབུ་ཁྲིད་མཁན་གྱི་བཟོ་འདྲ་པོ་ཅིག་ད་ག་ནང་བཞིན་གྱི་དགེ་བསྐོས་ཟེར་མཁན་དེ་དེ་ལ་ཡ་དཔེར་ན་ཁྲིམས་བཏང་མཁན་གྱི་བཟོ་འདྲ་པོ་ཅིག་དབུ་མཛད་ཟེར་མཁན་དེ་འདོན་པ་དབུ་བསྐུལ་བྱེད་མཁན་གྱི་བཟོ་འདྲ་པོ་ཅིག་དེ་འདྲ་ཅིག་ལ་བཏགས་ཚར་བའི་རྗེས་ལ། ད་སླར་ཡང་ང་ཚོ་དེང་སང་གི་ཐ་སྙད་བཏགས་ཅིག་མི་གཅིག་ལ་ཐ་སྙད་བཏགས་དགོས་ཀྱི་ཡོད་ན་དང་པོ་མི་དེ་དབུ་མཛད་ཡང་མ་རེད། དང་པོ་མི་དེ་མཁན་པོ་ཡང་མ་རེད། ཨ་མའི་སྐུ་ནས་སྐྱེས་ཡོང་དུས་གོང་ནས་ཁོ་མཁན་པོ་ཆགས་ཡོད་མ་རེད་ལ། དབུ་མཛད་ཆགས་ཡོད་མ་རེད་ལ། གང་ཡང་ཆགས་ཡོད་མ་རེད། ཡིན་ན་ཡང་ཁོ་རང་ལ་ཡ་གང་ཟག་གི་གདགས་གཞི་ཚད་མ་ཅིག་ངོས་ཟིན་ནས། ཁོ་དབུ་མཛད་ལ་འོས་དང་མི་འོས། མཁན་པོ་ལ་འོས་དང་མི་འོས། དཔེར་ན་དཔོན་པོ་ལ་འོས་དང་མི་འོས། དེ་ཁོ་ཆ་རྐྱེན་ཅིག་ལ་བལྟས་ནས། ཆ་རྐྱེན་དེ་འདྲས་ཚང་མཁན་ཅིག་ལ་ང་ཚོས་མཁན་པོ་ཟེར་ན་ཆོག་པ་དང་དབུ་མཛད་ཟེར་ན་ཆོག་པ། དབུ་མཛད་ཟེར་ཚར་བའི་ཉིན་མོ་དེ་ན་རྟོག་པའི་གི་ཕར་བཏགས་ཚེ་ཚང་མས་དབུ་མཛད་བསྐོས་ཚར་སོང་ལབ་དུས་ཁོ་རང་ཡང་ཅིག་རྫིག་པོ་འདྲ་ཅིག་ཆགས་ཅིག་སྦོམ་པོ་འདྲ་ཅིག་ཆགས་ཅིག་འགྲོ་ཡ་ཅིག་དང་། ད་ག་ནང་བཞིན་དཔེར་ན་ང་ཚོ་དེ་རིང་སོ་སོ་དང་གྲོགས་པོ་ཞིག་ནས་མཉམ་དུ་འགྲོ་བསྡད་མཁན་གྱི་མི་ཅིག་དགེ་བསྐོས་ཀྱི་བརྡ་བརྒྱབ་ནས་སང་ཉིན་ཁོ་དགེ་བསྐོས་ལངས་ཚར་བ་དང་མཉམ་དུ་ཨ་ནི་ཕ་གི་སླེབས་ཡོང་དུས་དགེ་བསྐོས་ལ་སླེབས་སོང་ད་ཟེར་གྱི་སོ་སོ་ཡང་ཏོག་ཙམ་ཅིག་མགོ་སྒུར་སྒུར་བྱས་ནས་འགྲོ་དགོས་ཡ་འདྲ་པོ་ཅིག་འདུག་སེ་བྱ་ཡ་དེ་ང་རང་ཚོ་རྟོག་པས་བཟོས་པ་རེད། གཞན་ཁོ་རང་གི་ངོས་ནས་བཤད་ན་འགྱུར་བ་གང་ཡང་ཐེབས་ཡོད་མ་རེད། གཅིག་པ་གཅིག་རྐྱང་རེད། ཅིག་བྱས་ན་དགེ་བསྐོས་བསྐོས་སོང་བསམ་པའི་བསམ་བློ་དེའི་ཐོག་ནས་ཁོ་རང་ཡང་རྫིག་མདོག་ཁ་པོ་བྱེད་ཁ་བྱེད་ཀྱི་ཡོད་ཀྱི་རེད་མ་གཏོགས་པའི་དོན་ངོ་ཐོག་ལ་ཁོ་རྟོགས་པ་གོང་འཕེལ་སོང་ཡོད་མ་རེད། ག་གེ་ཅིག་སོང་ཡོད་མ་རེད། ང་རང་ཚོ་ཅིག་དངོས་གནས་ཀྱི་ཅིག་སློབ་སྦྱོང་དང་། ཡོན་ཏན་དང་། དེ་འདྲ་གི་ཆེ་ཤོས་ཀྱི་ཐོག་ནས་ཡར་སོང་ན་ད་ག་རེད་མ་གཏོགས་པའི་མཁན་པོ་ཟེར་ལ་མཁན་པོ་ལབ་ན་འདྲ། དགེ་བསྐོས་ལབ་ན་འདྲ། བླ་མ་ལབ་ན་འདྲ། སྤྲུལ་སྐུ་ལབ་ན་འདྲ། ག་རེ་ལབ་ན་ཡང་ད་ལྟ་རྟོག་པས་ཕར་བཏགས་པ་ཙམ། མིང་གིས་ཕར་བཏགས་པ་ཙམ་ཅིག་རེད། ང་ཚོ་སྔན་མ་སེ་ར་གི་རྒན་ཅིག་ཡོད་རེད། རྩོམ་འདྲ་མི་འདྲ་སྙན་པོ་དེ་འདྲ་རྒྱབ་མཁན་ཅིག་ཡོད་རེད། རྒན་གྱིས་དེ་འདྲས་ལབ་པ་རེད། བྱས་ཙང་། བླ་མ་སྤྲུལ་སྐུ་ངོས་འཛིན་བྱེད་ཡ་དེ་ཨ་ནི་ཁོ་བླ་མ་མཐོ་བོ་ཅིག་དང་། ཡང་ན་ཁོ་རང་ཚད་གཞི་ལྡན་པ་ཅིག་གིས་མིང་ག་རེ་བཏགས་བཞག་ན་ད་ག་རེད་མ་གཏོགས་སྤུ་གུ་དེའི་ངོས་ནས་ཚུར་སྤྲུལ་སྐུ་ང་ཡིན་ཟེར་ལབ་ནས་འགྲོ་ཡ་དེ་ཁག་པོ་རེད། རེད་ཅེས་གཉིས་ཚེ་ཡོད་ཤས་ཆེ་མ་གཏོགས་ཡོད་མ་རེད། དེ་ཁོས་རྩོམ་བརྒྱབ་བྱས། ཨ་ནི་གྲྭ་ཕྲུག་ཐམས་ཅད་བླ་ཕྲུག་རེད། གཏོང་སྒོ་ཅུང་ཟད་གཏོང་བ་ན་བླ་མའི་གྲས་སུ་ཤེས་པར་བྱའོ། དེ་འདྲའི་རྩོམ་བརྒྱབ་ཡོད་རེད། རེད་བ་རེད་བ། ད་གཏོང་སྒོ་བྱས་གཏོང་སྒོ་བརྒྱབ་བླ་མས་མིང་བཏགས་ན་བླ་མའི་གྲས་ལ་བཞག་དགོས་རེད་བ་ཁོ། བླ་མས་མིང་བཏགས་ན་བླ་མའི་གྲས་ལ་བཞག་དགོས་རེད་བ། ང་ཚོ་ད་ག་རང་དེ་བོད་ཆ་ཚང་གི་འགྲོ་སྟངས་དེ་འདྲ་ཞིག་རེད། དེ་ནི་ཁོས་དེ་མཇུག་པོ་དེ་ལ་རྩོམ་བརྒྱབ་བྱས། བདེན་དབང་གོང་དུ་འཕུལ་བ་ཡིན་གྱི་རྟོགས་པ་གོང་དུ་འཕུལ་བ་ནི་མ་ཡིན་ནོ་ཟེར་ལབ་པ་རེད། རེད། ད་ག་རང་རེད། ཁོ་རང་ཨ་ནི་སྡོད་ས་དེ་གོང་དུ་ཡར་འགྲོ་བྱ་བ་རེད་མ་གཏོགས་རྟོགས་པ་གོང་དུ་གོང་འཕེལ་ཡོད་མ་རེད། ཁོ་རང་གི་དེ་མཇུག་མ་དེ་ལ་མིང་དང་དོན་མཚུངས་པའི་ལས་ཀ་ཅིག་བྱས་ཀྱི་ བློ་སྦྱོང་མུ་མཐུད་ནས་བྱས། ཡོན་ཏན་མུ་མཐུད་ནས་སྦྱངས། སྒྲུབ་པ་ཉམས་ལེན་བྱས་པ་ཡིན་ན་བླ་མའི་མཚན་ཉིད་ལྡན་པ་ཅིག་ཆགས་ཀྱི་རེད་མ་གཏོགས། དང་པོ་སྤུ་གུ་སྐྱེས་ཡོང་དུས་གང་ནས་ཀ་ཁ་ཤེས་མཁན་ཡོན་ཏན་ཤེས་མཁན་ཚང་མ་ཡོངས་སུ་རྫོགས་པ་རྟོགས་པ་ཐུགས་ལ་ཆུད་བསྡད་མཁན་ཅིག་ང་ཚོ་དེང་སང་རག་ཡ་ཡོད་མ་རེད། འོ་བྱས་ཙང་དེ་འདྲས་བྱས་ནས་རྩོམ་རྒྱག་ཡ་དེ་ནང་བཞིན་རྟོགས་པའི་ཕ་ཐག་ཙམ་ཅིག་གི་ཐོག་ནས་འདུག་བྱས་ནས་ང་རང་ཚོ་མཁན་པོ་སྤྲུལ་སྐུ་དགེ་བཤེས་བླ་མ་དེ་འདྲས་ག་པར་ལབ་པ་ཡིན་ན་ཡང་ཁོ་རྟོགས་པའི་གི་དེ་ལྟ་དང་དེ་ལྟ་བཏགས་པ་དེའི་ཐོག་ནས་རེད། དེ་ལ་ཡང་མིང་དེ་གི་ཐ་སྙད་རྗེས་སུ་འདོགས་ཡོང་དུས་ད་གདགས་གཞི་ཚད་མ་དགོས་རེད། འདུག་གཅིག་རེད། ད་ང་ཚོས་གདགས་གཞི་ཚད་མ་དེ་འདྲས་གཅིག་གི་ཐོག་ལ་རྟགས་ཆོས་ག་འདྲས་ཅིག་དགོས་ཀྱི་རེད་ཟེར་ལབ་དུས། རྟགས་ཆོས་དེ་ལ་རྗེ་བླ་མ་ཙོང་ཁ་པ་ཆེན་པོས་གསུངས་ན་ཁྱད་ཆོས་གསུམ་ལྡན། ཐ་སྙད་པའི་ཤེས་པ་ལ་གྲགས་པ་ཡིན་པ། ཐ་སྙད་པའི་ཚད་མ་གཞན་གྱིས་མི་གནོད་པ་ཡིན་པ། དོན་དམ་དཔྱོད་བྱེད་ཀྱི་རིགས་པས་ཀྱང་མི་གནོད་པ་ཡིན་པ། དེ་འདྲ་གི་ཁྱད་ཆོས་གསུམ་ལྡན་ཅིག་དགོས་རེད། ཐ་སྙད་པའི་ཤེས་པ་ལ་གྲགས་པ་ཡིན་པ་ཟེར་ལབ་དུས། ང་རང་ཚོས་གདོང་ལྡན་གྱི་དོན་བྱེད་ནུས་པ་འདི་ལ་ཀ་བ་ཟེར་ལབ་ནས་ང་རང་ཚོས་ཐ་སྙད་ཤེས་པ་ཐུན་མོང་དུ་གྲགས་བསྡད་པ་རེད། ཐུན་མོང་དུ་མ་གྲགས་པ་ཅིག་གདོང་ལྡན་གྱི་དོན་བྱེད་ནུས་པ་འདི་ལ་ཀ་བ་ཞེས་གྲགས་བསྡད་ཡོད་རེད་དེ། ཐུན་མོང་དུ་ཁྱོན་ནས་མ་གྲགས་མཁན་གྱི་གདོང་ལྡན་གྱི་དོན་བྱེད་ནུས་པ་འདི་ཁང་པ་རེད་དང་ཟེར་ལབ་ཅིག་ལབ་པ་ཡིན་ན། ཨ་ནི་ཁོ་རང་ཐ་སྙད་རྒྱག་སྟངས་ནོར་སོང་ད་ཟེར་ཡ་དེ་རེད། ད་ལྟ་གདགས་གཞི་ཚད་མ་གཅིག་གི་ངོས་ནས་བཤད་ན་ཁོ་ལ་ཡ་ཀ་བ་ཁང་པའི་ཆ་མཚན་ཉིད་ཚང་གི་མ་རེད་དང་ཟེར་ཡ་དེ་རེད། ང་རང་ཚོ་མཚན་མཚོན་གྱི་རྣམ་གཞག་ཅིག་ཡ་ཡོད་རེད། ད་ག་ནང་བཞིན་ཨ་ནི་ཐ་སྙད་པའི་ཚད་མ་གཞན་གྱིས་མི་གནོད་པ། ཐ་སྙད་པའི་ཚད་མ་གཞན་གྱིས་གནོད་མི་གནོད་ཟེར་ཡ་དེ་ཡང་རྟོག་པའི་ཕ་ཐག་ཙམ་ཅིག་རེད། གང་ཟག་སོ་སོའི་གི་ཚང་མས་གི་འདི་གདོང་ལྡན་གྱི་དོན་བྱེད་ནུས་པ་ཀ་བ་རེད་ཟེར་ལབ་ཅིག་ཐ་སྙད་ཀྱི་ཚད་མས་གྲུབ་པ་དེ་ཁས་བླངས། ཚང་མས་དམ་བཅའ། ཚང་མས་རྟོག་པས་བཏགས་ནས་བསྡད་ཡོད་དུས་གོང་ལ་འདི་བུམ་པ་རེད་དང་ཟེར་ལབ་དུས་གོང་ལ་ཀ་བ་འཛིན་པའི་ཚད་མས་གནོད་གི་རེད། ཀ་བ་འཛིན་པའི་ཐ་སྙད་པའི་ཚད་མ་དེ་གིས་གནོད་གི་རེད། ག་རེ་ཟེར་ན་དང་པོ་ནས་ཐ་སྙད་གཏན་འཁེལ་ཚར་བ་རེད། གཞན་དག་གང་ཡང་མ་རེད། འོ། ཡུལ་རང་ངོས་ནས་གྲུབ་སོང་བ་མ་རེད་དེ། ཐ་སྙད་པའི་ཚད་མ་དེ་ཚོའི་གི་ཡང་ལ་གྲགས་ཅིག་ཐ་སྙད་པའི་ཚད་མས་གཏན་འཁེལ་སོང་བ་ཡིན་ཙང་གཏན་འཁེལ་བའི་དོན་དེ་གཞན་དུ་སྨྲ་བ་ཡིན་ན་ཨ་ནི་ཐ་སྙད་པའི་ཚད་མ་གཞན་གྱིས་གནོད་པ་རེད། དེའི་སྒང་ལ་བདེན་པར་གྲུབ་ན་དོན་དམ་དཔྱོད་བྱེད་ཀྱི་ཚད་མས་གནོད་ཀྱི་རེད་དེ། བདེན་པར་གྲུབ་པ་མ་རེད། འོ་འདུག་སེ་བྱས་ཙང་ཨ་ནི་ཐ་སྙད་པའི་ཚད་མ་དེ་ལ་ཐ་སྙད་པའི་ཚད་མ་གཞན་གྱིས་བརྟགས་ཡོང་དུས་གོང་ལ། ཁྱད་ཆོས་གསུམ་ལྡན་ཅིག་དགོས་རེད་གསུངས་ཡ། འདུག་སེ་བྱས་ནི་རེད། འདི་ང་ཚོས་གསལ་བཤད་རྒྱབ་དགོས་ཡ་གཅིག་ལ། རྗེ་བླ་མ་ཙོང་ཁ་པ་ཆེན་པོས། ཐ་སྙད་ཚད་གྲུབ་ཀྱི་དོན་དེ་བཞག་ཡ་དེ་ལ། འདི་ལ་ཡ་ངས་ཁ་སང་། ཁུངས་འདྲ་བོ་དེ་ད་ང་ཚོས་ཁུངས་ཤེས་དགོས་རེད། རང་ལུགས་དེ་འདི་དང་འདི་རེད། རྗེ་བླ་མའི་དགོངས་པ་བཞེས་ས་དེ་འདི་འདྲས་ཅིག་རེད་བསམ་གྱི་ཧ་གོ་ཚར་དུས། ཨ་ནི་རང་གི་རྣམ་དཔྱོད་ཀྱི་ཐོག་ནས་དེ་ལ་བརྟག་དཔྱད་བྱས་དེ་ལྟར་དུ་ཁས་ལེན་ཡ་རེད། དགོངས་པ་དེ་ཧ་མ་གོ་བ་ཞིག་ནི། དགོངས་པ་གང་ཡིན་པ་དང་སྒྲུབ་བྱེད་གང་ཡིན་པ་དང་ཁུངས་གང་ཡིན་པ་ཧ་མ་གོ་བ་ཞིག་ཨ་ནི་དེའི་ཐོག་ལ་ཡ་གཅིག་དགག་པ་རྒྱག་གི་ཡོད་མདོག་བྱས་ན། ཨ་ནི། ང་ཚོས། ཕྱོགས་སྔའི་ནམ་མ་ལངས་གོང་ལ་དགག་པའི་ཉི་མ་ཤར་ཟེར་ཡ་གཏམ་དཔེ་ཅིག་ཡོད་རེད། ད་ག་རང་ཆགས་ཀྱི་རེད། དེ་བྱེད་དུས། རྗེ་རིན་པོ་ཆེ་གི་ཁུངས་གཏུགས་ས་དེ་ལ། གཙོ་བོ་དེ་ག་རེ་ཟེར་ན་མ་དྲོས་པས་ཞུས་པའི་མདོ། གང་ཞིག་རྐྱེན་ལས་སྐྱེས་པ་དེ་མ་སྐྱེས། དེ་ལ་སྐྱེ་བའི་རང་བཞིན་ཡོད་མ་ཡིན། རྐྱེན་ལ་རག་ལས་གང་དེ་སྟོང་པ་ཞེས། གང་ཞིག་སྟོང་ཉིད་ཤེས་དེ་བག་ཡོད་ཡིན། ད་གསལ་པོ་ཤེས་ཀྱི། རྐྱེན་ལ་རག་ལས་པ་གང་ཡིན་པ་དེ་སྟོང་པར་ཤེས་ལབ་ཡོང་དུས་ད་ག་རང་གི་ཐོག་ནས་རྐྱེན་ལ་རག་ལས་པའི་ཆོས་ཅིག་ཡོད་པ། གང་ཡོད་པ་དེ་རང་བཞིན་གྱིས་སྟོང་པ་ཡིན་པ་གསལ་པོ་ཤེས་ནས་ཤེས་ཀྱི། དེ་ལ་སྐྱེ་བའི་རང་བཞིན་ཡོད་མ་ཡིན་གསུངས་ཀྱི་གསུང་ཡ་གཅིག་རེད། འདི་ངས་ཁ་སང་འགྲེལ་བཤད་ཞུས་ཚར་ཡི། རྒྱས་པ་མི་ཞུ། རེད་པ། གཅིག་རེད། གཉིས་ནི། ལང་ཀར་གཤེགས་པའི་མདོ། དཔལ་ལྡན་ཟླ་བ་གྲགས་པའི་ཚིག་གསལ་གྱི་ནང་ལ་མར་དྲངས་བྱས། ཨ་ནི། མགོན་པོ་ཀླུ་སྒྲུབ་ཀྱི་གཞུང་གི་ནང་ལ། གང་ལ་སྟོང་པ་ཉིད་རུང་བ་དེ་ལ་ཐམས་ཅད་རུང་བར་འགྱུར་ཟེར་ཡ་གཅིག་དང་། ད་ག་ནང་བཞིན་གལ་ཏེ་འདུས་ཀུན་མི་སྟོང་ན། འབྱུང་བ་མེད་ཅིང་འཇིག་པ་མེད། འཕགས་པའི་བདེན་པ་བཞི་པོ་ནི། ཆོས་ལ་མེད་པར་ཐལ་བར་འགྱུར་གསུང་ཡ་གི་གཞུང་དེ་ཚོའི་དགོངས་པ་མར་བཀྲལ་ཡོང་དུས་གོང་ལ། ཨ་ནི། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཐམས་ཅད། མ་སྐྱེས་པ་གསུངས་པའི་དོན་དེ་རང་བཞིན་གྱིས་སྟོང་པ་ལ་དགོངས་ཀྱིས་མ་སྐྱེས་པ་མཛད་པ་ཡིན་གསུངས་ཀྱིས་འདི། ཚིག་གསལ་གྱི་གཞུང་གི་ནང་ལ་མར་གསལ་པོ་བྱས་ནས་གསུང་ཡ་གཅིག་ལ་འདི་འདྲ་འདུག་ལང་ཀར་གཤེགས་པའི་མདོ་ཡི། དེ་བཞིན་དུ། བློ་གྲོས་ཆེན་པོ། རང་བཞིན་གྱིས་མ་སྐྱེས་པ་ལ་དགོངས་ནས་ངས་ཆོས་ཐམས་ཅད་མ་སྐྱེས་པའོ་ཞེས་རྒྱ་ཆེར་གསུངས་པ་ལྟ་བུའོ་ཟེར་ལབ་ཅེས་ཚིག་གསལ་གྱི་ནང་ལ་དྲངས་ཀྱིས་འདུག་སེ་གནང་ཤག་སངས་རྒྱས་བཅོམ་ལྡན་འདས་རང་ཉིད་ཀྱིས་ཆོས་ཐམས་ཅད་མ་སྐྱེས་པ་གསུངས་པའི་དགོངས་གཞི། ཨ་ནི་ངས་རང་བཞིན་གྱིས་མ་སྐྱེས་པ་ལ་དགོངས་ནས་དེ་ལྟར་གསུངས་པ་ཡིན་གསུང་ཡ་དེའི་ཐོག་ནས། ཨ་ནི་སྤྱིར་ན་སྐྱེ་བ་ཡོད་པ། སྐྱེ་བ་འཐད་པ། འཐད་ཀྱང་རང་བཞིན་གྱིས་མ་སྐྱེས་པ་ལ་དགོངས་ནས་ངས་མ་སྐྱེས་པ་གསུངས་པ་ཡིན་གསུངས་ཀྱིས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཉིད་ཀྱི་དགོངས་པ་ཉིད་ཀྱིས་བླངས་བྱས་འོ་འདུག་སེ་གནང་ཤག་ཡ་གཅིག་རེད། དེ་དཔལ་ལྡན་ཟླ་བའི་གཞུང་རེད། ད་ག་ནང་བཞིན་ གནད་འགག་ཆེ་ས་གཅིག་ནི། གྲུབ་མཐའ་གོང་མ། གྲུབ་མཐའ་འོག་མ་བྱེ་བྲག་སྨྲ་བ་ཡན་ཆད་ཀྱིས། མདོ་ཡི་ནང་ལོགས་ལ་ཡང་། ཇི་ལྟར་ཡན་ལག་ཚོགས་རྣམས་ལ། བརྟེན་ནས་ཤིང་རྟ་བརྗོད་པ་ལྟར། དེ་བཞིན་ཕུང་པོ་རྣམས་བརྟེན་ནས། ཀུན་རྫོབ་སེམས་ཅན་ཞེས་བྱའོ། ཡན་ལག་ཚོགས་པ་ལ་བརྟེན་ཅིང་ང་རང་ཚོའི་ཤིང་རྟ་ཟེར་ནས་བཏགས་པ་ནང་བཞིན། གདགས་གཞིའི་ཕུང་པོ་ཚོགས་པ་ལ་བརྟེན་ཅིང་ང་རང་ཚོའི་ཨ་ནི་སེམས་ཅན་ཞེས་བཏགས་པ་ཡིན་གསུངས། དེ་ཐ་སྙད་དུ་ཡོད་པའི་ཁུངས་གཅིག་ཡིན་གསུངས་ཅིག་གསལ་པོ་གཅིག་རེད། ད་ག་ནང་བཞིན། འདི་ངས་ནན་ཏན་བྱས་ནས་གསལ་བཤད་རྒྱབ་དགོས་ཡ་དེ་གནད་འགག་གང་ཡིན་ཟེར་ན། རྗེ་བླ་མས་རང་ལུགས་བཞག་ཡ་དེའི་ཆེད་དུ་ཡིན་ད། མ་གཏོགས་གཞན་ཡང་ཁོ་ཅིག་རྒྱུ་མཚན་གཞན་དག་གང་ཡང་མེད། དཔལ་མགོན་འཕགས་པ་ཀླུ་སྒྲུབ་ཞབས་ཀྱིས། གང་ཞིག་རྟེན་འབྱུང་མ་ཡིན་པའི་ཆོས་རྣམས་ཡོད་པ། ཆོས་འགའ་ཡོད་པ་མ་ཡིན་པ། དེའི་ཕྱིར་སྟོང་པ་མ་ཡིན་པའི་ཆོས་འགའ་ཡོད་པ་མ་ཡིན་ནོ། ང་རང་ཚོས་བསམ་བློ་ག་འདྲ་ཞིག་བཏང་ན། རྟེན་ཅིང་འབྲེལ་བར་འབྱུང་བ་མ་ཡིན་པའི་ཆོས་འགའ་ཡང་ཡོད་མ་རེད་གསུངས་དུས་གོང་ལ། ཆོས་ཐམས་ཅད་རྟེན་འབྲེལ་རེད་གསུང་གི་ཡོད་རེད། ཆོས་ཐམས་ཅད་རྟེན་འབྲེལ་རེད་ལབ་ཚར་དུས་གོང་ལ། ཆོས་ཐམས་ཅད་ཐ་སྙད་དུ་ཡོད་པ་རེད་ལབ་ཡ་དེ་ད་ག་རང་རང་འཇགས་གོ་བསྡད་ཀྱི་ཡོད་རེད། རྒྱུ་མཚན་དེའི་ཐོག་ནས། རྟེན་འབྱུང་ཡིན་པ་ད་ག་རང་གིས་སྟོང་པ་མ་ཡིན་པའི་ཆོས་འགའ་ཡོད་མ་རེད་ལབ་དུས། ཆོས་ཐམས་ཅད་སྟོང་པ་ཡང་རེད། རྟེན་འབྱུང་ཡང་རེད་ལབ་ཅེས་གཞི་མཐུན་དུ་བཞག་གི་ཡོད་རེད། དེ་བྱེད་དུས་སྟོང་རྟེན་འབྱུང་གཉིས་གཞི་གཅིག་གི་སྟེང་དུ་འགལ་མེད་དུ་བཞག་གི་ཡོད་རེད། དེ་དཔལ་མགོན་འཕགས་པ་ཀླུ་སྒྲུབ་ཞབས་ཀྱི་རྩ་ཤེས་ཀྱི་གཞུང་རེད། དེའི་འོག་དེ་ལ། གང་ལ་སྟོང་པ་ཉིད་རུང་བ། དེ་ལ་ཐམས་ཅད་རུང་བར་འགྱུར། མགོན་པོ་ཀླུ་སྒྲུབ་ཀྱི་གཞུང་ནང་ལ་རེད། གང་ལ་སྟོང་པ་ཉིད་རུང་བ་ཟེར་ཡ་དེ། རུང་བ་དང་། འཐད་པ། རིགས་པ། དེ་ཚོ་དོན་དག་གཅིག་པ་རེད། འདི་སྐབས་སུ་རུང་བ། ཆོས་ཐམས་ཅད་རུང་ཟེར་ལབ་དུས་ཆོས་ཐམས་ཅད་འཐད། ཆོས་ཐམས་ཅད་རིགས་ཟེར་ཡ་དེ་རེད། འཐད་པའི་དོན་དག་ལ་འབྲེལ་ཡོད་རེད། ཡོད་པའི་དོན་དག་ལ་འབྲེལ་ཡོད་རེད། སྟོང་པ་ཉིད་རུང་བ་ཟེར་ཡ་དེ་རང་བཞིན་སྟོང་པ་ཉིད་རུང་བ་གང་ལ་འཐད་ན། གང་ཟག་སུ་ཞིག་ལ་རང་བཞིན་སྟོང་པ་ཉིད་འཐད་པ་ཡིན་ན། དེ་ལ་ཆོས་ཐམས་ཅད་ཀྱང་འཐད་ཀྱི་རེད། རྟེན་ཅིང་འབྲེལ་བར་འབྱུང་བའི་ཆོས་ཐམས་ཅད་འཐད་ཀྱི་རེད། རང་བཞིན་སྟོང་པ་ཉིད་མ་ཡིན་ན་ཆོས་ཐམས་ཅད་འཇོག་ཐུབ་ཀྱི་མ་རེད་གསུང་གི་ཡོད་རེད། དེ་གྲུབ་མཐའ་འོག་མ་ལ་མར་གསུང་གི་ཡོད་རེད། དབུ་མ་རང་རྒྱུད་པ་མན་ཆད་ཀྱིས་ཀུན་རྫོབ་ཏུ་ཡོད་པའི་ཆོས་ཐམས་ཅད་ཀྱང་ཚད་ལྡན་གཅིག་གི་ཐོག་ནས་བཞག་ཐུབ་ཀྱི་རེད་པ་ཟེར་ན་བཞག་ཐུབ་ཀྱི་མ་རེད། ཚང་མ་རང་བཞིན་གྱིས་གྲུབ་པ་ཁས་ལེན་པ་ཡིན་ཙང་། ཡང་ན་གཏན་དུ་མེད་པར་ཐལ་བ་དང་། ཡང་ན་རྒྱུ་མེད་ལས་འབྱུང་བ་ལ་སོགས་པའི་སྐྱོན་འཇུག་གི་རེད་གསུང་གི་ཡོད་རེད། དེ་ཡིས། གང་ལ་སྟོང་པ་ཉིད་རུང་བ། དེ་ལ་ཐམས་ཅད་རུང་བར་འགྱུར་ཟེར་ཡས་ཀྱི་གཞུང་དེ་གི་ཁ་ཐུག་ལ། ཨ་ནི་དཔལ་ལྡན་ཟླ་བ་གྲགས་པའི་ཚིག་གསལ་གྱི་ནང་ལ་འདུག་སེ་བྱས་ནས་བཀྲལ་བཞག། གང་ལ་དངོས་པོ་ཐམས་ཅད་རང་བཞིན་གྱིས་སྟོང་པ་ཉིད་འདི་རུང་བ་དེ་ལ་ཇི་སྐད་སྨྲས་པ་དེ་དག་ཐམས་ཅད་རུང་བར་འགྱུར་རོ། ཇི་ལྟར་འགྱུར་ཞེ་ན། གང་གི་ཕྱིར་ཁོ་བོ་ཅག་ནི་རྟེན་ཅིང་འབྲེལ་བར་འབྱུང་བ་ལ་སྟོང་པ་ཉིད་ཅེས་སྨྲ་སྟེ། དེའི་ཕྱིར་གང་ལ་སྟོང་པ་ཉིད་འདི་རུང་བ་དེ་ལ་རྟེན་ཅིང་འབྲེལ་བར་འབྱུང་བ་རུང་ལ། རྒྱུ་འབྲས་ཀྱི་རྣམ་གཞག་འཐད་ཀྱི་རེད། གང་ལ་རྟེན་ཅིང་འབྲེལ་བར་འབྱུང་བ་རུང་བ་དེ་ལ་འཕགས་པའི་བདེན་པ་བཞི་རྣམས་རིགས་པར་འགྱུར་རོ། ངས་ད་ལྟ་ཞུས་པ་ནང་བཞིན་ཡིན། རུང་བ་དང་རིགས་པ་དོན་དག་གཅིག་པ་འབྲེལ་ཡོད་རེད། དཔལ་ལྡན་ཟླ་བ་གྲགས་པས་ཡི་གེ་རུང་ཟེར་ཡག་གི་དོན་དག་དེ་འོག་ལ་ནི་ག་རེ་ཟ། རིགས་གསུང་ཡག་གི་དོན་དག་ལ་འབྲེལ་ཡོད་རེད། འཕགས་པའི་བདེན་པ་བཞི་རྣམས་རིགས་པར་འགྱུར་རོ། ཇི་ལྟར་ཞེ་ན། གང་གི་ཕྱིར་རྟེན་ཅིང་འབྲེལ་བར་འབྱུང་བ་ཉིད་སྡུག་བསྔལ་ཉིད་སྡུག་བསྔལ་དུ་འགྱུར་རྒྱུ། རྟེན་འབྲེལ་འཐད་ན། རྒྱུ་ཅན་གྱི་རྟེན་འབྲེལ་འཐད་ན། ཀུན་འབྱུང་བདེན་པ་ལས་སྡུག་བསྔལ་སྐྱེ་བའི་རྣམ་གཞག་འཐད་ཀྱི་རེད། རྟེན་ཅིང་འབྲེལ་བ་མི་འབྱུང་བ་ནི་མ་ཡིན་ནོ། དེ་ནི་རང་བཞིན་མེད་པས་སྟོང་པར་འགྱུར་རོ། སྡུག་བསྔལ་ཡོད་ན་ནི་སྡུག་བསྔལ་ཀུན་འབྱུང་དང་། སྡུག་བསྔལ་འགོག་པ་དང་། སྡུག་བསྔལ་འགོག་པར་འགྲོ་བའི་ལམ་རུང་བར་འགྱུར་རོ། སྡུག་བདེན་ཡོད་ན། སྡུག་བདེན་འབྱུང་ས་གི་ཀུན་འབྱུང་ཡང་ཡོད་ཆོག་གི་རེད། ད་མ་ཟད་སྡུག་ཀུན་གཉིས་འགག་པའི་འགོག་པ་ཡང་ཡོད་ཆོག་གི་རེད། འགོག་བདེན་ཐོབ་བྱེད་ཀྱི་ལམ་བདེན་ཡང་ཡོད་ཆོག་གི་རེད། བདེན་པ་བཞི་འཐད་ཀྱི་རེད། དེའི་ཕྱིར་སྡུག་བསྔལ་ཡོངས་སུ་ཤེས་པ་དང་། ཀུན་འབྱུང་སྤང་བ་དང་། འགོག་པ་མངོན་དུ་བྱ་བ་དང་། ལམ་བསྒོམ་པའང་རུང་ངོ་། སྡུག་བསྔལ་ཀུན་འབྱུང་འགོག་པ་ལམ་བཞི་པོ་དེ་འཐད་ཀྱི་ཡོད་ན། ཨ་ནི་སྡུག་བསྔལ་ཤེས་པ་བྱ་ཆོག་གི་རེད། ཀུན་འབྱུང་སྤང་བ་བྱ་ཆོག་གི་རེད། འགོག་པ་ཐོབ་པ་བྱ་ཆོག་གི་རེད། ལམ་བསྒོམ་པ་བྱ་ཆོག་གི་རེད། དེའི་འོག་དེ་ལ། སྡུག་བསྔལ་ལ་སོགས་པའི་བདེན་པ་ཡོངས་སུ་ཤེས་པ་ལ་སོགས་པ་ཡོད་ན་ནི། འདི་ད་ཡོད་པ་རང་ལ་འབྲེལ་གྱི། གང་གི་དོན་དག་དེ་ཡོད་པ་རང་ལ་འབྲེལ་གྱི། སྡུག་བསྔལ་ལ་སོགས་པའི་བདེན་པ་ཡོངས་སུ་ཤེས་པ་ཡོད་ན་ནི། འབྲས་བུ་རྣམས་རུང་བར་འགྱུར་རོ། འབྲས་བུ་རྣམས་རུང་བར་འགྱུར་ཟེར་དུས། བདེན་པ་བཞི་ཡོད་ན་འབྲས་གནས་ཀྱི་རྟོགས་པ་ཐོབ་རྒྱུ་དེ་ཡོད་ཆོག་གི་རེད། འབྲས་བུ་རྣམས་ཡོད་ན་འབྲས་བུ་ལ་གནས་པ་དག་རུང་ངོ་། ཨ་ནི་འབྲས་གནས་དང་འབྲས་བུ་ཡོད་པར་འགྱུར་འགྲོ་གི་རེད། འབྲས་བུ་ལ་གནས་པ་ཟེར་དུས་གོང་ལ་ང་ཚོ་ཞུགས་འབྲས་བརྒྱད་ཀྱི་སྐད་ཆ་དེ་རེད། འབྲས་བུ་ལ་གནས་པ་དག་ཡོད་ན་ནི་ཞུགས་པ་དག་རུང་བར་འགྱུར་རོ། འབྲས་བུ་ལ་གནས་པ་དང་ཞུགས་པ་དག་ཡོད་ན་ནི་དགེ་འདུན་རུང་ངོ་ཟེར། ད་འབྲས་གནས་དང་ཞུགས་འབྲས་ཀྱི་རྣམ་གཞག་དེ་འཐད་ན་དགེ་འདུན་དཀོན་མཆོག་འཐད་ཀྱི་རེད། འཕགས་པའི་བདེན་པ་རྣམས་ཡོད་ན་དམ་པའི་ཆོས་ཀྱང་རུང་བར་འགྱུར། བདེན་པ་བཞི་པོ་ཡོད་ན་ཆོས་དཀོན་མཆོག་ཡང་ཡོད་པར་འགྱུར་རོ་རེད། དམ་པའི་ཆོས་དང་ དགེ་འདུན་ཡོད་ན་ནི་སངས་རྒྱས་ཀྱང་རུང་བར་འགྱུར་རོ། དེའི་ཕྱིར་དཀོན་མཆོག་གསུམ་ཡང་རུང་བར་འགྱུར་རོ། སངས་རྒྱས་ཆོས་གཉིས་ཡོད་ན་ནི་ག་ས་ཆོས་དང་དགེ་འདུན་གཉིས་ཡོད་ན་སངས་རྒྱས་དཀོན་མཆོག་ཡོད་ཆོག་གི་རེད། སངས་རྒྱས་དཀོན་མཆོག་ཡོད་ན་དཀོན་མཆོག་གསུམ་ཡོད་ཆོག་གི་རེད། ཨ་ནི། འཇིག་རྟེན་པ་དང་འཇིག་རྟེན་ལས་འདས་པའི་དངོས་པོ་ཐམས་ཅད་ཁྱད་པར་དུ་གཏོགས་པ་ཐམས་ཅད་ཀྱང་རུང་ལ། ཆོས་དང་ཆོས་མ་ཡིན་པ། ཆོས་དང་ཆོས་མ་ཡིན་པ་ཟེར་ཡ་དེ་དགེ་བ་དང་དགེ་བ་མ་ཡིན་པ། ང་རང་ཚོ་ནམ་རྒྱུན་ཡང་ཡོད་པ་དང་མེད་པ་ཟེར་ཡ་དེ་སྐད་ཆ་མ་རེད། དགེ་བ་དང་དགེ་བ་མ་ཡིན་པ་དག་ཀྱང་དག་དང་། དེའི་འབྲས་བུ་དང་འཇིག་རྟེན་པའི་ཐ་སྙད་ཐམས་ཅད་ཀྱང་རུང་བར་འགྱུར་རོ་ཟེར་ལབ་པ་རེད། དེ་ནང་བཞིན་འཇིག་རྟེན་པ་ཁོ་རང་ཚོས་ཀྱི་རྟོག་པས་ཕར་བཏགས་པ་ཙམ་ལ་རྣམ་གཞག་བྱས་པའི་ཐ་སྙད་ཐམས་ཅད་འཐད་པར་འགྱུར་གྱི་རེད། གང་ལ་སྟོང་པ་ཉིད་མི་རུང་བ་དེ་ལ་ནི་རྟེན་ཅིང་འབྲེལ་བར་འབྱུང་བ་མེད་པས་ཐམས་ཅད་མི་རུང་བར་འགྱུར་རོ་ཟེར་ལབ་ཀྱི་འོ་འདུག་སེ་བྱས་ནས་གསུངས་བཞག་འདི། དཔལ་མགོན་འཕགས་པ་ཀླུ་སྒྲུབ་ཞབས་ཀྱིས་གང་ལ་སྟོང་པ་ཉིད་རུང་བ་དེ་ལ་ཐམས་ཅད་རུང་བར་འགྱུར་ཞེས་པའི་དོན་དག་དེ་རྗེ་བླ་མ་ཙོང་ཁ་པ་ཆེན་པོས་ཨ་ནི་རྒྱུན་ཞུགས་ག་ས་འབྲས་གནས་དང་ག་ས་ཞུགས་པ། ད་ག་ནང་བཞིན་བདེན་པ་བཞི། ད་ག་ནང་བཞིན་སྐྱབས་གནས་དཀོན་མཆོག་གསུམ། ད་ག་ནང་བཞིན་ལས་རྒྱུ་འབྲས་ཀྱི་རྣམ་གཞག་ལ་སོགས་པ་འཐད་པར་གསུངས་པ་དེའི་དོན་དག་དེ་ད་ཚིག་གསལ་གྱི་ནང་གི་དགོངས་པ་དེ་འདུག་སེ་བྱས་ནས་བཀྲལ་བཞག་ཨ་ནི་ཚིག་གསལ་གྱི་གཞུང་འདི་ནང་བཞིན་བྱས་ནས་ཨ་ནི་དཀོན་མཆོག་གསུམ་ཡོད་རེད། ཨ་ནི་ཐ་སྙད་དུ་འཐད་ཀྱི་རེད། ཐ་སྙད་དུ་འཐད་པ་ཡིན་ཙང་ཐ་སྙད་དུ་གྲུབ་དགོས། ཐ་སྙད་དུ་གྲུབ་པ་ཡིན་ཙང་ཐ་སྙད་དུ་ཡོད་དགོས། ཐ་སྙད་དུ་ཡོད་པ་ཡིན་ཙང་ཐ་སྙད་ཚད་གྲུབ་ཡིན། ད་འོ་འདུག་སེ་བྱས་ནས་རྗེ་རིན་པོ་ཆེའི་དགོངས་པ་དང་བཀྲལ་སྟངས་དེ་འདུག་སེ་རེད་ཤག་ཐ་སྙད་ཚད་གྲུབ་བཞག་སྟངས་ཀྱི་ཁུངས་གཅིག་དེ་རེད། ད་འདི་ལ་ཡ། བོད་ཀྱི་མཁས་པ་སྔ་མ་འགའ་ཞིག་གི་ཐོག་ནས། རྗེ་བླ་མ་ཙོང་ཁ་པ་ཆེན་པོ་ལ་སྟག་ཚང་ལོ་ཙཱ་བ་ལ་སོགས་པ་དེ་ཚོའི་གི་ཐོག་ནས་དགག་བཞག་མང་པོ་གནང་ཡོད་རེད། དེའི་དགག་བཞག་གི་གནང་ཡོང་དུས་ཀྱི་ནང་ལོགས་ལ་ཡ། གཙོ་ཆེ་བ་གཅིག་དེ། ཐ་སྙད་ཚད་གྲུབ་འཐད་ཀྱི་མ་རེད། མི་འཐད་པ་དེ། རྩོད་པ་ག་རེ་རེད་ཟེར་ལབ་ན། མདོ་ཏིང་ངེ་འཛིན་རྒྱལ་པོའི་གི་ནང་ལོགས་ལ་ཡ། མིག་དང་རྣ་བ་སྣ་ཡང་ཚད་མ་མིན། ལྕེ་དང་ལུས་དང་ཡིད་ཀྱང་ཚད་མ་མིན། གལ་ཏེ་དབང་པོ་འདི་དག་ཚད་ཡིན་ན། འཕགས་པའི་ལམ་གྱིས་དེ་ལ་ཅི་ཞིག་བྱ་ཟེར་ལབ་ཀྱི། ཚད་མ་མ་ཡིན་པ་གསུངས་བཞག་སོ་སྐྱེ་གི་ཤེས་པ་ཚད་མ་མ་ཡིན་པ་གསུངས་བཞག་སོ་སྐྱེའི་ཤེས་པ་ཚད་མ་མ་ཡིན་ན། དེ་ནི་ཐ་སྙད་ཚད་གྲུབ་ཟེར་ཡ་དེ་འགྲོ་ཡ་མི་འདུག་པ་དེ་འདྲ་གསུང་གི་ཡོད། དེའི་དགོངས་པ་དེ་ང་རང་ཚོས་མདོ་ཁོ་རང་གི་ཚིག་དང་བསྟུན་ནས། རྗེ་བླ་མའི་དགོངས་པ་ག་འདྲ་ཞིག་བཞག་དགོས་པ་རེད་ཟེར་ལབ་ན། མིག་དང་རྣ་བ་སྣ་དང་ལྕེ་དང་ལུས་ཀྱི་དབང་པོ་ལ་སོགས་པ་དེ་ཚོ། དེ་ཁོ་ན་ཉིད། གནས་ལུགས་མཐར་ཐུག་ལ་ཚད་མ་མ་ཡིན་ཟེར་ཡ་གི་དོན་དག་ལ་འགྲིག་གི་ཡོད་རེད། དེའི་རྒྱུ་མཚན་དེ་ཡང་ཀྱོག་བཤད་ཞིག་ནི། ང་ད་ག་ཚོད་གནས་ལུགས་མཐར་ཐུག་ལ་རྟོགས་གི་མ་རེད། དེ་ཚད་མ་མ་རེད་ཟེར་ཡ་དེ་ཙམ་དངོས་གནས་དྲང་གནས་མ་རེད། འདི་ཚིག་གི་འོག་ད་ག་རང་ལ་ག་རེ་ཡོད་རེད་ཟེར་ལབ་ན། མིག་དང་རྣ་བ་སྣ་ཡང་ཚད་མ་ཡིན་མིན། ཨ་ནི་གལ་ཏེ་དབང་པོ་འདི་དག་ཚད་ཡིན་ན་ཟེར། དབང་པོ་འདི་དག་ཚད་མ་ལ་བཞག་པ་ཡིན་ན་འཕགས་པའི་ལམ་གྱིས་དེ་ལ་ཅི་ཞིག་བྱ་ཟེར། མདོ་ཁོ་རང་གི་ནང་ལ་ཡ་འཕགས་པའི་ལམ་གྱིས་དེ་ལ་ཅི་ཞིག་བྱ་ཟེར་ལབ་ཡོང་དུས་གོང་ལ། མིག་དང་རྣ་བ་སྣ་ལ་སོགས་པ་དེ་དག་དེ་ཁོ་ན་ཉིད་རྟོགས་པའི་ཚད་མ་ཡིན་ན། ཨ་ནི། དེ་ཁོ་ན་ཉིད་ལ་རྩེ་གཅིག་ཏུ་མཉམ་པར་བཞག་པའི་འཕགས་པའི་ལམ་སྒྲུབ་པ་ལ་དགོས་པ་ཡོད་མ་རེད། ཅི་ཞིག་བྱ་སྟེ་དགོས་པ་མེད། དགོས་པ་མེད་དེ། སོ་སྐྱེ་རྣམས་ཀྱིས་ཡེ་གདོད་མ་ནས་ཨ་ནི་རྒྱུད་ལ་འབད་རྩོལ་གང་ཡང་མི་དགོས་པ་ཞིག་ནི་སྒྲུབ་མི་དགོས་ངེས་ཀྱི་མིག་དང་རྣ་བ་སྣ་ལ་སོགས་པ་དེ་ཚོ་ཡང་དེ་ཁོ་ན་ཉིད་ལ་ཚད་མ་རེད་འདུག་བ། དེ་ག་རེ་རེད་ཟེར་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་ཕ་གི་མདོ་སྡེ་དགོངས་འགྲེལ་གྱི་ནང་ལ་ད་ག་རང་ཡོད། མདོ་སྡེ་དགོངས་འགྲེལ་གྱི་ནང་ལ། ཨ་ནི་སོ་སོ་སྐྱེ་བོའི་ཤེས་པ་འདི་ཚོ། ཨ་ནི་དོན་དམ་བདེན་པ་ལ་ཚད་མ་ཡིན་ན། དོན་དམ་བདེན་པ་མངོན་སུམ་དུ་རྟོགས་པའི་བློ་ཡིན་ན། བུམ་འཛིན་མངོན་སུམ་གྱིས་བུམ་པ་བདེན་སྟོང་མངོན་སུམ་དུ་རྟོགས་ཀྱི་ཡོད་ན། བུམ་པ་བདེན་སྟོང་རྟོགས་པའི་ཆེད་དུ་ཨ་ནི་འཕགས་ལམ་བསྒོམ་པ་ལ་དགོས་པ་མེད་པ་རྟགས་སུ་བཏང་ཡ་ཅིག་ཡོད་རེད། དེ་ལ་ག་རེ་ཟེར་ན། བདེན་གཉིས་ངོ་བོ་གཅིག་ཡིན་ན། ཨ་ནི་གནོད་བྱེད་བཞི་དང་། ག་ས་དེ་མ་ཡིན་ན་གནོད་བྱེད་བཞི་དང་། ལྡོག་པ་ཐ་དད་མ་ཡིན་ན་གནོད་བྱེད་བཞི་བསྟན་གྱི་འདུག་སེ་ཡོད་རེད། དེ་དོན་དག་དང་གཅིག་པ་ཆགས་ཀྱི་ཡོད་རེད། འདི་ལ་ཡ་འཕགས་པའི་ལམ་གྱིས་དེ་ལ་སུ་ལ་ཅི་ཞིག་བྱ། དེ་གནད་འགག་གཅིག་རེད། དོན་དག་གཅིག་དེ་ཡིན། གཉིས་ནི། འདི་ལ་ཡ། དབུ་མ་འཇུག་པའི་གི་ནང་ལ། རྣམ་ཀུན་འཇིག་རྟེན་ཚད་མིན་དེ་ཡི་ཕྱིར་ཟེར་ཡོད་རེད། རྣམ་པ་ཀུན་ཏུ་འཇིག་རྟེན་པའི་ཤེས་པ་དེ་ཚོ་ཚད་མ་མ་ཡིན་པ་དེའི་ཕྱིར་ཟེར་ཡ་ཞིག་གི་ཚིག་ཅིག་ཡོད་རེད། དེ་དང་གཅིག་རེད། གཉིས་ནི་དབུ་མ་འཇུག་པའི་ནང་ལ། རིགས་དེ་ཐ་སྙད་དུ་ཡང་རིགས་མིན་ན་ཁྱོད་ཀྱི་སྐྱེ་བ་གང་གི་ཡིན་པར་འགྱུར་ཟེར། རིགས་དེ་ཐ་སྙད་དུ་ཡང་རིགས་མིན་ན་ཟེར་དུས་གོང་ལ་ཐ་སྙད་དུ་ཡང་ཨ་ནི་ཡོད་པ་མ་ཡིན་ན། ཨ་ནི་རིགས་དེ་ཐ་སྙད་དུ་ཡང་རིགས་མིན་ན་ཁྱོད་ཀྱི་སྐྱེ་བ་གང་གི་ཡིན་པར་འགྱུར་གསུངས་ཡོང་དུས་གོང་ལ་དུས་སུ་ཐ་སྙད་དུ་མེད་པ། ཐ་སྙད་དུ་ཚད་མ་མེད་པ། ཐ་སྙད་དུ་ཚད་མས་མ་གྲུབ་པ་དེ་འདྲས་གསུང་གི་འདུག་གསུང་གི་ཡོད་རེད། འདི་ངས་གསལ་བཤད་ཞུ་ཡ་གཅིག་ལ། འཇུག་པའི་ད་ལྟ་འཇུག་པའི་རྣམ་ཀུན་འཇིག་རྟེན་ཚད་མིན་ཟེར་ཡ་གི་ལུང་དང་པོའི་གི་དོན་དག་དེ་འཇུག་པ་རང་འགྲེལ་གི་ནང་ལ་ག་རེ་ཡོད་རེད་ཟེར་ལབ་ན། ཇི་སྐད་བཤད་པའི་ཚུལ་འདི་ལས་ན། དེ་ཁོ་ན་ཉིད་ཀྱི་སྐབས་སུ་འཇིག་རྟེན་རྣམ་པ་ཐམས་ཅད་དུ་ཚད་མ་མ་ཡིན་ཞིང་། ཧ་ཅང་གི་གསལ་པོ་རེད། རེད་པ། ཇི་སྐད་བཤད་པའི་སྐབས་སུ། ཨ་ནི། དེ་ཁོ་ན་ཉིད་ཀྱི་སྐབས་སུ་འཇིག་རྟེན་པའི་ཤེས་པ་རྣམ་པ་ཀུན་ཏུ་ཚད་མ་མ་ཡིན་ལ། གནས་ལུགས་ཀྱི་དོན་གཏན་ལ་འབེབས་པའི་སྐབས་སུ་འཇིག་རྟེན་ཕལ་པ་རྣམས་ཀྱི་ཤེས་པ་འདི་གཏན་ནས་ཚད་མ་མ་རེད། མཐོང་ཐུབ་ཀྱི་མ་རེད། རྟོགས་ཐུབ་ཀྱི་མ་རེད། དེ་དཔལ་ལྡན་ཟླ་བ་རང་གི་རང་འགྲེལ་གྱི་ནང་ལ་ཡ། དེ་ཁོ་ན་ཉིད་ཀྱི་སྐབས་སུ་འཇིག་རྟེན་རྣམ་པ་ཐམས་ཅད་དུ་ཚད་མ་མ་ཡིན་ཞིང་། དེ་ཁོ་ན་ཉིད་ཀྱི་སྐབས་སུ་འཇིག་རྟེན་གྱི་གནོད་པ་ཡང་མ་ཡིན་ནོ། ག་ཟེར་ན། གནས་ལུགས་ཀྱི་དོན་གཏན་ལ་འབེབས་པ་དེའི་ཚེ་ན། འཇིག་རྟེན་པའི་ཐ་སྙད་པའི་ཚད་མ་འདི་ཚོས་གནོད་ཀྱི་ཡང་མ་རེད། གྲུབ་ཀྱི་ཡང་མ་རེད། དེ་ཁོ་ན་ཉིད་ཀྱི་སྐབས་སུ་ཟེར་ནས་གསལ་པོ་གསུངས་ཡོད་པ་སོང་ཙང་གནས་ལུགས་རྟོགས་པའི་ཤེས་རབ་ལ་སྦྱར་དགོས་རེད། གནས་ལུགས་ལ་ཚད་མ་མ་ཡིན་ཞེས་པའི་དོན་དག་རེད། གཅིག་རེད། གཉིས་ནི། འཇུག་པ་གི་ལུང་དེ་གི་རིགས་དེ་ཐ་སྙད་དུ་ཡང་རིགས་མིན་ན་ཁྱོད་ཀྱི་སྐྱེ་བ་གང་གི་ཡིན་པར་འགྱུར་ཟེར་ཡ་གི་དོན་དག་འདི་ཡང་། འཇུག་པའི་རང་འགྲེལ་རང་གི་ནང་ལ། ཇི་ལྟར་དོན་དམ་པའི་སྐབས་སུ་ཇི་སྐད་བཤད་པའི་རིགས་པས་བདག་དང་གཞན་ལས་སྐྱེ་བ་མི་རུང་བ་དེ་བཞིན་དུ་ཐ་སྙད་དུ་ཡང་དེ་བཞིན་དེ་ཉིད་ཀྱི་སྐྱེ་བ་མི་རིགས་པས། གསལ་པོ་ཞེ་པོ་ཅིག་རེད་པ། ག་རེ་རེད་ཟེར་ན། ལམ་སྤྱོད་པའི་གནས་སྐབས་སུ། བདག་ལས་སྐྱེ་བ་དང་གཞན་ལས་སྐྱེ་བ་ཐ་སྙད་དུ་ཡོད་མ་རེད། མེད་པ་མ་ཟད། ཐ་སྙད་དུ་ཡང་བདག་ལས་སྐྱེ་བ་དང་གཞན་ལས་སྐྱེ་བ་མེད་ཞེས་པའི་དོན་དག་རེད་མ་གཏོགས། ཐ་སྙད་དུ་ཡང་ཆོས་ཐམས་ཅད་མི་འཐད་ཞེས་པའི་དོན་དག་དང་། ཐ་སྙད་དུ་ཡང་ཆོས་ཐམས་ཅད་མི་རིགས་ཞེས་པའི་དོན་དག་རྩ་བ་ཉིད་ནས་འབྲེལ་ཡོད་མ་རེད། འདི་དཔལ་ལྡན་ཟླ་བ་རང་གི་ག་རེ་ཟེར་ན། སྒང་ལ་ཡ་དེ་ཁོ་ན་ཉིད་ལ་འདུག་སེ་འདུག་ཨང་། ཇི་ལྟར་དོན་དམ་པའི་སྐབས་སུ་ཇི་སྐད་བཤད་པའི་རིགས་པས་བདག་དང་གཞན་ལས་སྐྱེ་བ་མི་རུང་བ་དེ་བཞིན་དུ་ཐ་སྙད་དུ་ཡང་དེ་ཉིད་ཀྱི་སྐྱེ་བ་རིགས་པ་མ་ཡིན། ཐ་སྙད་དུ་ཡང་བདག་དང་གཞན་ལས་སྐྱེ་བ་རིགས་པ་མ་ཡིན། དོ་ཅི་ནས་འབྲེལ་ཡོད་རེད། དེ་རྣམ་པ་ཚོས་མཁྱེན་དགོས་ཡག་གི་གནད་འགག་ཅིག་ཡིན། རྗེ་བླ་མ་ཙོང་ཁ་པ་ཆེན་པོས་རང་ལུགས་བཞག་སྟངས་ཀྱི་རྟོག་པས་ཕར་བཏགས་པ་ཙམ་ལ་ཐ་སྙད་ཚད་གྲུབ་བཞག་སྟངས་ཀྱི་གནད་ཤ་དེ་དེ་རེད། དེ་ནི། ད་རྟོག་པས་ཕར་བཏགས་པ་དེ་ཙམ་གྱིས་དང་། འཇིག་རྟེན་པའི་ཐ་སྙད་པའི་ཚད་མ་ལ་གྲགས་པ་དེ་ཙམ་གྱི་སྒོ་ནས་བཞག་ཡོང་དུས་གོང་ལ། དེ་ལྟར་མ་ཡིན་པ་ཞིག་ནི། རྟོག་པས་བཏགས་པའི་དཔེར་ན་བུམ་པ་ཞེས་པའི་མིང་བཏགས་ཡོད་པ་དེའི་ཚེ་ན། བུམ་པ་ཞེས་པའི་མིང་བཏགས་པ་ལྟར་དུ་བཏགས་པའི་དོན་དེ་བུམ་པའི་ཚོགས་པ་དང་ཆ་ཤས་དང་ཡུལ་ལ་སོགས་པའི་དོན་རྣམས་ནི་བཙལ་གྱིས། ཨ་ནི་རྙེད་ཀྱི་ཨ་འདུག་དེ་ན་རྙེད་ཡ་གཏན་ནས་མེད་པ་རེད། དེ་ལྟར་མི་རྙེད་པ་དེ་ལ་སྐབས་འདིར་གནས་ལུགས་མཐར་ཐུག་ཟེར། རང་བཞིན་གྱིས་གྲུབ་པའི་སྟོང་པ་ཟེར། རང་དབང་གིས་གྲུབ་པའི་སྟོང་པ་ཟེར། འདི་ལ་ཡ། དཔལ་ལྡན་ཟླ་བ་གྲགས་པའི་གཞུང་གི་ནང་ལ་བཤད་ན་རང་དབང་གིས་གྲུབ་པའི་སྟོང་པ་ཟེར། རང་གི་རང་དབང་དུ་མེད་པ་ཟེར་དུ་སྦྱར་འདུག་བ། ག་རེ་ཟེར་ན། གང་ཞིག་དངོས་པོ་རྣམས་ཀྱི་གཞན་ལ་རག་མ་ལས་པའི་ངོ་བོ་རང་བཞིན་ནི། ག་ས། གཞན་ལ་རག་མ་ལས་པའི་ངོ་བོ་རང་བཞིན་ཏེ། དེ་མེད་པ་ནི་བདག་མེད་པ་ཟེར་ལབ་ཀྱི། གཞན་ལ་རག་མ་ལས་པའི་ངོ་བོ་རང་བཞིན་རང་དབང་། རང་དབང་དུ་མེད་པ་ལ་བདག་མེད་པ་གསུངས་ཀྱི་འདུག་ཟེར་ནས་འདུག་དེ་གི་ང་རང་ཚོས་ད་ལྟ་ཡང་དག་པའི་ལྟ་བ་གཏན་ལ་འབེབས་ཡོང་དུས་ལྟ་བའི་དགག་བྱ། ལྟ་བ་དེ་རང་ཉིད་ཀྱི་ཐ་སྙད་པའི་དོན་དུ་བཞག་ཚུལ། དེ་ལྟར་ཐ་སྙད་པའི་དོན་ལ་བཞག་པ་དེ་ལ་ཡང་བཏགས་དོན་བཙལ་བའི་ཚུལ་གྱིས་མེད་པ་དེ་ལ་ཨ་ནི་ལྟ་བ་མཐར་ཐུག་ཟེར་ལ་གནས་ལུགས་མཐར་ཐུག་རང་བཞིན་སྟོང་པ་ཉིད་ཟེར་གྱི་འདུག་ཟེར་ནས་བཞག་ཡ་ཡིན། འོ་འདུག་ཟེར་ནས་རྗེ་རིན་པོ་ཆེ་གི་དགོངས་པ་དེ་འདྲའི་ཅིག་འགྲོ་གི་འདུག་དོན་དག་གཅིག་དེ་ཡིན། ད་ང་ཚོའི་ས་བཅད་གསུམ་པ། གསུམ་པ་དེ་ལ་ཡང་དག་པའི་ལྟ་བའི་གོ་ས་བཤད་པ་གསུངས་ཡོད། མཁས་པ། ཡང་དག་པའི་ལྟ་བའི་གོ་ས་བཤད་པ་ཟེར་ཡ་དེ། དངུལ་ཆུ་རིན་པོ་ཆེ་གི་ཐ་སྙད་རྒྱག་སྟངས་དེ་འདྲས་རྒྱག་ཡོད། དངུལ་ཆུ་ཡབ་སྲས་ཀྱི་ཐ་སྙད་རྒྱག་སྟངས་དུ་སུ་རྒྱག་ཡོད། འདི་ལ། ཡང་བོད་ཀྱི་མཁས་པ་སྔ་མ་མང་པོ་ཅིག་གི་འོག་ནས་ལྟ་བའི་དཔྱད་པ་མ་རྫོགས་པའི་ཚད་དུ་སུ་བྱས་ནས་རྒྱག་ཡོད། ལྟ་བའི་དཔྱད་པ་མ་རྫོགས་པའི་ཚད་དུ་སུ་རྒྱག་ཡོད། ད་གང་ལྟར། ཡང་དག་པའི་ལྟ་བ་རྟོགས་པ་དང་ལྟ་བའི་དཔྱད་པ་རྫོགས་པ་དུས་མཉམ་ཡིན་མིན། ཡང་དག་པའི་ལྟ་བ་མ་རྟོགས་པ་དང་ལྟ་བའི་དཔྱད་པ་མ་རྫོགས་པ་དེ་དུས་མཉམ་ཡིན་མིན་ད་ང་རང་ཚོ་རྗེས་ལ་དཔྱད་པ་བྱས་ནས་ཞུ་ཡ་ཡིན། དོན་དག་གཅིག་དེ་རེད། འདི་ནི། རྩ་བ་བཤད་ན། སྣང་བ་རྟེན་འབྲེལ་བསླུ་བ་མེད་པ་དང་སྟོང་པ་ཁས་ལེན་བྲལ་བའི་གོ་བ་གཉིས། ཇི་སྲིད་སོ་སོར་སྣང་བ་དེ་སྲིད་དུ། དག་དོན་ཐུབ་པའི་དགོངས་པ་རྟོགས་པ་མེད་གསུངས། ལྟ་བའི་གོ་ས་དེ་རེད། འདི། རྩ་བའི་དོན་མར་བཀྲལ་བ་ཡིན་ན། སྣང་བ་རྒྱུ་འབྲས་ཀྱི་རྟེན་ཅིང་འབྲེལ་བར་འབྱུང་བ་བསླུ་བ་མེད་པ་དང་། ཆོས་ཐམས་ཅད་རང་བཞིན་གྱིས་ཡིན་ན་འདྲ། རང་དབང་གིས་གྲུབ་པ་རྡུལ་ཙམ་ཡང་མེད་པ། རང་བཞིན་གྱིས་གྲུབ་པ་ཁས་ལེན་དང་བྲལ་བའི་སྟོང་པ་ཉིད། སྟོང་པ་ཁས་ལེན་བྲལ་བའི་སྟོང་པའི་གོ་བ་གཉིས་པོ་དེ། གཞི་གཅིག་གི་སྟེང་དུ་ནི་འགལ་མེད་དུ་འཇོག་མ་ཤེས་པ། གཞི་གཅིག་གི་སྟེང་དུ་འགལ་བ་མེད་པ་འཇོག་མ་ཤེས་པ། དེ་ཚ་གྲང་ལྟར་དུ་སོ་སོར་སྣང་བ་དེ་སྲིད་དུ། ཨ་ནི་རྟག་ཆད་གང་རུང་གི་མཐའ་སྟོང་བ་ཡིན་པས་ཐུབ་པའི་དགོངས་པ་ཕྱིན་ཅི་མ་ལོག་པ་རང་བཞིན་མེད་པའི་སྟོང་པ་ཉིད་རྟོགས་པ་མེད་ཟེར་དོན་དག་དེ་རེད། འདོད་ན། རྟེན་འབྲེལ་བསླུ་བ་མེད་པ་དེ་དང་། རང་བཞིན་གྱིས་སྟོང་པ། རང་བཞིན་གྱིས་གྲུབ་པ་ཁས་ལེན་དང་བྲལ་བའི་སྟོང་པ་གཉིས་པོ་དེ། གཞི་གཅིག་གི་སྟེང་དུ་འགལ་མེད་དུ་འཇོག་མ་ཤེས་པ་དེ་སྲིད་དུ། ཨ་ནི་ཐུབ་པའི་དགོངས་པ་ཕྱིན་ཅི་མ་ལོག་པ་ཡང་དག་པའི་ལྟ་བ་རྟོགས་པ་མེད་ཅེས་པའི་དོན་དག་ལ་འགྲེལ་དགོས་ཀྱི་རེད། དེའི་ཐོག་ནས་སྤྱིར་ན། འདི་ལ་ཡ། ངས་རྒན་རིན་པོ་ཆེ། སྐྱབས་རྗེ་མཁན་ཟུར་རིན་པོ་ཆེ་གིས་ནམ་རྒྱུན་འདི་འདྲས་གསུང་གི་ཡོད། ག་འདྲས་གསུང་གི་ཡོད་ཟེར་ལབ་ན། རང་བཞིན་གྱིས་སྟོང་པ་ཉིད་རྟོགས་པའི་བློ་མཐར་ཐུག་པ་ཅིག་རང་གི་རྒྱུད་ལ་སྐྱེས་པ་ཡིན་ན། སྟོང་ཉིད་རྟོགས་པའི་བློ་མཐར་ཐུག་པ་ཅིག་རང་གི་རྒྱུད་ལ་ཐོག་མར་མངོན་དུ་གྱུར་པ་ཡིན་ན། སྟོང་ཉིད་རྟོགས་པའི་བློ་ད་ག་རང་གིས། ཨ་ནི་ཐ་སྙད་ལ་ངེས་པ་འདྲེན་དགོས་ཀྱི་རེད། ཐ་སྙད་ལ་ངེས་པ་འདྲེན་པའི་གནས་ལུགས་སྟོང་པ་ཉིད་རྟོགས་ཚར་བའི་རྗེས་སུ། ཐ་སྙད་ལ་ངེས་པ་འདྲེན་པའི་བློ་གཅིག་གིས་རྟེན་འབྲེལ་བསླུ་བ་མེད་པ་མཐོང་བ་དེ་ཙམ་ཉིད་ནས། འདི་དག་རང་བཞིན་གྱིས་སྟོང་པའོ་སྙམ་དུ་ངེས་པ་ལྷུང་གིས་འདྲེན་དགོས་ཀྱི་རེད། གལ་སྲིད། ཁོ་རང་གིས་རང་བཞིན་གྱིས་གྲུབ་པའི་སྟོང་པ་ཉིད་ལེགས་པར་རྟོགས་ཡོད་བསམ་བསྡད་ན་ཡང་། སྟོང་ཉིད་རྟོགས་པའི་བློ་དེ་ག་རང་གིས་ཚད་མ་གཞན་བརྒྱུད་པ་ལ་མ་ལྟོས་པར། ཨ་ནི། སྟོང་ཉིད་རྟོགས་པའི་བློ་དེ་ག་རང་གིས་ཐ་སྙད་དུ་ཡོད་པ། བདེན་སྟོང་སྒྱུ་མ་ལྟ་བུའི་ཨ་ནི་ཀུན་རྫོབ་ཕྲ་མོ་རྟོགས་ཚུལ་དེ་ངེས་པ་འདྲེན་མ་ཐུབ་ན། སྟོང་ཉིད་ལེགས་པར་རྟོགས་པ་བཞག་ཐུབ་ཀྱི་མ་རེད། རྒན་རིན་པོ་ཆེས་ནམ་རྒྱུན་དེ་ཡང་ནས་ཡང་དུ་གསུང་གི་ཡོད། སྔོན་མ་དབུ་མ་ཁྲིད་གནང་པའི་སྐབས་ལ་ཡང་ད་ག་རེད། དེའི་རྗེས་ལ་ཡ་ཨ་ནི་རྟེན་འབྲེལ་བསྟོད་པ་བསྟོད་པ་ལེགས་བཤད་སྙིང་པོ་རྒྱས་པ་བྱས་ནས་ཁྲིད་པ་རེད། ཞེ་དྲག་གི་དཔེ་རྒྱས་པ་བྱས་ནས་ཉི་མ་ལྔ་ཡི་རིང་གང་ཁྲིད་གནང་བ་འོ་འདུག་སེ་བྱེད་དུས་གོང་ལ་དེ་འདྲའི་སྐབས་ལ་ཡང་ནན་ཏན་བྱས་ནས་འོ་འདུག་སེ་བྱས་ནས་གསུངས་ཡོད། རྒན་རིན་པོ་ཆེ་གིས་དེ་འདྲ་གསུངས་ཡོད། འདི་འདྲའི་གསུང་སྟངས་དེའི་ཐོག་ནས་རྒྱུ་མཚན་ག་རེ་རེད་ཟེར་ན། ཁྱེད་རྣམ་པ་དབུ་མ་ལྟ་མཁན་ཚོ་ཡིན་ན་ངེས་པ་ཅིག་རྙེད་ཀྱི་རེད། ག་རེ་རེད་ཟེར་ན། རང་བཞིན་གྱིས་སྟོང་པ་ཉིད་རྟོགས་པའི་བློ་དེ་དབུ་མའི་ལྟ་བ་རྟོགས་པའི་བློ་རེད་གསུང་གི་རེད་རྒན་གྱིས། དབུ་མའི་ལྟ་བ་རྟོགས་པའི་བློ། དབུ་མའི་ལྟ་བ་རྟོགས་པའི་བློ་ཚད་དང་ལྡན་པ་ཅིག་བྱུང་ན། མཐའ་གཉིས་ཀ་སེལ་དགོས་ཀྱི་རེད། མཐའ་གཉིས་སེལ་བ་མཐའ་གཉིས་དང་བྲལ་བའི་དབུ་མའི་ལྟ་བ་རྟོགས་དགོས་ཀྱི་རེད་མ་གཏོགས། དབུ་མའི་ལྟ་བ་རྟོགས་ཟེར་ལབ་དུས་མཐའ་གཅིག་བཀག་པ་ཙམ་གྱིས་དབུ་མའི་ལྟ་བ་རྟོགས་ཐུབ་ཀྱི་ཡོད་མ་རེད་དེ། མཐའ་གཉིས་ཀ་སེལ་དགོས་ཀྱི་རེད་པ། མཐའ་གཉིས་ཀ་སེལ་སྟངས་དེ་རང་བཞིན་སྟོང་པ་ཉིད་རྟོགས་པའི་བློ་ཁོ་རང་རང་གིས་ཐ་སྙད་དུ་ཡོད་པ་རྟོགས་པ་དེ་ཡོང་གི་མ་རེད། དེ་ལྟར་ན་སྟོང་ཉིད་མེད་ག་མ་ཡིན་ག་ཆགས་ཀྱི་རེད། དེ་ལྟར་མི་ཡོང་བ་ཡིན་ཙང་རང་བཞིན་སྟོང་པ་ཉིད་རྟོགས་པའི་བློ་དེ་གིས་གཞན་ལ་ལྟོས་མེད་དུ་ཐ་སྙད་དུ་ཡོད་པ་རྟོགས་པའི་བློ་དེ་འདྲེན་དགོས་ཀྱི་རེད། དེ་རྒན་རིན་པོ་ཆེ་གིས་ཡང་ནས་ཡང་དུ་གསུང་གི་ཡོད། འདི་གསུང་ཡོང་དུས། ཨ་ནི་འདིའི་ཁུངས་དེ་རྗེས་མ། ཨ་ནི་དབུ་མ་རྩ་བ་ཤེས་རབ་ཀྱི་འགྲེལ་ཆེན་གྱི་ནང་ལ། རྩ་ཤེ་ཊིཀ་ཆེན་གྱི་ནང་ལ་ཚིག་འདི་འདྲས་འདུག་ཁྱེད་རྣམ་པ་ཚོས་དོ་སྣང་གནང་དགོས་ཀྱི་རེད། རྒན་རིན་པོ་ཆེའི་གསུང་དེ་གི་ཇི་མ་ཇི་བཞིན་རེད་བསམ་པ་ཅིག་བྱུང་སོང་རེད་པ། དེ་ལྟ་བུའི་རང་བཞིན་གྱིས་སྟོང་པའི་དོན། རྟེན་འབྱུང་གི་དོན་དུ་མ་རྟོགས་བར་དུ། ཡང་ན་བདེན་འཛིན་གྱི་དམིགས་གཏད་ལྷག་མ་ལུས། ཡང་ན་རྒྱུ་འདི་ལས་འདི་འབྱུང་གི་རྟེན་འབྱུང་རང་ལུགས་ལ་མི་བདེ་བ། རྟེན་འབྲེལ་གྱི་ངེས་པ་རྣལ་མ་དྲང་ས་མེད་པས་རྟག་ཆད་གང་རུང་གཅིག་གིས་མཐའ་ལྷུང་བ་ལས་མི་འདའོ། རང་བཞིན་གྱིས་སྟོང་པ་ཉིད་རྟོགས་པའི་བློ་དེ་གིས་ཐ་སྙད་དུ་ཡོད་པ་འཇོག་མ་ཐུབ་པ་ཡིན་ན། ཨ་ནི་རྟག་ཆད་གང་རུང་གི་མཐའ་ལྟུང་བ་ལས་མི་འདའ་ཟེར་དུས་དབུ་མའི་ལྟ་བ་ཚད་དང་ལྡན་པ་རྟོགས་ཐུབ་ཀྱི་ཡོད་མ་རེད། རང་བཞིན་གྱིས་སྟོང་པ་ཉིད་རྟོགས་པའི་ཁུར་བྱས་ན་ཡང་དེ་ལྟར་དུ་བཞག་ཐུབ་ཀྱི་ཡོད་མ་རེད་གསུངས། གཅིག་བྱས། གཉིས་ནི། ད་ལྟ། དབུ་མ་རྩ་བ་ཤེས་རབ་ཀྱི་ཊིཀ་ཆེན་གྱི་ནང་ལོགས་ལ་ཡ། སྟོང་ཉིད་ཡོད་པ་མངོན་གྱུར་ཡིན་གསུངས་ཡོད་རེད། སྟོང་ཉིད་ཡོད་པ་མངོན་གྱུར་ཡིན་གསུངས་ཡ་དེ། སྟོང་པ་ཉིད་རྟོགས་པའི་བློ་དེ་ག་རང་གི། རྟགས་དང་རྒྱུ་མཚན་གཞན་ལ་མ་ལྟོས་པ་སྟོང་པ་ཉིད་ཡོད་པ་ལ་ངེས་ཤེས་འདྲེན་གྱི་ཡོད་པ་སོང་ཙང་། སྟོང་ཉིད་ཡོད་པ་རྟོགས་པའི་ཐོག་མ་རྟོགས་པའི་བློ་དེ་མངོན་སུམ་རེད་ལ། ཨ་ནི་སྟོང་ཉིད་ཡོད་པ་ཁོ་རང་ཨ་ནི་ཐོག་མ་རྟོགས་པ་དེའི་ཚེ་རྟགས་ལ་བརྟེན་ནས་རྟོགས་མི་དགོས་པའི་མངོན་གྱུར་ཡིན་གསུངས་པ་དེ་ཡང་ད་ལྟ་རྒན་རིན་པོ་ཆེ་གི་གསུང་སྟངས་དེའི་ཐོག་ལ་ཡ་ཨ་ནི་ག་རེ་ཟེར་དགོས་རེད། རྒྱབ་རྟེན་གྱི་ལུང་རེད་དྲན་གྱི་ཡོད། དེ་བྱེད་དུས་དེའི་ཐོག་ནས་དགོངས་པ་ཅི་ཞིག་དགོས་རེད། ང་རང་ཚོ་འདིའི་ཐོག་ནས་སྐབས་ཁ་ལ་བསམ་བློ་བཏང་དུས། སྔས་མ་དེ་འདྲས་བསམ་གྱི་ཡོད། རྗེ་རིན་པོ་ཆེ་གི་ལྟ་བ་རྟོགས་ན་ལྟ་བའི་དཔྱད་པ་རྫོགས་པའི་ཁྱབ་མི་ཁྱབ་ཀྱི་ཐོག་ལ་གསལ་པོ་ཅིག་མེད་པ་རེད། དཔེར་ན་ད་ལྟ་དངུལ་ཆུ་རིན་པོ་ཆེ་གི་ལམ་གཙོ་གི་ས་བཅད་བཞག་སྟངས་ལྟར་ན། ལྟ་བ་རྟོགས་ན་ལྟ་བའི་དཔྱད་པ་རྫོགས་པའི་ཁྱབ་པའི་ཚུལ་འདྲ་བོ་ཅིག་མཛད་ཡོད་རེད། ཡིན་ན་ཡང་། ངས་འོག་ནས་མར་ད་གསལ་བཤད་ཞུ་གི་ཡིན་ལ། ཀུན་མཁྱེན་བླ་མ་འཇིགས་མེད་དབང་པོ། ད་ལྟ་འདི་ཀུན་མཁྱེན་བླ་མ་འཇམ་དབྱངས་བཞད་པའི་སྐུ་ཕྲེང་གཉིས་པ་འཇིགས་མེད་དབང་པོའི་གི་ལྟ་མགུར་གྱི་འགྲེལ་བ་གི་ནང་ལོགས་ལ་བྱས་ན། ལྟ་བ་རྟོགས་ན་ལྟ་བའི་དཔྱད་པ་རྫོགས་པས་མ་ཁྱབ་ཟེར་ལབ་ཅིག་ཁ་གསལ་པོ་གནང་བཞག་ཡོད་རེད། ད་དེ་ལྟ་བའི་དཔྱད་པ་རྫོགས་པའི་ཁྱབ་མི་ཁྱབ་ཀྱི་ཐོག་ལ་ང་རང་གི་ད་ལྟ་རྒན་རིན་པོ་ཆེའི་གསུང་སྟངས་དེ་ནང་བཞིན་བྱས་ན། ཨ་ནི་ལྟ་བ་རྟོགས་པའི་གི་བློ་ད་ག་རང་གི་རྟེན་འབྲེལ་ལ་ངེས་པ་འདྲེན་ཐུབ་ཡ་གཅིག་དང་ཀུན་རྫོབ་ཕྲ་མོ་ལ་ངེས་པ་འདྲེན་ཐུབ་པ་དེ་འདྲས་ཅིག་གསུང་གི་ཡོད་པ་སོང་ཙང་། ལྟ་བ་རྟོགས་ན་ལྟ་བའི་དཔྱད་པ་རྫོགས་པའི་ཁྱབ་པ་བྱེད་ཀྱི་ཡོད་ན་བསམ་བསམ་འདྲ་པོ་དེ་འདྲས་ཀྱི་སོ་སོའི་གི་བསམ་ཚུལ་ཡོད་དེ། ཡིན་ན་ཡང་ ཨ་ནི་ལྟ་བའི་དཔྱད་པ་རྫོགས་ཚུལ་གྱི་ཐོག་ལ་རྗེ་རིན་པོ་ཆེ་གི་གསུང་གཞན་དང་སྦྲེལ་ཞིག་ང་ཚོ་རྗེས་ལ་ཡ་དཔྱད་པ་བྱེད་དང་ད་དུང་ཡང་དཔྱད་པ་བྱེད་རྒྱུ་བྱེད། འོག་ལ་དཔྱད་པ་བྱེད་རྒྱུ་བྱེད་འདུག་ཟིན་དེ། ད་མདོར་ན། ག་རེ་ཟེར་ན་རྟེན་འབྲེལ་བསླུ་བ་མེད་པ་དང་སྟོང་པ་ཁས་ལེན་བྲལ་བའི་གོ་བ་གཉིས་པོ་དེ་སོ་སོར་སྣང་བ་དེ་སྲིད་དུ་ཐུབ་པའི་དགོངས་པ་རྟོགས་མི་ཐུབ་པ། དེ་གཉིས་གཞི་གཅིག་གི་སྟེང་དུ་འགལ་མེད་དུ་བཞག་མ་ཐུབ་པ་དེ་སྲིད་དུ་ཨ་ནི་ཐུབ་པའི་དགོངས་པ་མཐར་ཐུག་པ་རྟོགས་ཡོད་མ་རེད་གསུང་ཡ་དེ་རེད། འདི་ཡང་གསལ་བཤད་ཞུ་ཡ་གཅིག་ལ། སྟོང་པ་ཁས་ལེན་བྲལ་བའི་གོ་བ་གཉིས་གསུང་ཡ་དེའི་ཐོག་ནས། ཨ་ནི་རྗེ་རིན་པོ་ཆེ་གི་ལམ་གཙོའི་གི་དགོངས་པ་དེ་བོད་སྔ་མའི་འདི་ཡིན་འདི་མིན་དང་། འདི་ཡོད་འདི་མེད་ལ་སོགས་པའི་རྣམ་གཞག་གང་ཡང་རང་ལུགས་ལ་བཞག་ཏུ་མེད་པར་འདོད་པའི་ཁས་ལེན་བྲལ་བའི་གོ་བ་དེ་རེད། དེའི་སྐབས་སུ་རྗེ་རིན་པོ་ཆེ་གི་ཨ་ནི་ལྟ་བ་དེ་བོད་སྔ་མའི་གི་མཁས་པ་འགའ་ཞིག་གིས་ད་ཡོད་མིན་མེད་མིན་གྱི་ལྟ་བ་དེ་ཡོད་པ་ནང་བཞིན་ཨ་ནི་དེ་རེད་ཟེར་མཁན་དེ་འདྲ་ཡོང་གི་ཡོད་རེད། དེ་མ་ཡིན་པ་དེ་ངས་ཁ་སང་ལོ་རྒྱུས་ཀྱི་ཐོག་ནས། རྗེ་རིན་པོ་ཆེ་གི་ལམ་གཙོ་རྣམ་གསུམ་མཛད་པའི་དུས་སྐབས་དེ་གང་རེད་ཟེར་ལབ་ན། དགུང་ལོ་42་དེ་འདྲ་ཅིག་ལ་རེད། དེའི་སྔོན་ལ་ལྟ་བའི་དཔྱད་པ་རྫོགས་པའི་ཚུལ་མཛད་པ་མ་ཟད། རྗེ་རིན་པོ་ཆེ་ཁོང་གི་ལུགས་ལ་ཐ་སྙད་ཚད་གྲུབ་ཀྱི་རྣམ་གཞག་བོད་སྔ་མ་ལས་ལོགས་སུ་བཞག་ནས་བཞག་ཞེས་ཨ་ནི་བསྟོད་པ་ལེགས་བཤད་སྙིང་པོ་མཛད་ཚར་རེད། བསྟོད་པ་ལེགས་བཤད་སྙིང་པོའི་ནང་ལ་རང་བཞིན་འགའ་ཡང་མེད་པ་དང་། འདི་ལ་བརྟེན་ནས་འདི་འབྱུང་བའི་རྣམ་གཞག་ཐམས་ཅད་འཐད་པ་ཉིད། མི་འགལ་འདུ་བ་སྨོས་ཅི་དགོས་ཟེར་ལབ་ཅིག་རང་ལུགས་བཞག་ཚར་རེད། དེའི་རྗེས་ལ་བརྩམས་ཡོང་དུས་གོང་ལ་ད་དུང་བོད་སྔ་མའི་གི་ཨ་ནི་གསུང་རྒྱུན་ཁ་ཤས་ཀྱི་ཚུལ་བཀོད་ཅིག་དེ་ཡོང་གི་མ་རེད། དེ་ལ་ད་ལྟ་འདི་ལ་རྗེ་རིན་པོ་ཆེ་གི་ལེགས་བཤད་འདི་ལ་འགྲེལ་པ་སྐྱོན་མཁན་གྱི་ཨ་ནི་མཁས་པ་མང་པོ་ཡོད་རེད། མང་ཐག་ཆོད་ཅིག་ཡོད་རེད། ཚང་མས། ཨ་ནི་འགྲེལ་བཤད་ག་རེ་བསྐྱོན་ཡོད་རེད་ཟེར་ལབ་ན། རང་བཞིན་གྱིས་གྲུབ་པ་ཁས་ལེན་དང་བྲལ་བའི་ཨ་ནི་སྟོང་པ་ཟེར་ལབ་ཀྱི་གོང་ལ། འདི་དཔལ་མགོན་འཕགས་པ་ཀླུ་སྒྲུབ་ཞབས་ཀྱི་རྩོད་ཟློག་གི་ནང་ལ། ང་ལ་དམ་བཅའ་མེད་པས་ན་ང་ནི་སྐྱོན་མེད་ཁོ་ན་ཡིན། རེད་པ། གལ་ཏེ་ངས་དམ་བཅས་འགའ་ཡོད། དེ་ན་ང་ལ་སྐྱོན་དེ་ཡོད། ང་ལ་དམ་བཅའ་མེད་པས་ན་ང་ནི་སྐྱོན་མེད་ཁོ་ན་ཡིན་ཟེར་ལབ་དུས་ཁ་ཤས་ཀྱིས་འགྲེལ་བཤད་བརྒྱབ་ཅིང་། དཔལ་མགོན་འཕགས་པ་ཀླུ་སྒྲུབ་ཞབས་ལ་ཡ། ཡོད་རེད་པས་ཟེར་ལབ་དུས་ང་ལ་དམ་བཅའ་མེད་ཟེར་གི་རེད། ཡོད་མ་རེད་པས་ཟེར་དུས་ང་ལ་དམ་བཅའ་མེད་ཟེར་གི་རེད། རྟག་པ་ཡིན་པར་ཐལ་ཟེར་དུས་ང་ལ་དམ་བཅའ་མེད་ཟེར་གི་རེད། སུ་གཅིག་གིས་རྟགས་གསལ་བཏང་ས་རག་གི་མ་རེད། ག་རེ་ལབ་ན་ང་ལ་དམ་བཅའ་མེད་ཟེར་གི་རེད། ང་ལ་ཁས་ལེན་མེད་ཟེར་གི་རེད། དེ་འདྲས་ལབ་དགོས་པ་རེད། དཔལ་མགོན་འཕགས་པ་ཀླུ་སྒྲུབ་ཞབས་དེ་འདྲས་མ་རེད། ང་ལ་དམ་བཅའ་མེད་རྐྱང་རྐྱང་གསུངས་བསྡད་མཁན་ཅིག་ཡིན་པ་ཡིན་ན། གང་ལ་སྟོང་པ་ཉིད་རུང་བ་དེ་ལ་ཐམས་ཅད་རུང་བར་འགྱུར་གསུང་གི་མ་རེད། དེས་མ་ཟད་བདག་ལས་མ་ཡིན་གཞན་ལས་མིན། གཉིས་ལས་མ་ཡིན་རྒྱུ་མེད་མིན། དངོས་པོ་གང་དང་གང་དང་སྐྱེ་བ་ན་ཡང་ཡོད་མ་ཡིན་གསུངས་ཀྱི་ཐག་བཅད་ཀྱི་མ་རེད། ཨ་ནི་ང་ལ་དམ་བཅའ་མེད་པའི་ཕྱིར་ཟེར་ལབ་དགོས་རེད་པ། དེ་འདྲ་མ་རེད། ང་ལ་དམ་བཅའ་མེད་ཟེར་ཡ་དེ། ཨ་ནི། དབུ་མ་འཇུག་པའི་ནང་ལ། གང་ལ་ཕྱོགས་ཡོད་དེ་ལ་བདག་ནི་དེ་ལ་འགྱུར་གྱི། བདག་འདི་ནི་ཕྱོགས་དེ་མེད་པས་གསུངས་པ་དེ་འདྲ་ཡོད་རེད། གང་ལ་ཕྱོགས་ཡོད་དེ་ལ་འགྱུར་གྱི་ཟེར་ཡ་ཡོད་རེད། ཕྱོགས་ཡོད་མེད་ཀྱི་སྐད་ཆ་དེ་བཤད་ཡོང་དུས་གོང་ལ། ཕྱོགས་ཡོད་པ་དང་དམ་བཅའ་ཡོད་པ་སྐད་ཆ་དེ་བཤད་དུས་རང་གི་མཚན་ཉིད་ཀྱིས་གྲུབ་པའི་ཕྱོགས། རང་གི་མཚན་ཉིད་ཀྱིས་གྲུབ་པའི་དམ་བཅའ་ཡོད་མེད་རང་ལ་བཤད་ཡོད་རེད། དེ་ཡིན་པ་སོང་ཙང་ད་ལྟ་འདི་ཡང་དམ་བཅའ་དང་ཁས་ལེན་མེད་པ་གསུངས་པ་དེ་རང་གི་མཚན་ཉིད་ཀྱིས་གྲུབ་པའི་ཁས་ལེན་མེད་པ། རང་གི་མཚན་ཉིད་ཀྱིས་གྲུབ་པ་ཁས་ལེན་དང་བྲལ་བ། འོ་འདུག་སེ་བྱས་ཏེ་དགོངས་པ་འདུག་སེ་བྱེད་དགོས་ཀྱི་འདུག་དེ་ཡང་ལོ་རྒྱུས་དང་རྗེས་སུ་མཁས་པ་རྣམས་ཀྱི་འགྲེལ་མཛད་ཐམས་ཅད་ཀྱི་གོ་བ་དེ་འདུག་སེ་བརྒྱབ་ཤག་དེ་དོན་དག་གཅིག་ཡིན། ད་དེའི་འོག་དེ་ལ་ས་བཅད་བཞི་པ། ཡང་དག་པའི་ལྟ་བ་སྐྱེས་པའི་ཚད་རེད། ཡང་དག་པའི་ལྟ་བ་སྐྱེས་པའི་ཚད་དེ་ལ། ཡང་དེང་སང་གི་མཁས་པ་རྒྱུད་མ་འདི་ཚོའི་སྐབས་ལ། ཨ་ནི་ཡང་དག་པའི་ལྟ་བ་སྐྱེས་པའི་ཚད་ཟེར་ཡ་གི་ས་བཅད་ཀྱི་མིང་ལ། ལྟ་བའི་དཔྱད་པ་རྫོགས་པའི་ཚད་ཟེར་དེ་འདྲའི་གསུང་ཡ་ཡང་འདུག་དོན་དག་ད་འདྲ་བོ་འདྲ་བོ་སླེབས་ཀྱི་ཡོད་རེད་དེ། དེ་གཉིས་ཀྱི་བར་ལ་ང་ཚོས་དཔྱད་པ་བྱེད་དགོས་རེད། འདི་ལ་རྩ་བ་བྱས་ན། ནམ་ཞིག་རེས་འཇོག་མེད་པར་ཅིག་ཅར་དུ། རྟེན་འབྲེལ་མི་བསླུ་མཐོང་བ་ཙམ་ཉིད་ནས། ངེས་ཤེས་ཡུལ་གྱི་འཛིན་སྟངས་ཀུན་འཇིག་ན། དེ་ཚེ་ལྟ་བའི་དཔྱད་པ་རྫོགས་པ་ལགས་གསུངས། འདིའི་ཚིག་འགྲེལ་གྱི་དབང་དུ་བྱས་ན། རྟོག་པས་ཕར་བཏགས་པ་ཙམ་ལ། རྒྱུ་དང་འབྲས་བུ་འབྱུང་བ་སོགས་བྱ་བྱེད་མི་བསླུ་བའི་རྟེན་ཅིང་འབྲེལ་བར་འབྱུང་བ་བསྙོན་མེད་དུ་བཞག་ཐུབ་པ་དང་། འདུག་སེ་བྱས་ནས་སྦྱར་ན་ད། ནམ་ཞིག་རེས་འཇོག་མེད་པར་ཅིག་ཅར་དུ། རྟེན་འབྲེལ་མི་བསླུ་མཐོང་བ་ཙམ་ཉིད་ནས་ཟེར། དང་པོ་རྟེན་འབྲེལ་མི་བསླུ་མཐོང་བ་ཙམ་ཉིད་ནས་ཟེར་ཡ་དེ་རྒྱག་གི་རེད་ངས། དེ་དག་ལ། ད། མིང་གིས་བཏགས་པའི་དོན་རྩ་ནས་རྙེད་རྒྱུ་མེད་པའི་རང་བཞིན་གྱིས་གྲུབ་པ་དང་། རང་དབང་གིས་གྲུབ་པ་རྡུལ་ཙམ་ཡང་མེད་པའི་ངེས་ཤེས། བདེན་འཛིན་གྱི་འཛིན་སྟངས་ཀུན་འཇིག་པའི་སྟོང་པ་ཉིད་གཉིས་པོ་དེ་གཞི་གཅིག་གི་སྟེང་དུ། རེས་འཇོག་མེད་པ་ཅིག་ཅར་དུ་འཇོག་ཐུབ་པའི་རྟེན་འབྱུང་སྟོང་པ་དང་སྟོང་པ་རྟེན་འབྱུང་གི་དོན་དུ་ནམ་ཤར་བ་དེའི་ཚེ་ན་སངས་རྒྱས་བཅོམ་ལྡན་འདས་ཀྱི་དགོངས་པ། ཨ་ནི་ཐུབ་པའི་དགོངས་པ་ཕྱིན་ཅི་མ་ལོག་པ། ཨ་ནི་ཡང་དག་པའི་ལྟ་བ་རྟོགས་ཏེ་ལྟ་བའི་དཔྱད་པ་རྫོགས་པ་ཡིན་ཟེར་ཡ་གི་དོན་དག་ཅིག་འགྲེལ་དགོས་ཀྱི་འདུག་དྲན་གྱི་ཡོད་རེད། ཡ། འདི་ལ། ང་རང་ཚོས་རེས་འཇོག་མེད་པ་ཅིག་ཅར་དུ་ལབ་དུས་གོང་ལ། རེས་འཇོག་ཟེར་དུས་གོང་ལ་སྔ་ཕྱི་མེད་པ། གཞི་གཅིག་གི་སྟེང་དུ་ཅིག་ཅར་དུ་རྟེན་ཅིང་འབྲེལ་བར་འབྱུང་བའི་ཨ་ནི་རྒྱུ་འབྲས་མི་བསླུ་བ་དེ་དང་། ངེས་ཤེས་ཡུལ་གྱི་འཛིན་སྟངས་ཀུན་འཇིག་ན་ཟེར་ལབ་དུས་གོང་ལ་དཔྱད་གཞི་ཅན་གྱི་ཚིག་གལ་ཆེན་པོ་ཅིག་རེད། འདི། ངེས་ཤེས་ཟེར་ཡ་དེ་ཚད་མ་ལ་བཞག་བྱས། ཡུལ་གྱི་འཛིན་སྟངས་ཟེར་ཡ་དེ་བདེན་འཛིན་གྱི་འཛིན་སྟངས་ལ་བཞག་བྱས་འགྲེལ་སྟངས་གཅིག་རེད། གོང་ས་ལྔ་པ་ཆེན་པོའི་ལམ་གཙོའི་འགྲེལ་བ་གི་ནང་ལ་བྱས་ན། ངེས་ཤེས་དེ་སྒང་ལ་ཡར་སྦྱར་བྱས། དཔེར་ན། རྟེན་འབྲེལ་མི་བསླུ་མཐོང་བ་ཙམ་ཉིད་ནས་ངེས་ཤེས་ལབ་དུས། ཆོས་དེའི་སྟེང་དུ་རྟེན་ཅིང་འབྲེལ་བར་འབྱུང་བ་མི་བསླུ་བ་ངེས་པའི་ངེས་ཤེས་དེ་སྐྱེ་བ་ཙམ་ནི། ཨ་ནི་ཡུལ་གྱི་འཛིན་སྟངས་ལབ་དུས་བདེན་པར་གྲུབ་པ་འཛིན་པའི་བདེན་འཛིན་གྱི་ཡུལ་གྱི་འཛིན་སྟངས་ཨ་ནི་ཀུན་ཞིག་སྟེ་བདེན་པ་མ་གྲུབ་པ་རྟོགས་པ་དེ་དང་། བདེན་པ་མ་གྲུབ་པ་རྟོགས་པའི་བློ་དེ་མངོན་དུ་གྱུར་ཡོང་བ་དེའི་ཚེ་ན། ཡང་རྟེན་ཅིང་འབྲེལ་བར་འབྱུང་བ་ཨ་ནི་མི་བསླུ་བ་ཡིན་པ་ཕན་ཚུན་གཅིག་གིས་གཅིག་ལ་ངེས་ཤེས་འདྲེན་པ་ཡིན་ན། ཨ་ནི་ལྟ་བ་སྟོང་པ་རྟེན་འབྱུང་དང་རྟེན་འབྱུང་སྟོང་པ་ཤར་བ་རེད་ལབ་བྱས་དོན་དག་གཅིག་དེ་འགྲེལ་གྱི་ཡོད་རེད། དེ་གོང་ས་ལྔ་པ་ཆེན་པོས་དེ་འདྲས་འགྲེལ་གྱི་འདུག་ད་འདི་ལ་ཡ། ག་རེ་ཟེར་ན། ད་ལྟ་འདི་ཞིག་འདུག་གུང་ཐང་རིན་པོ་ཆེ་གིས་དེ་ལ་ཡ་ཏོག་ཙམ་དགག་པ་གི་བཟོ་འདྲ་བོ་ཅིག་བསྐྱོན་རེད། རེད་པ། གོང་ས་ལྔ་པའི་རྒྱལ་དབང་ལྔ་པའི་འགྲེལ་བ་ལ་ཡ་ངེས་ཤེས་འདི་ཚད་མ་དང་། འཛིན་སྟངས་ནི་བདེན་འཛིན་གྱི་འཛིན་སྟངས་ལ་སྦྱར་བ་མཁས་པ་སྔ་མའི་བཤད་སྲོལ་ཡིན་ཤས་ཆེ། གོ་བདེ་བ་མི་འདུག་ལབ་བྱས། ཨ་ནི་ངེས་ཤེས་ཡུལ་གྱི་འཛིན་སྟངས་ཀུན་གྱིས་ན་ཟེར་དུས་ངེས་ཤེས་དེ་སྒང་ལ་ཡར་སྦྱར་བྱས། ཡུལ་གྱི་འཛིན་སྟངས་དེ་བདེན་འཛིན་གྱི་འཛིན་སྟངས་ལ་སྦྱར་བྱས་འགྲེལ་ན། དེ་ཙམ་གོ་བདེ་པོ་མི་འདུག་གསུངས་བྱས། ཁོང་རང་གི་འགྲེལ་སྟངས་འདི། གུང་ཐང་འཇམ་པའི་དབྱངས་ཀྱི་ཁོང་རང་གི་འགྲེལ་སྟངས་འདི་ཡང་འདི་འདྲ་ཞིག་འགྲེལ་བཞག་རྟེན་འབྲེལ་མི་བསླུ་བ་མཐོང་བ་ཙམ་ཉིད་ནི། རང་བཞིན་སྟོང་པ་ཉིད་ལ་ངེས་པ་ལྷུན་གྱིས་སྐྱེས་པའི་རྟེན་འབྱུང་སྟོང་པར་འཆར་བའི་ངེས་ཤེས་ཀྱིས། ཡུལ་གྱི་འཛིན་སྟངས་ཀྱི་གཏད་སོ། ངེས་ཤེས་ཁོ་རང་གི་ཡུལ་གྱི་འཛིན་སྟངས་དེ་ཚང་མ་ཚད་མ་ཁོ་རང་ལ་སྦྱར་བྱས། རྟེན་འབྱུང་སྟོང་པར་ཤར་བའི་ཚད་མ་ཁོ་རང་གི་འཛིན་སྟངས་ལ་སྦྱར་ནས། འཛིན་སྟངས་ཀྱི་གཏད་སོ་དེ་བདེན་གྲུབ་ལ་སྦྱར། ག་རེ་ཟེར་ན་ང་རང་ཚོས། ག་རེ་ཟེར་ན་སྒང་ལ་ཡ། དམིགས་པའི་གཏད་སོ་གང་ཡིན་ཀུན་འཇིག་ན་ཟེར་ཡ་གི་དམིགས་པའི་གཏད་སོ་དེ་བདེན་གྲུབ་ལ་སྦྱར་ཡོད་པ་ནང་བཞིན་ད་ལྟ། ཨ་ནི་འཛིན་སྟངས་ཁོ་རང་གི་སྣང་ཡུལ་སྣང་བ་བདེན་པར་གྲུབ་པ་དེ་ལ་སྦྱར་བྱས་བདེན་པར་གྲུབ་པ་དེ་ཞིག་འགྲོ་གི་རེད་གསུངས་བྱས། འཛིན་སྟངས་ཁོ་རང་ལ་ཡ་ག་རེ་ཟེར་ན་སྟོང་ཉིད་ཀྱི། རྟེན་འབྲེལ་སྟོང་ཉིད་དུ་ཤར་བའི་འཛིན་སྟངས་ཤིག་ཡོད་རེད་དེ། དེ་ལ་སྣང་བ་དེ་བདེན་པར་གྲུབ་པ་སྣང་དུ་ཡོད་པ་སོང་ཙང་བདེན་པར་གྲུབ་པ་སྣང་བ་ལྟར་དུ་གྲུབ་པ་དེ་ཁེགས་ཀྱི་རེད་གསུངས་བྱས། འོ་འདུག་བྱས་ནས་ཡང་འགྲེལ་སྟངས་མ་འདྲ་བ་གཅིག་ཅུང་ཟད་ཅིག་འགྲེལ་སྟངས་མ་འདྲ་བ་འགྲེལ་བཞག་དེའི་རྗེས་ལ་ཡང་ང་རང་ཚོ་བསམ་བློ་བཏང་སྟངས་གཅིག་ལ། གུང་ཐང་བློ་གྲོས་རྒྱ་མཚོས། ངེས་ཤེས་ཡུལ་གྱི་འཛིན་སྟངས་ཀུན་འཇིག་ན་གསུང་ཡ་དེ་གི་དོན་དག་དེ་བཤད་ཡོང་དུས་གོང་ལ། ཨ་ནི། ངེས་ཤེས་ཁོ་རང་བདེན་འཛིན་ལ་བཞག་ནས། བདེན་པར་གྲུབ་པ་འཛིན་ཡོང་དུས་གོང་ལ་བདེན་པར་གྲུབ་པ་ཡིན་དང་མིན་སྙམ་དུ་ཐེ་ཚོམ་ཟ་བ་ལྟ་བུ་མ་ཡིན་པ། བདེན་པར་གྲུབ་པ་ཡིན་ཤག་ཤག་གི་ངེས་ངེས་ལྟ་བུར་བྱས་ནས་འཛིན་གྱི་ཡོད་པ་སོང་ཙང་ངེས་ཤེས་ཀྱི་མིང་བཏགས་བྱས། དེ་འདྲ་བའི་ངེས་ཤེས་ཀྱི་ཡུལ་གྱི་འཛིན་སྟངས་ཀུན་འཇིག་ཟེར་ལབ་དུས། རྟེན་འབྲེལ་མི་བསླུ་བ་མཐོང་བ་ཙམ་ཉིད་ནི། ངེས་ཤེས་བདེན་འཛིན་གྱི་ཡུལ་གྱི་འཛིན་སྟངས་ཀུན་ཞིག་ཟེར་ཡ་དེ་འགྲེལ་བཞག་ཡང་སྤྱིར་བཏང་། སོ་སོའི་བློ་ལ་ཡང་བར་ཤུལ་བྱས་ན། དེ་ཡིན་བསམ་གྱི་ཡོད། གུང་ཐང་རིན་པོ་ཆེ་གི་འགྲེལ་སྟངས་དེ་དང་གུང་ཐང་བློ་གྲོས་རྒྱ་མཚོའི་འགྲེལ་སྟངས་གཉིས་ཅུང་ཟད་ཅིག་མ་འདྲ་བ་འདུག་ཡིན་ན་ཡང་ཧ་ཅང་གི་ཁྱད་པར་ཆེན་པོ་མི་འདུག་དེ་འདྲ་བྱེད་དུས་གང་ལྟར། འདིའི་སྐབས་སུ། རྟེན་ཅིང་འབྲེལ་བར་འབྱུང་བ་མཐོང་བ་ཙམ་ནི། ཨ་ནི་སྟོང་པ་ཉིད་ལ་ངེས་པ་ལྷུན་གྱིས་འདྲེན་པ་གཅིག་དང་། སྟོང་པ་ཉིད་ལ་ངེས་པ་ལྷུན་གྱིས་སྐྱེས་ནས་སྟོང་ཉིད་རྟོགས་པའི་བློ་མངོན་དུ་གྱུར་པ་ཙམ་གྱིས་རྟེན་ཅིང་འབྲེལ་བར་འབྱུང་བ་ལ་ངེས་པ་ལྷུན་གྱིས་འདྲེན་པ་དེ་རྟེན་འབྲེལ་སྟོང་པ་དང་སྟོང་པ་རྟེན་འབྲེལ་དུ་བྱ་བའི་དོན་དག་ལ་བཤད་ཀྱི་འདུག་ཅེས་ནི་ཅི་ཡིན་པ་རེད། འདིའི་སྐབས་སུ། ཡང་ང་ཚོས་བསམ་བློ་བཏང་དགོས་ས་དེ། རྟེན་འབྲེལ་སྟོང་པར་ཤར་ཡ་དང་སྟོང་པ་རྟེན་འབྲེལ་ཤར་ཡ་ཟེར་ཡ་དེ་ལ། འདི་འདྲ་ཞིག་འདུག་དཔེར་ན་ལམ་རིམ་ཆེན་མོའི་གི་ནང་ལ། དེས་ན། རིགས་པས་རྣམ་པར་དཔྱད་པ་ན་གང་ཟག་ལ་སོགས་པ་རང་གི་ངོ་བོས་གྲུབ་པའི་ཡུལ་སྟེང་དུ་འདོད་ཚུལ་ཅུང་ཟད་ཀྱང་མི་འདུག་གོ་སྙམ་པ་དང་། དེ་ལ་བརྟེན་ནས་སྣང་བ་འདི་རྣམས་ཀྱང་བེམ་པོར་དུ་འཆར་བ་ཙམ་དཀའ་བ་མིན། ཆོས་རྣམས་རང་བཞིན་གྱིས་གྲུབ་པའི་སྟོང་པ་རེད་བསམ་ཡ་དེ་དང་། སྟོང་པ་རེད་བསམ་བཞིན་དུ་ང་རང་ཚོ་ལ་ཡ་མིག་དང་རྣ་བ་ལ་མཐོང་བསྡད་ཡ་དང་གོ་བསྡད་ཡ་དེ་གོ་གི་བསྡད་ཀྱི་འདུག་མཐོང་གི་བསྡད་ཀྱི་འདུག་ཟེར་ཡ་དེ་ཙམ་གྱིས་དཀའ་ལས་ཁག་པོ་གང་ཡང་མ་རེད། བརྟགས་ཤིང་དཔྱད་ནས་འདི་དག་རང་བཞིན་གྱིས་གྲུབ་པའི་སྟོང་པ་རེད་བསམ་པའི་བློ་ཞིག་སྐྱེས། དེའི་སྟེང་ནས་སྣང་བ་བེམ་པོ་གཅིག་ང་རང་ཚོའི་གཟུགས་དང་སྒྲ་ལ་སོགས་པ་འདི་ཚོ་སྣང་ཚུལ་ཡོད་བསྡད་པ་དང་གོ་ཚུལ་ཡོད་བསྡད་པ་འདི་ཙམ་གྱིས་དཀའ་བ་མ་རེད། དེ་འདྲ་དེ། དབུ་མའི་གྲུབ་མཐའ་ལ་མོས་ཤིང་རང་བཞིན་མེད་པའི་ཚུལ་སྟོན་པའི་ཆོས་ཐན་ཐུན་ཐོས་པ་ཐམས་ཅད་ལ་ཡོང་ཡང་། རང་བཞིན་མེད་པ་རེད་ལབ་ཅེས་བཤད་པ་ཙམ་གྱིས་གོ་བསྡད་མཁན་དེ་ཚོ་ལ་ཡང་དེ་འདྲའི་གི་རང་བཞིན་གྱིས་སྟོང་པ་རེད་དང་བསམ་བསམ་གྱིས་དང་སྣང་བ་བེམ་པོ་ཐམས་ཅད་ལིང་ལིང་དུ་བཞག་བསྡད་ཡ་དེ་ང་རང་ཚོ་གང་ག་ལ་ཡོད་རེད། ད་ད་ག་རང་རེད། སྣང་བ་ལེན་ལེན་དུ་རང་སོར་བཞག་སྟེ་དགག་རྒྱུ་ར་ཅན་ཞིག་འཚོལ་བ་སྡུག་གསུང་ཡ་དེ་ནང་བཞིན་བྱས་ནས་ང་རང་ཚོ་ཚང་མ་ལ་དེ་ཡོད་རེད། དཀའ་བ་མིན་གྱི། དཀའ་ཡང་། དཀའ་ས་ནི། རང་གི་ངོ་བོས་གྲུབ་པའི་རང་བཞིན་མ་ལུས་པ་ཁེགས་པ་དང་། རང་བཞིན་མེད་པའི་གང་ཟག་ལ་སོགས་པ་དེ་ཉིད་ལས་སོགས་པ་དང་འབྲས་བུ་མྱོང་བ་པོ་ལ་སོགས་པ་འཇོག་པ་ལ་ངེས་པ་གཏིང་ནས་འདྲོངས་ཏེ། དེ་གཉིས་སུ་འཇོག་ཐུབ་པའི་གཉིས་ཚོགས་དེ་སྲིད་མཐའ་ཙམ་དུ་སོང་བས་དབུ་མའི་ལྟ་བ་ཤིན་ཏུ་རྙེད་དཀའ་བ་ཡིན་ནོ་གསུངས། དེ་གཅིག་བྱས། དགོངས་པ་རབ་གསལ་གྱི་ནང་ལ། རྟོག་པས་བཞག་པ་དེ་ལ་རང་གི་བྱ་བྱེད་ཐམས་ཅད་འཐད་པ་ནི་ཚིག་དང་དོན་གྱི་འགྲེལ་མཛད་རྣམས་ཀྱི་ནང་ནས་སངས་རྒྱས་བསྐྱངས་དང་ཞི་བ་ལྷ་དང་སློབ་དཔོན་འདི་གསུམ་གྱིས་འཕགས་པ་ཡབ་སྲས་གཉིས་ཀྱི་འགྲེལ་ལུགས་ཐུན་མོང་མ་ཡིན་པའོ། དབུ་མའི་ལྟ་བའི་མཐར་ཐུག་པའི་དཀའ་ས་ཡང་འདི་ཉིད་དོ། དེ་འདྲ་གསུངས་ཤག་དུ་གསུངས་ཡོང་དུས་གོང་ལ་ང་རང་ཚོས་སྤྱིར་བཏང་ཆོས་ཀྱི་རང་བཞིན་གྱིས་གྲུབ་པས་སྟོང་པ་རེད། དེ་ལ་ཡང་བྱ་བྱེད་ཀྱི་རྣམ་གཞག་འཐད་ཀྱི་རེད་ཟེར་ཁ་ནས་ལབ་པ་དེ་དང་། མིག་ལ་མཐོང་ཙམ་ཡོད་པ་དེ་དང་དཀའ་ལས་ཁག་པོ་ཅིག་མ་རེད་གསུངས་པ་ནང་བཞིན་ང་རང་ཚོས་དངོས་གནས་ཅིག་ང་དང་ང་ལྟ་བུ་ཅིག་གིས་མར་བཤད་དུས་གོང་ལ་ཡང་བཤད་ཁ་བྱས་ནས་འུར་རྒྱག་ཁ་བྱས་ནས་འགྲོ་བསྡད་ཀྱི་ཡོད་རེད། རེད་དེ། ད་ཀ་བ་ལྟ་བུ་གཅིག་གཞི་ལ་བཟུང་བྱས། ཡང་མིན་ན་གང་ཟག་ལྟ་བུ་གཅིག་གཞི་ལ་བཟུང་བྱས། དེ་རང་བཞིན་གྱིས་སྟོང་པ་ཉིད་ཡིན་པ་དེ་ལ་ངེས་པ་དྲངས་ནས། ངེས་པ་དྲངས་པ་དེའི་སྟེང་ནས་ཨ་ནི་གང་ཟག་ཁོ་རང་གི་སྟེང་དུ་བྱ་བྱེད་དང་ཨ་ནི་ལས་དང་འབྲས་བུའི་རྣམ་གཞག་དེ་འཐད་པ་དེ། ཨ་ནི་ཆེས་ཤིན་ཏུ་དཀའ་བ་ཡིན། ངེས་པ་དྲངས་ཚར་དུས། སྟོང་ཉིད་ལ་ངེས་པ་དྲངས་དུས་མེད་འགྲོ་ཤོར་ཡ་མེད་ཤོར་ཡ་ཞིག་རང་བཞིན་སྟོང་པ་ཉིད་ལ་བསམ་བློ་བཏང་བྱས་དེ་ལ་ཤུགས་ཆེན་པོ་བསམ་བློ་བཏང་ཡོང་དུས་མེད་ཤོར་འགྲོ་ཡ་ཞིག་མེད་ཤོར་དུས་བྱ་བྱེད་ཀྱི་རྣམ་གཞག་ཡང་འཇོག་མི་ཐུབ་ངེས་ཞིག་བྱ་བྱེད་ཀྱི་རྣམ་གཞག་ཚུར་འཇོག་བྱ་དུས་གོང་ལ་ཡོད། ཡོད་སོང་དུས་རང་མཚན་ཉིད་ཀྱིས་གྲུབ་པ་ཡོད་འགྲོ་ངེས་ཞིག་དེ་འདྲའི་མ་ཡིན་པ་ཅིག་དགོས་གསུངས་ཀྱི་རྗེ་རིན་པོ་ཆེའི་གསུང་གཞན་ལ་ཡང་ད་ག་རང་ཡོད། ཡོད་པ་ཉིད་དང་མེད་པ་ཉིད་ཀྱི་ཁྱད་པར་བྱའོ། ཁྱད་པར་ཤེས་པར་བྱའོ། རང་བཞིན་གྱིས་ཡོད་པ་དང་ཡོད་པ་ཉིད་ཀྱི་ཁྱད་པར་ཤེས་དགོས་ཀྱི་རེད་ལ། དོན་དམ་པར་མེད་པ་དང་མེད་པ་ཉིད་ཀྱི་ཁྱད་པར་ཤེས་དགོས་ཀྱི་རེད་གསུངས་ཀྱི་ཡོད་པ་ཉིད་དང་མེད་པ་ཉིད་ཀྱི་ཁྱད་པར་ཤེས་དགོས་ཀྱི་རེད་ཟེར་ཏེ་ད་ཆེས་དཀའ་ས་གཅིག་དེ་ཡིན་པ་རེད། དེ་ང་རང་ཚོས་དགོངས་པ་བཞེས་དགོས་ཡ་གཅིག་རེད། དེ་གི་ཐོག་ནས་ག་རེ་ཟེར་དགོས་རེད། ད་དགོངས་པ་བཞེས་ཡ་དེ་འདྲ་ཡིན། དེ་ནས་ད་ལྟ་འདིའི་སྐབས་སུ་དཀའ་ལས་ཁག་ཤོས་གཅིག་ད་ལྟ་བའི་དཔྱད་པ་རྫོགས་མ་རྫོགས་ཟེར་ཡ་དེའི་དོན་དག་དེ་རེད། འདི་ལ་ཡ། ལྟ་བའི་དཔྱད་པ་རྫོགས་མ་རྫོགས་ཟེར་ཡ་འདི་གི་དོན་དག་དེ་ལ་ང་ཚོས་ཐོག་མར་ཤེས་དགོས་ཡ་གཅིག་ལ། དང་པོ། སྤྱིར་བཏང་། སྤྱིའི་ཆ་ནས་ཡུལ་དེ་ལ་དཔྱད་པ་རྫོགས་མ་རྫོགས་ཀྱི་དོན་དག་དེ་གཅིག་ཤེས་ན། དེ་ནི་ལྟ་བའི་དཔྱད་པ་རྫོགས་མ་རྫོགས་ཟེར་ཡ་དེ་དེ་དང་ཁོ་འགྲོས་གཅིག་པ་རེད་བ། དེ་བྱེད་དུས་འདི་ལ་ཡ་རྗེ་རིན་པོ་ཆེ་གི་རྣམ་ཐར། གསང་སྔགས་རིན་ཆེན་སྙེ་མ་གི་ནང་ལ་འདི་རིགས་ཅིག་གསུངས་ཤག་མན་ངག་གི་ལྡེ་མིག་ཕྱེ་ནས། མདོ་རྒྱུད་དགོངས་འགྲེལ་དང་བཅས་པ་རྣམས་ལ་དཔྱད་པའི་དཔྱད་པ་རྫོགས་པའི་ཚད་ནི། ལུང་རིགས་ཀྱི་ལམ་ནས་དྲངས་པའི་ངེས་པ་རྙེད་ནས། བློའི་དོན་དེ་ཐག་བཅད་ཀྱང་གཏིང་ནས་མི་བདེ་བའི་རྣམ་པ་མེད་པ་ཞིག་འོང་། དེ་དུས་དོན་དེ་ལ་དཔྱད་པ་རྫོགས་པ་ཡིན་ནོ་གསུངས་ཤག་གསང་སྔགས་རིན་ཆེན་སྙེ་མ་གི་ནང་ལ། རྗེ་རིན་པོ་ཆེའི་རྣམ་ཐར་གི་ནང་ལ་རེད། དེ་བཤད་ཡོང་དུས་གོང་ལ་དེ་ག་རེ་གསུང་གི་འདུག་ཟེར་ལབ་ན། མན་ངག་གི་ལྡེ་མིག་ཕྱེ་ནས་ཟེར་ལབ་དུས་མན་ངག་ཟེར་ཡ་དེ་ང་རང་ཚོས་ད་ལྟ་དཔེ་ཁྲིད་བྱས་པ་ལྟ་བུ་ཞིག་རེད། གོ་བདེ་བ་བྱས་ནས་གསལ་བཤད་གནང་ཡ་དེ་ལ་མན་ངག་ཟེར་དགོས་པ་རེད། མདོ་རྒྱུད་དགོངས་འགྲེལ་དང་བཅས་པ་རྣམས་ལ་དཔྱད་པ་བྱས་པའི་དཔྱད་པ་རྫོགས་པ་ཟེར་ཡ་དེ་ག་རེ་ཟེར་དགོས་པ་རེད་ཟེར་ལབ་ན། ལུང་རིགས་ཀྱི་ལམ་ནས་དྲངས་པའི་ངེས་པ་རྙེད། ངེས་པ་རྙེད་ཚར་བའི་རྗེས་སུ། བློས་དཔེར་ན་དོན་དེ་དང་དེ་འདི་ཡིན། འདི་མིན་ཟེར་ནས་ཐག་བཅད་ཡོང་དུས་གོང་ལ། ཐག་བཅད་པའི་དོན་དེ་ལ་རང་གི་བློ་ཡི་གཏིང་དེ་ལ་མི་བདེ་བ་ཅུང་ཟད་ཀྱང་མེད་པ་ཞིག་འོང་གི་རེད། འོ་ད་ལུང་རིགས་ཀྱི་ལམ་ནས་དྲངས་ནས་ངེས་པ་དྲངས། ངེས་པ་དྲངས་པ་མ་ཟད། ཨ་ནི་བློས་དེ་ཐག་བཅད་ཚར་དུས་གོང་ལ་ཐག་བཅད་པ་དེ་ལ་རང་གི་བློ་ངོ་ལ་ཡང་མི་བདེ་བ་ཅུང་ཟད་ཀྱང་མེད་པ་ཞིག་ཡོང་གི་རེད། དེ་ལ་ཡང་ཨ་ནི་གཞུང་དོན་དེ་ལ་དཔྱད་པ་རྫོགས་པའི་དོན་རེད་གསུངས་ཀྱི་སྤྱིའི་ཆ་ནས་དུ་གསུངས་ཤག་དེ་ང་རང་ཚོའི་དཔྱད་གཞི་གནད་འགག་ཆེ་ཡ་ཅིག་རེད། ད་དེའི་རྗེས་སུ། ད་འདི་ལ་ཡ། གུང་ཐང་རིན་པོ་ཆེ་གིས། མ་གི། ཅིག་གསུངས་ཡོང་དུས་གོང་ལ། སྒོ་གང་ནས་ཀྱང་། བསམ་ཀྱང་། སྟོང་པ་རྟེན་འབྱུང་དང་དོན་གཅིག་པའི་ངེས་པར་ཆེར་འགྲོ་བ་ལས། འགལ་འདུ་རིང་རུང་ལྟ་བུའི་མི་བདེ་བ་ཅུང་ཟད་ཀྱང་མེད་པ་ཞིག་འོང་ལ། དེའི་ཚེ་ལྟ་བའི་དཔྱད་པ་ཡོངས་སུ་རྫོགས་པ་ཡིན་ཏེ། གུང་ཐང་རིན་པོ་ཆེ། ད་དེའི་གོང་གི་ཚིག་དེ་དང་ད་ལྟ་འོག་གི་ཚིག་དེ་གཉིས་དཔེ་འདྲ་པོ་ཡོད་རེད། རེད་པ། ད་ང་རང་ཚོས་ལྟ་བ་རྟོགས་པ་ཙམ་གྱིས་ལྟ་བའི་དཔྱད་པ་རྫོགས་པ་ཟེར་གྱི་མི་འདུག་དྲན་གྱི་བ་རེད། ད་སོ་སོའི་བསམ་ཚུལ་རེད། ད་གཞུང་མང་པོ་ལ་བལྟས་ནས། ལྟ་བ་རྟོགས་པ་ཙམ་གྱིས་ལྟ་བའི་དཔྱད་པ་རྫོགས་པ་མི་ཟེར་བ། ལྟ་བ་རྟོགས་པ་དེའི་ཚེ་ན་རྟེན་འབྱུང་ལ་ཡང་ངེས་པ་རང་སྟོབས་ཀྱིས་འདྲེན་ཐུབ་ཀྱི་རེད། ངས་ད་ལྟ་རྒན་རིན་པོ་ཆེའི་གསུང་སྟངས་ནང་བཞིན་རེད། འདྲེན་ཐུབ་ཀྱི་རེད་དེ། ཡིན་ན་ཡང་། དེའི་རྗེས་སུ་རྗེས་ཐོག་ལ་ཚུར་ཕྱིན་གྱིས། ད་རང་གི་སྟོང་པ་རྟེན་འབྱུང་རེད། རྟེན་འབྱུང་སྟོང་པ་རེད་ཟེར་ལབ་བྱས་རང་གི་བློའི་དོན་དེ་ཐག་བཅད། སེམས་ལ་ཡང་ངེས་པ་རྙེད། ངེས་པ་རྙེད་པའི་དོན་ལ་བློའི་དོན་དེ་ཐག་བཅད་ཡོང་དུས་གོང་ལ། ད་རང་ཉིད་ཀྱི་བློ་ཡུལ་ལ་ཡ་གཞུང་དོན་དང་བསྒྲིགས། རང་གི་བློ་ངོ་ལ་ཐག་བཅད། རང་གི་ཚད་མས་ངེས་པ་རྙེད་པ་གསུམ་འབྲེལ་གྱི་ཐོག་ནས་ཐག་བཅད་པའི་དོན་དེ་ལ་མི་བདེ་བ་ཅུང་ཟད་ཀྱང་མེད་པ། རང་གི་བློ་ཡི་གཏིང་ལ་ཡ་མི་བདེ་བ་ཅུང་ཟད་ཀྱང་མེད་པ་ཞིག་ནི་ད། རྟེན་འབྱུང་སྟོང་པ་བྱ། སྟོང་པ་རྟེན་འབྱུང་བྱ་བའི་བློ་དེ་ནམ་སྐྱེས་པ་ན། ཨ་ནི་ལྟ་བའི་དཔྱད་པ་རྫོགས་པ་ཟེར་ལབ་ཀྱི་དེའི་དོན་དག་དེ་འགྲེལ་དགོས་ཀྱི་འདུག་དྲན་དགོས། ད་ལྟ་གུང་ཐང་རིན་པོ་ཆེ་གིས་གསུངས་དེ་གཅིག་དེ་རེད། ད་རུང་ང་ཚོས་བསམ་བློ་བཏང་དགོས་ཡ་དེ་ལ། དཔེར་ན། ཀུན་མཁྱེན་བླ་མ་འཇིགས་མེད་དབང་པོས་ད་ལྟ་ཀུན་མཁྱེན་འཇིགས་མེད་དབང་པོའི་གསུང་ནང་ལ། ལྟ་འགྲེལ་དེའི་ནང་ལ་འདི་འདྲ་ཞིག་འདུག་ཕྱི་ནང་གི་རྟེན་འབྲེལ་རང་བཞིན་གྱིས་མེད་པར་རྟོགས་པའི་བློ་དེས་བློ་གཞན་ལ་ལྟོས་མེད་དུ་མིང་གིས་བཏགས་པ་ཙམ་ལ་རྒྱུ་འབྲས་མཚན་མཚོན་བྱ་བྱེད་སོགས་ཀྱི་རྣམ་གཞག་ཐམས་ཅད་འཐད་པར་ངེས་པ་ནི། སྟོང་པ་རྟེན་འབྲེལ་དུ་བྱ་བའི་དོན་དང་། ཕྱི་ནང་གི་དངོས་པོ་རྣམས་བརྟེན་ནས་བཏགས་པའི་རྟེན་འབྲེལ་དུ་ངེས་པའི་བློ་དེས་བློ་གཞན་ལ་ལྟོས་མི་དགོས་པར་རང་བཞིན་གྱིས་སྟོང་པའི་ངེས་ཤེས་ཤུགས་དྲག་པོ་འདྲེན་ནུས་པ་ནི་རྟེན་འབྲེལ་སྟོང་པའི་དོན་དུ་བྱ་བ་ཡིན་ནོ། འདི་ལྟར་བྱ་བ་ནི་ལྟ་བ་རྣམ་དག་ངེས་འཛིན་མ་བརྗེད་པའི་གང་ཟག་ལ་ཡིན་གྱི་གཞན་ལ་ནི་མ་ཡིན་ནོ་གསུངས་ཤག་དེ་དཔེ་ཡག་པོ་འདུག་རེད་བ། ང་རང་ཚོས། རྟེན་ཅིང་འབྲེལ་བར་འབྱུང་བ་ཟེར་ནི་རྒྱུ་འབྲས་ཀྱི་རྟེན་འབྲེལ་བློ་ཡུལ་ལ་ཤར་ཡོང་དུས་གོང་ལ། ཨོ། རྒྱུ་ལ་བརྟེན་ནས་བྱུང་བ་ཡིན་ཙང་། ཆོས་དེ་རང་དབང་ལ་རང་དབང་གིས་བྱུང་བ་རེད་མི་འདུག་བསམ་པའི་བློ་ངང་གིས་འདྲེན་ཐུབ་པ་ཞིག་རང་དབང་གིས་མེད་ཟེར་ལབ་ཀྱི་སྟོང་པ་ཉིད་རྟོགས་པའི་བློ་དེ་མངོན་དུ་གྱུར་ཡོང་དུས་གོང་ལ། རང་དབང་གིས་མེད་ཟེར་དུས་གོང་ལ་ཨོ། གཞན། རྒྱུ་རྐྱེན་གཞན་ལ་བརྟེན་ཤག་བསམ་པའི་བློ་ངང་གིས་འདྲེན་ཐུབ་པ་དེའི་ཚེ་ན། དེ་ནི་ལྟ་བའི་དཔྱད་པ་རྫོགས་པ་ཡིན། དེ་འདྲའི་བློ་དེ་སུ་ལ་ཡོད་རེད་ཟེར་ལབ་ན། མཁས་པ་དབུ་མ་བ། དབུ་མའི་ལྟ་བ་ལེགས་པར་རྟོགས་ཟིན་པ་ཅིག་ལ་མ་གཏོགས་མེད་ཟེར། འོ་ད་དེ་གསལ་པོ་ཡོད་དུས་གོང་ལ། ཡང་སོ་སོའི་བསམ་ཚུལ་དེ་ལ་ཀུན་མཁྱེན་འཇིགས་མེད་དབང་པོའི་གསུང་དེ་ཡང་ད་ག་རང་འདྲ་པོ་འདུག་དྲན་གི་བ་རེད། ཀུན་མཁྱེན་འཇིགས་མེད་དབང་པོའི་གསུང་དེ་གིས། ཡང་ང་རང་ཚོས་འདིར་ད་ཀུན་མཁྱེན་འཇིགས་མེད་དབང་པོའི་གསུང་དེ་ཉམས་མྱོང་ཅན་གྱི་གསུང་ཞེ་པོ་ཅིག་ཡིན་པའི་སྐད་ཆ་རེད། ཀུན་མཁྱེན་བླ་མ་འཇམ་དབྱངས་བཞད་པའི་སྐུ་ཕྲེང་གཉིས་པ་དེ་ཞེ་པོ་ཅིག་གི་ད་ཉམས་མྱོང་ཅན་ལྟ་བ་ལ་ཉམས་མྱོང་ཅན་ཡིན་པའི་སྐད་ཆ་རེད། གཅིག་རེད། གཉིས་ནི། མཁས་གྲུབ་ནོར་བཟང་རྒྱ་མཚོའི་གསུང་ཅིག་འདུག་མཁས་གྲུབ་ནོར་བཟང་རྒྱ་མཚོ་དེ་ད་རི་བོ་དགེ་ལྡན་པའི་ནང་ནས་སྐུ་ཚེ་དེ་ལ་ཟུང་འཇུག་གི་གོ་འཕང་བརྙེས་མཁན་གྱི་ད་དངོས་གནས་ཚད་གཞི་ལྡན་པ་ཅིག་བརྩི་ས་དེ་རེད། མཁས་གྲུབ་ནོར་བཟང་རྒྱ་མཚོ་རེད། མཁས་གྲུབ་ནོར་བཟང་རྒྱ་མཚོའི་གསུང་ལ་འདི་འདྲ་ཞིག་འདུག་ལྟ་བའི་དཔྱད་པ་ཡོངས་སུ་རྫོགས་པའི་ཚེ་རྣམ་པར་ཤེས་པ་དབང་པོའི་ཤེས་པ་ལ། རང་རང་ཡུལ་གྱི་སྣང་བ་ཤར་ཙམ་དེས་རིག་པའམ་རྒྱུ་མཚན་གཞན་ལ་ལྟོས་མེད་དུ། རང་ཡིན་སྟོང་པར་ངེས་པའི་ངེས་ཤེས་འདྲེན། དཔེར་ན་མིག་དབང་བསླད་པའི་སྐྱེ་བོ་ཡིས། བདག་ཉིད་མེད་པ་སྔོན་ནས་ཤེས་པའི་མཐུས། མིག་ལ་བདག་ཉིད་སྣང་བ་དེ་ཉིད་ཀྱིས། བདག་ཉིད་མེད་པའི་ངེས་པ་འདྲེན་པ་བཞིན། དེ་ལྟར་སྟོང་པའི་ངེས་པ་སྐྱེས་པའི་ཚེ། ལས་འབྲས་ལ་སོགས་ཐ་སྙད་ཆོས་རྣམས་ཀུན། ཡོད་ཚུལ་ཇི་འདྲ་བ་ཞིག་བསམ་པའི་ཚེ། བཏགས་ཡོད་མིང་རྐྱང་ཙམ་ལ་འཇོག་པ་ཡིན་གསུངས་ཤག་ད་འདི་ཚིག་མང་པོ་ལ་འགྲེལ་བ་རྒྱག་དགོས་ཡ་མི་འདུག་ལྟ་བ་རྟོགས་ཟིན་པའི་རྗེས་སུ། ལྟ་བ་ལ་བསམ་བློ་གཏོང་པ་ཙམ་གྱིས་རྟེན་འབྱུང་ལ་ངེས་པ་འདྲེན་ལྡན་ངེས། རྟེན་འབྱུང་ལ་བསམ་བློ་བཏང་བ་ཙམ་གྱིས་ལྟ་བ་ལ་ངེས་པ་འདྲེན་ལྡན། ལྟ་བ་ལ་ངེས་པ་འདྲེན་ལྡན་ངེས། དེ་འདྲ་ཅིག་ལ་སྦྱར་ཅིག་དཔེར་ན། ཁོང་གི་ཚིག་འདིའི་ནང་ལོགས་ལ། དཔེར་ན་མིག་དབང་བསླད་པའི་སྐྱེ་བོ་ཡིས། བདག་ཉིད་མེད་པ་སྔོན་ནས་ཤེས་པའི་མཐུས་ཟེར། དཔེ་ད་ག་རང་གི་ཐོག་ནས་ང་རང་ཚོ་ལྟ་བ་རྟོགས་པ་སྔོན་དུ་འགྲོ་དགོས་པ་དེ་གོ་གི་འདུག་དྲན་གི་ཡོད་རེད། ག་རེ་ཟེར་ན། ང་རང་ཚོ་ནམ་རྒྱུན་འདི་འདྲ་རེད་བ། ཨ་ནི། ཟླ་བ་གཉིས་མེད་པ་ཧ་གོ་བསྡད་ཡོད་རེད་ཚང་མས། ཟླ་བ་གཉིས་མེད་པ་སྔོན་ནས་ཤེས་བསྡད་ཡོད་པ་སོང་ཙང་ད། འདུག་སེ་བྱས་ནས་མིག་བཙིར་ནས། ཨ་ནི་ནམ་མཁའ་ལ་བལྟས་ཡོང་བ་དེ་ཟེར་ན་ཟླ་བ་གཉིས་ཤར་ཡོང་དུས་གོང་ལ། ཟླ་བ་གཉིས་ཤར་བ་ཙམ་གྱིས་རང་གི་སེམས་ལ་ཡ། ཟླ་གཉིས་དེ་ཡོད་མ་རེད་བསམ་པའི་ངེས་པ་འདྲེན་གྱི་འདུག་ཨ། དེ་ནང་བཞིན་གྱི་སྟོང་ཉིད་རྟོགས་པ་སྔོན་དུ་སོང་ཅིག་ཨ་ནི་དེའི་རྗེས་སུ་རྟེན་འབྲེལ་ལ་བློ་ཡིས་དཔྱད་པ་ཙམ་གྱིས་སྟོང་ཉིད་ལ་ངེས་པ་འདྲེན་པ་ཅིག་དང་སྟོང་ཉིད་ལ་བློ་ཡིས་དཔྱད་པ་ཙམ་གྱིས་རྟེན་འབྲེལ་ལ་ངེས་པ་འདྲེན་པ་ཅིག་ཡོང་གི་རེད། དེ་དུས་ལྟ་བའི་དཔྱད་པ་རྫོགས་པ་རེད་གསུངས་ཅིག་ད་མཁས་གྲུབ་ནོར་བཟང་རྒྱ་མཚོས་དེ་གསུངས་དེ་དེ་ཚོ་ལ་བལྟས་ན། ཨོ་ད་ལྟ་བའི་དཔྱད་པ་རྫོགས་པ་ཟེར་ཡ་དེ་ལ་ལྟ་བ་རྟོགས་པ་སྔོན་དུ་འགྲོ་དགོས་ཀྱི་འདུག་བསམ་པ་ཅིག་དེ་ནས་དྲན་པ་ཡིན། གཅིག་རེད། གཉིས་ནི། གུང་ཐང་རིན་པོ་ཆེ་གིས་ཡང་ང་ཚོས་ཤེས་དགོས་ཡ་གཅིག་ལ། སྟོང་པ་རྟེན་འབྱུང་དང་རྟེན་འབྱུང་སྟོང་པ་ལ་ཤར་ཚུལ་འདི་ངས་ནམ་རྒྱུན་ནས་སྤྱིར་བཏང་དབུ་མ་ཁྲིད་མཁན་ཁྲིད་ས་འདི་ཚོ་ལ་བཤད་ཀྱི་ཡོད། ག་རེ་ཟེར་ན། རང་དབང་མེད་ཟེར་ལབ་དུས་རྒྱུ་རྐྱེན་གཞན་ལ་ལྟོས་ནས་ཡོད་ཟེར་ཡ་ཅིག་རྒྱུ་རྐྱེན་གཞན་ལ་ལྟོས་ནས་ཡོད་ཞེས་པའི་སྐབས་སུ་རང་དབང་གིས་མེད་ཟེར་ཡ་གི་གོ་བ་རྙེད་པ་ཅིག་དགོས་ཀྱི་རེད། དེ་འདྲའི་གོ་བ་རྙེད་ཐུབ་མཁན་འདི། ཨ་ནི་མཁས་པ་དབུ་མ་པ། དབུ་མའི་ལྟ་བ་རྟོགས་མཁན་ཅིག་ལ་རེད་མ་གཏོགས་གང་ཟག་རེ་འགའ་བ་ཅིག་ལ་དེ་རྟོགས་ཐུབ་ཀྱི་མ་རེད། དཔེར་ན་ང་རང་ཚོས་གུང་ཐང་རིན་པོ་ཆེ་གི་དཔེ་འདི་བཞག་ཡོད་རེད། བྲན་ཞིག་ལ། གཡོག་པོ་ཞིག་ལ། ཁོ་རང་། ཨ་ནི། རྒྱལ་པོ་ཚོ་རྒྱལ་པོ་འདི་གི་གཡོག་པོ་ཡིན་པ་ཡིན་ན། ཁོ་ལ་དབང་ཆ་གང་ཡང་ཡོད་མ་རེད། མེད་པ་ཡིན་ཙང་དཔེར་ན། བྲན་ཞིག་ལ་བྱ་བ་ཅིག་བྱེད་དགོས་ཀྱི་འདུག་ཟེར་ལབ་ན། འདི་འདྲ་འདི་འདྲ་ཅིག་བྱེད་དགོས་ཀྱི་འདུག་ཟེར་ལབ་ན། ཁོས། ང་ལ་དབང་ཆ་ཡོད་མ་རེད་ཟེར་ལབ་ན་དོན་གྱིས་དབང་ཆ་ཡོད་ས་དེ་རྒྱལ་པོ་རེད་ཟེར་ཡ་ཅིག་གོ་བསྡད་པ་ཅིག་ཡང་། ཁོས་སྐད་ཆ་བཤད་སྟངས་ཅིག་བཤད་ན། ཨ་ནི་རྒྱལ་པོ་ལ་དྲི་དགོས་རེད་ཟེར་ལབ་པ་ཡིན་ན་ ཁོ་ལ་རང་དབང་མེད་པ་དེ་དོན་གྱིས་གོ་བདེ་བ། གུང་ཐང་རིན་པོ་ཆེ་དཔེ་དེ་འདྲ་ཞིག་བཞག་ཡོད་རེད། འདུག་སེ་བྱས་ནས་ཨ་ནི་རྟེན་ཅིང་འབྲེལ་བར་འབྱུང་བ་རྒྱུ་རྐྱེན་ལ་བརྟེན་ནས་བྱུང་བ་རེད་ལབ་དུས་རང་དབང་གིས་མེད། རྒྱུ་རྐྱེན་ལ་བརྟེན་དགོས་རེད། རང་དབང་གིས་མེད་ལབ་དུས་རྒྱུ་རྐྱེན་གཞན་ལ་བརྟེན་ནས་བྱུང་ཟེར་ཡ་ཅིག་གོ་དགོས་པ་འདུག་སེ་བྱས་ནས་དགོངས་པ་བཞེས་ཡོད་རེད། དེ་འདྲ་བྱེད་དུས་དེ་སྟོང་པ་རྟེན་འབྱུང་དང་རྟེན་འབྱུང་སྟོང་པ་གི་ཨ་ནི་གོ་ཚུལ་དེ་ལ་ཞེ་དྲག་ཞེ་དྲག་གི་གནད་འགག་ཆེན་པོ་ཅིག་འདུག་དྲན་གྱི་ཡོད། རྒྱུ་མཚན་དེ་ལ་བརྟེན་ནས་ཨ་ནི་སྔན་མ་གི་གསུང་རྒྱུན་ག་རེ་ཡོད་རེད་ཟེར་ན། རྟེན་འབྲེལ་གྱི་གནད་ཤེས་ན་སྟོང་ཉིད་ཀྱི་དོན་ལྷུང་ལ་བུད་ཟེར་གྱི་ཡོད་རེད། རྟེན་འབྲེལ་གྱི་གནད་ཤེས་ན་སྟོང་ཉིད་ཀྱི་དོན་ལྷུང་ལ་བུད་ཟེར་ཡ་འདྲ་བོ་དེ་འདྲའི་གསུང་ཚུལ་ཡོད་རེད། དེ་ཚོའི་དགོངས་པ་བཞེས་སྟངས་གཅིག་ཡིན། ད་ང་ཚོས་སྟོང་པ་རྟེན་འབྱུང་དང་རྟེན་འབྱུང་སྟོང་པ་ཤར་ཡ་དེ་མཁས་པ་དབུ་མ་བ་ལ་མ་གཏོགས་མེད་པ། རྟེན་འབྱུང་སྟོང་པ་ཤར་ཡ་སྟོང་པ་རྟེན་འབྱུང་ཤར་ཡ་དེ་ལྟ་བ་རྟོགས་པ་སྔོན་དུ་འགྲོ་བའི་སྒོ་ནས་ཡོང་ཡ་གི་ཁུངས་རྩ་ཆེ་ཤོས་དེ་ག་པ་ལ་ཡོད་རེད་ཟེར་ན། དབུ་མ་རྩ་ཤེས་ཊིཀ་ཆེན་མ་མཇུག་ལ་ཡ། གལ་ཏེ་རང་བཞིན་གྱིས་གྲུབ་པའི་སྟོང་པའི་དོན་རྟེན་འབྱུང་གི་དོན་ཡིན་ནོ་ཞེས་མང་དུ་གསུངས་ན་འདིའི་དོན་གང་ཡིན། ཇི་ལྟར། ལྟོ་ལྡིར་བ་བུམ་པའི་དོན་དུ་འཇུག་པ་ལྟ་བུའི་དོན་ཡིན་ན་ནི་འབྲས་བུ་རྣམས་རྒྱུ་རྐྱེན་ལ་བརྟེན་ནས་འབྱུང་བ་ངེས་པའི་བློ་དེ་ཉིད་ཀྱིས་སྟོང་པའི་དོན་ཡང་ངེས་པར་འགྱུར་བས་མི་རིགས་སོ། ལྟོ་ལྡིར་བ་བུམ་པའི་དོན་དུ་བཞག་པ་ལྟ་བུའི་དོན་ཡང་མ་རེད། རྟེན་འབྲེལ་སྟོང་པ་ཉིད་གཅིག་གྲོགས་གཅིག་ཏུ་ཆགས་ཟེར་ཡ་དེ། འོན་ཏེ། རྟེན་འབྲེལ་རྗོད་བྱེད་ཀྱི་སྒྲ་ཡི་དོན་ཉིད་སྟོང་པའི་དོན་དུ་འདོད་ནའང་གནོད་པ་དེ་ཉིད་ཡོད་དོ། ཅི་སྟེ། རྟེན་འབྲེལ་དངོས་སུ་ངེས་པའི་ཤུགས་ཀྱི་དོན་ལ་འདོད་ནའང་སྔར་ལྟར་མི་འཐད་པས། འདིའི་དོན་གང་ཡིན་སྙམ་ན་དེ་ལྟར་ནི་མི་འདོད་དོ། འོ་ན་ཇི་ལྟར་འཇུག་སྙམ་ན་ད་རྗེ་རིན་པོ་ཆེ་གིས། སྟོང་པའི་དོན་རྟེན་འབྱུང་གི་དོན་དུ་འགྲོ་བ་ནི་རང་བཞིན་གྱིས་གྲུབ་པ་ཚད་མས་ཁེགས་པའི་དབུ་མ་པ་རྣམས་ལ་ཡིན་གྱི་གཞན་ལ་མ་ཡིན་ནོ་གསུངས་ཤག་རང་བཞིན་གྱིས་གྲུབ་པ་ཚད་མས་ཁེགས་པའི་དབུ་མ་པ་ལ། ཨ་ནི་སྟོང་པ་རྟེན་འབྱུང་གི་དོན་དུ་འགྲོ་གི་རེད། རྟེན་འབྱུང་སྟོང་པ་གི་དོན་དུ་འགྲོ་གི་རེད། དེ་ཟེར་ཡོང་དུས་རང་བཞིན་གྱིས་གྲུབ་པ་ཚད་མས་ཁེགས་པ་གཞི་བཞག་གི་ཐོག་ནས། དེ་འདྲའི་དབུ་མ་པ་དེ་ལ་ད་སྟོང་པ་རྟེན་འབྱུང་གི་དོན་སྟོང་པ་རྟེན་འབྱུང་སྟོང་པའི་གི་དོན་དུ་བཞག་རྒྱུ་ཡོད་པ་སོང་ཙང་དབུ་མའི་ལྟ་བ་རྟོགས་པ་སྔོན་དུ་སོང་བའི་ཐོག་ནས་དང་སྟོང་རྟེན་འབྲེལ་གཉིས་ཨ་ནི་གཅིག་གྲོགས་གཅིག་ཏུ་ཆགས་པ་དེ་ཡོང་གི་རེད་གསུང་ཡ་དེ་ད་ལྟ་དབུ་མ་རྩ་ཤེས་ཊིཀ་ཆེན་གྱི་གཞུང་དེའི་ནང་ལ་གསལ་པོ་འདུག་དྲན་གྱི་ཡོད་རེད། དེ་རྣམ་པ་ཚོ་རྗེས་མ། ངེས་པར་དུ་དབུ་མ་ལྟ་མཁན་དེ་ཚོས་དཔྱད་ཞིབ་གནང་དགོས་རེད། དེ་དབུ་མ་རྩ་ཤེས་ཊིཀ་ཆེན་གྱི་མ་མཇུག་ལ་ཡོད་རེད། འདུག་སེ་ཡིན། དེ་ནི། ད་འདི་ལ་ཡ། ད་བསམ་བློ་བཏང་བྱས། རང་ལུགས་ཀྱི་ད་སྟོང་རྟེན་འབྲེལ་གཉིས་དོན་གཅིག་ཏུ་བཞག་ཚུལ་གྱི་སྐད་ཆ་ཅིག་བསམ་བློ་བཏང་ནས་བཞག་པ་ཡིན་ན། རང་བཞིན་སྟོང་པ་ཉིད་རྟོགས་པའི་བློ་རང་རྒྱུད་ལ་སྐྱེས་ནས། བློ་དེའི་སྟོབས་ཀྱིས་ཐ་སྙད་མིང་རྐྱང་བཏགས་ཡོད་ཙམ་དུ་བྱ་བྱེད་ཀྱི་འཇོག་ཚུལ་མི་བདེ་བ་ཅུང་ཟད་ཀྱང་མེད་པར་རྒྱུ་འབྲས་རྟེན་འབྲེལ་དང་བྱ་བྱེད་ཀྱི་རྣམ་གཞག་བསླུ་མེད་དུ་འཇོག་ཐུབ་པའི་ངེས་པ་ལྷུང་གིས་འདྲེན་པ་དེ་སྟོང་པ་རྟེན་འབྱུང་གི་དོན་དུ་བཞག་ཚུལ། ཐ་སྙད་མིང་རྐྱང་བཏགས་ཡོད་ཙམ་གྱི་ཆོས་རྣམས་བློ་ཡུལ་དུ་བྱས་པ་ཙམ་ནི། འདི་རྣམས་རང་དབང་གིས་གྲུབ་པ་ཅུང་ཟད་ཀྱང་མེད་པར་ངེས་པའི་བློ་ངང་གིས་འདྲེན་པ་ལ་མི་བདེ་བ་ཅུང་ཟད་ཀྱང་མེད་པ་དེ་རྟེན་འབྱུང་སྟོང་པའི་དོན་དུ་བྱ་བ་ཡིན་ཟེར་ན་ཏག་ཏག་འགྲིག་གི་འདུག་དྲན་གྱི་ཡོད་རེད། མདོར་ཚུལ་བསྡུས་ན། རྣལ་འབྱོར་པས་ཆོས་ཅན་རྟེན་འབྱུང་གི་རང་བཞིན་ཤེས་པའི་སྒོ་ནས་རང་བཞིན་སྟོང་པ་ཉིད་ལ་བློ་ཁ་ཕྱོགས་ཏེ་ཡང་ཡང་དཔྱད་མཐར། གཞི་གཅིག་གི་སྟེང་དུ་སྟོང་རྟེན་འབྱུང་གཉིས་འགལ་མེད་ལེགས་པར་འཇོག་པ་ལ་བློ་ཡུལ་དུ་མི་བདེ་བ་ཅུང་ཟད་ཀྱང་མེད་པའི་སྟོང་རྟེན་འབྱུང་གཉིས་གཅིག་གྲོགས་གཅིག་ཏུ་སོང་ནས། བློ་ཡུལ་དུ་ངེས་པ་དེ་གི་ཅིག་ཤོས་ལ་ངེས་པ་ལྷུང་གིས་འདྲེན་ཐུབ་པ་དེའི་ཚེ་ན་ལྟ་བའི་དཔྱད་པ་རྫོགས་པ་ཡིན་ཟེར་ན་གཞུང་གོང་གི་དོན་དག་ཏག་ཏག་འགྲིག་གི་འདུག་དྲན་གྱི་ཡོད་རེད། འོ་འདུག་སེ་བྱེད་དུས་གོང་ལ། དེ་ང་རང་ཚོ་ཚང་མས་མཁྱེན་དགོས་ཀྱི་རེད། ད་འདི་ན་རྗེ་བླ་མ་ཙོང་ཁ་པ་ཆེན་པོའི་བསྟན་པ་དང་མཇལ་ཡ་འདི་ལ་གཉིས་ཡོད་རེད། གཅིག་དེ་ག་རེ་རེད་ཟེར་ན། དབུ་མའི་ལྟ་བ་མཐར་ཐུག་པའི་གཏན་ལ་འབེབས་ས་དྲང་ངེས་ལེགས་བཤད་སྙིང་པོ། གཅིག་གང་རེད་ཟེར་ལབ་ན། གསང་སྔགས་ཀྱི་རིམ་པ་ལྔ་ཡི་དོན་མཐར་ཐུག་པ་གཏན་ལ་འབེབས་ཡ་དེ་རིམ་ལྔ་གསལ་སྒྲོན། ཨ་ནི་རྗེ་རིན་པོ་ཆེ་གི་བསྟན་པ་དང་མཇལ་བའི་གོ་ཆོད་ན། ཨ་ནི་བསྟན་བཅོས་འདི་གཉིས་ཀྱི་ནང་དོན་ལ་ཡ་གོ་ཆོད་པ་ཅིག་དགོས་ཀྱི་ཡོད་རེད། རྗེ་རིན་པོ་ཆེ་གི་བསྟན་པ་དང་མཇལ་བའི་ཨ་ནི་ཅིག་ག་རེ་ཟེར་དགོས་རེད། མཇལ་ཡོད་ཟེར་ལབ་པ་ཡིན་ན་ཡང་། བསྟན་བཅོས་རྩ་ཆེན་པོ་འདི་གཉིས་དང་ཨ་ནི་ནང་དོན་ལ་ཡ། འདི་གཉིས་ཀྱི་ནང་དོན་ལ་ཡ་ཅིག་རང་གི་སོ་ཐེབས་པ་ཅིག་མ་བྱུང་བ་ཡིན་ན་ད་ཕལ་ཆེར་གོ་མ་ཆོད་པ་ལྟ་བུ་ཆགས་ཀྱི་ཡོད་རེད། འོ་འདུག་སེ་བྱེད་དུས་གོང་ལ་ཨ་ནི་ཚང་མས་འདི་ཚོའི་གི་ཐོག་ལ་གཟབ་གཟབ་རེ་གནང་དགོས། དེའི་ཐོག་ལ་ང་རང་ཚོས་བསམ་བློ་བཏང་དགོས་ཡ་གཅིག་ལ། ད་ལྟ། ཨ་ནི་དེ་འདྲའི་གི་སྟོང་རྟེན་འབྱུང་གཉིས་གཅིག་གྲོགས་གཅིག་ཏུ་ཆགས་པའི་ད་ལྟ་བ་རྟོགས་པ་དེ་ལ་གལ་ཆེན་པོ་དང་དོན་ཆེན་པོ་ག་འདྲ་ཞིག་བརྩིས་བཞག་ཟེར་ན། བསྟོད་པ་ལེགས་བཤད་སྙིང་པོའི་ནང་ལ། འདི་ཀུན་ངོ་བོས་སྟོང་པ་དང་། འདི་ལས་འདི་འདྲའི་འབྱུང་བ་ཡི། གེགས་མེད་པར་ནི་གྲོགས་བྱེད་པ། ཨ་ནི་འདི་ལས་ངོ་མཚར་གྱུར་པ་དང་། འདི་ལས་རྨད་དུ་བྱུང་བ་གང་། གཅིག་རེད། དེའི་སྐབས་སུ་རྒྱལ་བ་དོན་གྱི་བདག་པོས་རྟེན་འབྲེལ་བསྟོད་པའི་སྐབས་འཕྲོས་ཀྱི་སྐབས་དེ་ལ་འདི་འདྲ་ཞིག་གསུངས་བཞག་རྗེ་རིན་པོ་ཆེ་རང་ཉིད་ལ་ཐུན་མོང་མ་ཡིན་པའི་ངེས་པ་འཁྲུངས་ནས། སྟོང་པ་རྟེན་འབྱུང་གི་དོན་དུ་ཤར་བ་དང་རྟེན་འབྱུང་སྟོང་པའི་དོན་དུ་ཤར་ནས། ཐུགས་ལ་མི་བདེ་བ་ཅུང་ཟད་ཙམ་ཡང་མེད་པར་ཕུ་ཐག་ཆོད་པ་ཞིག་བྱུང་བའི་མཚམས་སུ་རྗེ་རིན་པོ་ཆེ་རང་ཉིད་ཐུགས་སྤྲོ་སྣང་འཕེལ་ནས་གསུངས་པ་ཡིན། སྟོང་རྟེན་འབྱུང་གཉིས་གཅིག་གྲོགས་གཅིག་ཏུ་ཤར་ཏེ། ཨ་ནི། མི་བདེ་བ་ཅུང་ཟད་ཀྱང་ཡང་མེད་པར་ཕུ་ཐག་ཆོད་པ་གསུང་ཡ་དེ་གོ་རྒྱུ་ཆེན་པོ་འདུག་ངས་ད་གིན་ང་རང་གི་བསམ་ཚུལ་གྱི་ཐོག་ནས་སྟོན་པ་བསྟན་བཅོས་བྱ་ཚུལ་ལ་ཡང་བློ་ཡུལ་དུ་མི་བདེ་བ་ཅུང་ཟད་ཀྱང་མེད་པ་ཟེར་ཡ་དེ། རྗེ་རིན་པོ་ཆེ་གསང་རྣམ་རིན་ཆེན་སྙེ་མ་ལ་གཞི་བཞག་པ་ཡིན་ལ། ད་ལྟ་རྒྱལ་བ་རིན་པོ་ཆེའི་གསུང་འདིའི་ནང་ལོགས་ལ་ཡ་ཨ་ནི་ཐུགས་ལ་མི་བདེ་བ་ཅུང་ཟད་ཙམ་ཡང་མེད་པར་ཕུ་ཐག་ཆོད་པ་ཞིག་བྱུང་བའི་མཚམས་སུ་གསུངས་ཀྱིས། ཨ་ནི་དེ་དུས་གོང་ལ་ལྟ་བའི་དཔྱད་པ་རྫོགས་པའི་སྐབས་སུ་ཡིན་པ་དེ་འདུག་སེ་བྱས་ནས་གསུངས་བཞག་ད་ག་ནང་བཞིན། རྗེ་རིན་པོ་ཆེ་གི་ལམ་རིམ་ཆེན་མོའི་བར་སྐབས་ཀྱི་ཚིགས་བཅད་ཅིག་གི་ནང་ལ། ཟབ་མོ་དབུ་མའི་གཞུང་ལ་སྦྱངས་པའི་གྲོགས། ཁྱོད་ཀྱི་བློ་ངོར་རང་བཞིན་མེད་པ་ལ། རྒྱུ་འབྲས་རྟེན་འབྲེལ་འཇོག་པ་དཀའ་མོད་ཀྱང་། ཆོས་གཅིག་གི་སྟེང་དུ་རང་བཞིན་གྱིས་གྲུབ་པའི་སྟོང་པ་དེ་ལ། བྱ་བྱེད་དང་རྒྱུ་འབྲས་ཀྱི་རྣམ་གཞག་འཐད་པ་དེ་ཨ་ནི་རང་གི་བློ་ངོ་ལ་ཡང་དག་པ་ཅིག་བྱས་ན་དཀའ་བ་རེད། འདི་གཉིས་ཤེས་དགོས་ཀྱི་རེད། སྔོན་མ། དོན་མ་གོ་མཁན་ཅིག་ངོ་ལ་དཀའ་བ་མ་རེད། ང་དང་ང་ལྟ་བུ་ཅིག་གིས་རང་བཞིན་གྱིས་གྲུབ་པའི་སྟོང་པ་ཡང་རེད། རྟེན་འབྲེལ་ཡང་རེད། རྟེན་འབྲེལ་ཡིན་ན་རང་བཞིན་གྱིས་གྲུབ་པའི་སྟོང་པ་ཡིན་པས་ཁྱབ་ཟེར་དཔེ་ཁ་སླ་སླ་བྱས་ནས་ལབ་ཐུབ་ཀྱི་རེད། འདི་དོན་མ་གོ་བ་ལྟ་བུ་ཅིག་རེད། དངོས་གནས་དྲང་གནས་རང་བཞིན་གྱིས་གྲུབ་པའི་སྟོང་པ་ཟེར་ཡ་དེ་གི་དོན་གོ་བ་ལ་མངོན་དུ་ཕྱོགས་ཡོང་དུས་གོང་ལ་ད་གཟབ་གཟབ་བྱེད་དགོས་ཀྱི་རེད་མ་གཏོགས། ཨ་ནི་ཆད་མཐའ་ལ་ལྷུང་ཡ། ཨ་ནི་རྟག་མཐའ་ལ་ལྷུང་ཡ་ཉེན་ཁ་ཡོད་པ་སོང་ཙང་དེ་ཁོ་དཀའ་ལས་ཁག་པོ་ཅིག་ཡིན་པ་རེད་དེ། ཡིན་ན་ང་རང་ཚོས་བཤད་ལ་ཡ་བཤད་པ་ཡིན་ན་ཁོ་གཞུང་གི་ཚིག་མར་སྐྱོར་བཤད་དུས་གོང་ལ་ཞེ་དྲག་བཤད་དཀའ་ལས་ཁག་པོ་ཆགས་ཡོད་མ་རེད། བྱས་ཙང་རྗེ་རིན་པོ་ཆེ། རྒྱུ་འབྲས་རྟེན་འབྲེལ་འཇོག་པ་དཀའ་མོད་ཀྱང་། དེ་འདྲ་དབུ་མའི་ལུགས་ནི་ཡིན་ནོ་ཞེས། དེ་སྐད་སྨྲ་བའི་ཚུལ་ལ་བརྟེན་ན་མཛེས། ད་གལ་སྲིད་ད་ལྟའི་གི་གནས་སྐབས་ད་ག་རང་ལ་ཡ་གོ་གི་མེད་པ་ཡིན་ན་ཡང་། དེ་གོ་བའི་ཆེད་དུ་ཚོགས་བསགས་སྒྲིབ་སྦྱོང་དང་འབྲེལ་ཏེ། ཨ་ནི་དེའི་རྗེས་འཇུག་ལ་ཡ། ཨ་ནི་ད་རང་བཞིན་གྱིས་གྲུབ་པའི་སྟོང་པ་ད་ག་རང་ལ་ཡ་རྟེན་ཅིང་འབྲེལ་བར་འབྱུང་བ་འཐད་ཀྱི་འདུག་གསུངས་ཀྱིས། དཔེར་ན་དཔལ་མགོན་འཕགས་པ་ཀླུ་སྒྲུབ་ཞབས་ཀྱིས། ཨ་ནི། ག་ས། རྟེན་ཅིང་འབྲེལ་འབྱུང་གང་ཡིན་པ། དེ་ནི་སྟོང་པ་ཉིད་དུ་བཤད་གསུང་ཡ་གི་དོན་དེ་ལྟར་དུ་ཡིན་བསམ་གྱིས། དེའི་ཚུལ་ལ་བལྟས་ན་མཛེས་ཟེར་ཡ་ཅིག་དང་། སྐབས་འགའ་ལ་རྗེ་རིན་པོ་ཆེའི་གསུང་ནང་ལོགས་ལ་ཡ། ནི་དེ་འདྲའི་གི་དོན་དེ་གོ་དཀའ་ལས་ཁག་པོ་ཡོད་རེད་དེ། ཡིན་ན་ཡང་བློ་དེའི་ཕྱོགས་སུ་དྲང་བར་བྱའོ། དེ་ལྟར་མ་རེད་བསམ་གྱིས་རང་གི་བློ་ངོ་ལ་མེད་པ་ཙམ་གྱིས་ཐག་བཅད་ཀྱིས། མ་ཡིན་པ་བཞག་ཀྱིས། མེད་པ་བཞག་ཀྱིས་འདུག་སེ་བྱེད་རྒྱུ་ཡོད་མ་རེད། བློ་དེའི་ཕྱོགས་སུ་དྲངས་ནས་ཡང་དང་ཡང་དུ་བསམ་བློ་བཏང་ན་གོ་རྒྱུ་ཞིག་ཡོང་གི་རེད་གསུངས་ཀྱིས་འདུག་གསུངས་ཤག་དེ་ལ་ཡ་ད་ལྟ་འདིའི་གཞུང་དེ་ལ་རྒྱལ་བ་ཐམས་ཅད་མཁྱེན་པའི་འགྲེལ་བཤད་མར་གནང་ཡོང་དུས་གོང་ལ། བཀའ་ཁྲིད་ཟིན་བྲིས་ཀྱི་ནང་ལ་འདི་འདྲ་ཞིག་གནང་ཤག་རྗེ་རིན་པོ་ཆེ་རང་ཉིད་ལ་སྔར་ཉམས་མྱོང་དེ་ལྟར་བྱུང་བ་ཡིན། རང་བཞིན་བཀག་པའི་ཤུལ་དེ། གང་ཡང་མ་ལགས་པ་རྒྱུ་འབྲས་རྟེན་འབྲེལ་ཟེར་བ་དེ་བློའི་རྟོག་བཟོ་ཁོ་ན་མ་གཏོགས་དོན་ངོ་མའི་ཐོག་ལ་རྟེན་འབྲེལ་གྱི་རྣམ་གཞག་བདེ་པོ་འཇོག་མི་ཤེས་ཤིང་། དེ་བས་རྗེ་རིན་པོ་ཆེ་རང་ཉིད་ཀྱི་ཉམས་མྱོང་གི་སྟེང་ནས་འདི་ཁག་པོ་བྱུང་བ་ཡིན་དུས། རྗེས་འཇུག་གི་སློབ་མ་ཚོ་ལའང་ཟབ་མོའི་དབུ་མའི་གཞུང་ལ་སྦྱངས་པ་བྱེད་མཁན་གྱི་གྲོགས་པོ་ཚོ་རང་གི་བློ་ངོར་རང་བཞིན་ཐ་སྙད་དུའང་བཀག་པའི་ཤུལ་དེ། མིང་ཙམ་ཞིག་མ་གཏོགས་ལྷག་མེད་ཅིང་། མིང་ཙམ་ལ་བརྟེན་ནས་བྱ་བྱེད་འཇོག་རྒྱུ་འདི་ཁྱོད་རང་གི་བློ་ངོ་ལ་བདེ་པོ་མེད་ཅིང་དཀའ་བ་ཡིན། འོན་ཀྱང་ཕན་གནོད་འདྲེན་མཁན་གྱི་ཆོས་རྣམས་ནི་ཡོད་ནི་ཡོད། རེད་པ། ད་ཆོས་རྣམས་ཡོད་ནི་ཡོད། ད་རྒྱལ་བ་ཐམས་ཅད་མཁྱེན་པས་དེ་གསུངས། ཡོད་ཕྱིན་ཆད་ལ་ཡོད་ལུགས་གཉིས་ལས་མ་འདས་པས། ཡང་ན་རང་ངོས་ནས་གྲུབ་དགོས། ཡང་ན་གཞན་དབང་གིས་གྲུབ་དགོས། ཡོད་ཚུལ་འདི་གཉིས་མ་གཏོགས་འགྲོ་ས་མེད་ཅིང་། རང་ངོས་ནས་གྲུབ་ན་གྲུབ་ས་དེ་བཙལ་བའི་ཚེ་རྙེད་དགོས་པ་ལས་དེ་ལྟར་མི་རྙེད་པས། རང་ངོས་ནས་མེད་པ་ཐག་ཆོད་པ་ཡིན། ཡོད་ནི་ཡོད། རང་ངོས་ནས་ཡོད་པ་ལ་རིགས་པས་གནོད་ཡོང་དུས་གཞན་དབང་གིས་གྲུབ་པ་ལས་འོས་མི་འདུག་སྙམ་ནས་བློ་དེའི་ཕྱོགས་སུ་དྲང་བར་བྱའོ། འོ་འདུག་སེ་བྱས་ཏེ་རྒྱལ་བ་ཐམས་ཅད་མཁྱེན་པས་ཡང་བཀའ་ཁྲིད་ཟིན་བྲིས་ཀྱི་ནང་ལ་འདུག་སེ་བྱས་ནས་མར་གནང་བཞག་འདུག་དེ་ད་ང་ཚོ་དེའི་བར་དུ་ད་གནས་ལུགས་རྟོགས་པའི་ལྟ་བ་གཏན་ལ་འབེབས་པ། གནས་ལུགས་རྟོགས་པའི་ལྟ་བའི་གོ་ས་བཤད་པ། གནས་ལུགས་རྟོགས་པའི་ལྟ་བ་དེ་ལ་ལྟ་བའི་དཔྱད་པ་རྫོགས་པའི་གི་དོན་འདུག་སེ་བྱས་ནས་གསུངས་ཀྱིས། ལྟ་བའི་དཔྱད་པ་རྫོགས་པ་དེ་ཚོའི་གི་ཐོག་ལ་ཡ། རྣམ་པ་ཚོས་ཡང་ནས་ཡང་དུ་དཔྱད་པ་བྱེད་དགོས་རེད། གཅིག་རེད། ལྟ་བ་རྟོགས་ན་ལྟ་བའི་དཔྱད་པ་རྫོགས་པ་ཁྱབ་མི་ཁྱབ། ལྷག་པར་དུ་ཡང་ལྟ་བ་རྟོགས་དུས་གོང་ལ་རྟེན་འབྱུང་སྟོང་པ་དང་སྟོང་པ་རྟེན་འབྱུང་གི་དོན་དུ་ཤར་གྱིས་ལྟ་བ་རྟོགས་ཚུལ་དེ་ཆེས་དཀའ་ས་དེ་དེ་ཡིན་པ་རེད། འདུག་སེ་བྱེད་དུས་གོང་ལ་ཚིག་དང་དོན་གྱི་འགྲེལ་མཛད་རྣམས་ཀྱི་ཨ་ནི་ཐུན་མོང་མ་ཡིན་པའི་འགྲེལ་ཚུལ་ཡིན་ལ། ཨ་ནི་དབུ་མའི་ལྟ་བའི་མཐར་ཐུག་པའི་དཀའ་ས་ཡང་འདི་ཉིད་དོ་གསུངས་ཀྱིས། རྗེ་རིན་པོ་ཆེ་ཡང་ནས་ཡང་དུ་གདམས་ཡ་དེ་འདུག་སེ་ཡིན་དུས་གོང་ལ་དེའི་ཐོག་ལ་ཡང་དག་པའི་ལྟ་བའི་ད་ཨ་ནི་ལྟ་བའི་དཔྱད་པ་རྫོགས་ས་དེ་ལ་སྐད་ཆ་མང་པོ་ཆགས་སོང་། འདུག་སེ་འགྲིག་པ་བྱེད། ད་ང་ཚོ་ཡང་དག་པའི་ལྟ་བའི་ཆེ་ཤོས་དེ་མང་པོ་མེད། རྩ་བ་བཤད་ན། གཞན་ཡང་སྣང་བས་ཡོད་མཐའ་སེལ་བ་དང་། སྟོང་པས་མེད་མཐའ་སེལ་ཞིང་སྟོང་པ་ཉིད། རྒྱུ་དང་འབྲས་བུར་འཆར་བའི་ཚུལ་ཤེས་ན། མཐར་འཛིན་ལྟ་བས་འཕྲོག་པར་མི་འགྱུར་རོ་གསུངས་ཡ། འདི་ལ་ཡ། གཅིག་གྲུབ་མཐའ་འོག་མ། རང་རྒྱུད་པ་མན་ཆད་རང་རང་སོ་སོའི་མཐའ་གཉིས་སེལ་ཚུལ་རེ་རེ་ཡོད་པ་རེད། བྱེ་བྲག་སྨྲ་བས་བཤད་ན། དུས་གསུམ་རྫས་གྲུབ་ཡིན་ཙང་ཆད་མཐའ་སེལ། དངོས་པོ་རྣམས་རང་གི་རྒྱུན་གྱི་མཐར་འཇིག་ཅིང་། སྐད་ཅིག་གསུམ་པ་ལ་འཇིག་ཅིང་། བདག་མེད་པ་ཡིན་ཙང་རྟག་མཐའ་སེལ་འདུག་སེ་ལབ་ཀྱི་ཡོད་རེད། ད་ག་ནང་བཞིན་མདོ་སྡེ་པས། དངོས་པོ་ཐམས་ཅད་སྐད་ཅིག་སྐད་ཅིག་གིས་འཇིག་པ་དང་རང་རྐྱ་ཐུབ་པའི་བདག་མེད་པ་ཡིན་ཙང་རྟག་མཐའ་སེལ། ཨ་ནི་ཕྱི་དོན་དང་རང་རིག་ལ་སོགས་པ་ཡོད་པ་ཡིན་ཙང་ ཨ་ནི་ཆད་མཐའ་སྤོང་། སེམས་ཙམ་པས་ཕྱི་རོལ་གྱི་དོན་བཀག་པ་ཡིན་ཙང་རྟག་མཐའ་སྤོང་། ནང་སེམས་ཀྱི་བདག་ཉིད་ཙམ་དུ་གྲུབ་པའི་ཡོད་པ་ཡིན་ཙང་ཆད་མཐའ་སྤོང་། དབུ་མ་རང་རྒྱུད་པས་བདེན་པ་མ་གྲུབ་པ་ཡིན་ཙང་རྟག་མཐའ་སྤོང་། ཐ་སྙད་དུ་ཡོད་པ་ཡིན་ཙང་ཆད་མཐའ་སྤོང་། འདུག་བྱས་ནས་རང་རང་སོ་སོའི་གི་རྟག་ཆད་ཀྱི་མཐའ་སེལ་ཚུལ་རེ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 ་བཤད་ཀྱི་ཡོད་རེད་དེ། ད་ལྟ་རྗེ་རིན་པོ་ཆེ་གི་སྒང་ལ་ཡ། ཨ་ནི་རྟེན་སྟོང་རྟེན་འབྲེལ་གཉིས་གཅིག་གྲོགས་གཅིག་ཏུ་ཤར་བའི་གི་ལྟ་བ་དེ་གཏན་ལ་ཕབ་ཡོང་དུས་གོང་ལ། ཨ་ནི་སྣང་བས་ཡོད་མཐའ་སེལ། སྟོང་པས་མེད་མཐའ་སེལ་གསུངས་བྱས་རང་རྒྱུད་པ་མན་ཆད་ཀྱི་བཤད་ཚུལ་ཐམས་ཅད་ལས་ལྡོག་སྟེ་བཤད་བཞག་པ་རེད། དཔེར་ན། རང་རྒྱུད་པས་བདེན་པ་གྲུབ་པ་མེད་པ་ཡིན་ཙང་རྟག་མཐའ་བཀག་ཟེར་གྱི་རེད། ཐ་སྙད་དུ་ཡོད་པ་ཡིན་ཙང་ཆད་མཐའ་བཀག་ཟེར་གྱི་རེད། དབུ་མ་ཐལ་འགྱུར་བས་དེ་ལས་ལྡོག་སྟེ། རང་བཞིན་གྱིས་གྲུབ་པས་སྟོང་པ་ཡིན་ཙང་ཆད་མཐའ་བཀག་སྣང་བ་རང་བཞིན་གྱིས་ག་ས་སྣང་བ་རྟེན་ཅིང་འབྲེལ་བར་འབྱུང་བ་བསླུ་བ་མེད་པ་ཡིན་ཙང་རྟག་མཐའ་བཀག་འདུག་སེ་ལབ་དུས་གོང་ལ་ད་ཁྱད་མཚར་པོ་ཆགས་པ་རེད་བ། སྣང་བ་རྟེན་འབྲེལ་བསླུ་བ་མེད་པ་ཡིན་ཙང་རྟག་མཐའ་བཀག་ཟེར་ལབ་དུས་དེ་ག་རེ་ཟེར་གྱི་ཡོད་རེད་བསམ་བསམ་འདྲ་པོ་ཅིག་རེད། འདི་ག་རེ་རེད་ཟེར་ལབ་ན། དབུ་མ་བ། རྟེན་འབྲེལ་དང་སྟོང་པ་གཉིས་པོ་དེ་གཅིག་གྲོགས་གཅིག་ཏུ་སོང་བའི་དབུ་མའི་ལྟ་བ་རྟོགས་པའི་གང་ཟག་ཅིག་ལ་བྱས་ན། ཨ་ནི་སྣང་བ་རྟེན་ཅིང་འབྲེལ་བར་འབྱུང་བ་དེ་སྣང་བ་ཙམ་ནས། རྟེན་འབྲེལ་མི་བསླུ་བ་མཐོང་བ་ཙམ་ནས། རང་བཞིན་གྱིས་མེད་བསམ་པའི་བློ་ངང་གིས་འདྲེན་གྱི་ཡོད་པ་སོང་ཙང་རྟག་མཐའ་བཀག་ཟེར་གྱི་རེད། རང་བཞིན་གྱིས་མེད་པ་རང་བཞིན་གྱིས་གྲུབ་པ་བཀག་ཐུབ་ཀྱི་རེད། དེ་ནི་རང་བཞིན་གྱིས་གྲུབ་པའི་སྟོང་པ་རེད་པ། ད་ལྟ་འདི་སྒང་ལ། སྟོང་པས་མེད་མཐའ་སེལ་ཟེར་ལབ་དུས་རང་བཞིན་གྱིས་གྲུབ་པའི་སྟོང་པ་རེད་བསམ་པའི་བློ་མངོན་དུ་གྱུར་པ་ཙམ་ནི། ཨ་ནི་རྒྱུ་འབྲས་རྟེན་འབྲེལ་བསླུ་བ་མེད་པ་རྒྱུ་རྐྱེན་གཞན་ལ་བརྟེན་ནས་གྲུབ་པ་རེད་བསམ་པའི་བློ་ངང་གིས་འདྲེན་གྱི་ཡོད་པ་སོང་ཙང་དེ་གིས་ཆད་མཐའ་སེལ། བྱས་ཙང་རང་བཞིན་གྱིས་སྟོང་པའི་རྒྱུ་མཚན་གྱིས་ཆད་མཐའ་སེལ། རྒྱུ་རྐྱེན་རྟེན་འབྲེལ་བསླུ་བ་མེད་པའི་རྒྱུ་མཚན་གྱིས་རྟག་མཐའ་བཀག་འོ་འདུག་ཟེར་དུས། དེ་གི་གོ་ལྡོག་ནས་བརྒྱབ་པ་རེད། དེ་འདི། སྟོང་པས་མེད་མཐའ་སེལ། སྣང་བས་ཡོད་མཐའ་སེལ། སྟོང་པས་མེད་མཐའ་སེལ་ཡ་དེ། རྒྱུ་ནི་སྟོང་པ་རྟེན་འབྱུང་དང་རྟེན་འབྱུང་སྟོང་པར་ཤར་ཚུལ་གྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་ལ་བརྟེན་ནས་ཨ་ནི་ད་ལྟ་དེ་སྣང་བས་ཡོད་མཐའ་སེལ་བ་དང་སྟོང་པས་མེད་མཐའ་སེལ་བའི་རྣམ་གཞག་དེ་བྱུང་བ་རེད། འོ་འདུག་ཟེར། རང་རྒྱུད་པའི་ལུགས་ལ་ཡང་བདེན་པ་གྲུབ་པས་སྟོང་པ་ཡིན་ཙང་ཐ་སྙད་དུ་ཡོད་རེད་ཟེར་ཡ་འདྲ་པོ། ཐ་སྙད་དུ་ཡོད་པ་ཡིན་ཙང་བདེན་པ་གྲུབ་པས་སྟོང་པ་ཟེར་དེ་ལབ་པ་ཙམ་གྱིས་འགྲིག་གི་ཡོད་རེད་མ་གཏོགས་དོན་ངོ་ཐོག་ལ་དེ་ཏག་ཏག་ཏུ་འགྲོ་གི་མ་རེད། རང་བཞིན་གྱིས་གྲུབ་པས་སྟོང་པ་དེ་ཁས་མི་ལེན་པ་ཡིན་ཙང་འགྲོ་གི་ཡོད་མ་རེད། དེ་རྒྱུ་མཚན་གྱིས་ཨ་ནི་འདི་ལས་གོ་ལྡོག་སྟེ་ལུགས་དམ་པ་འདི་ཐུན་མོང་མ་ཡིན་པའི་ཨ་ནི་ལྟ་བའི་ཁྱད་ཆོས་ཡིན་གསུངས། འོ་འདུག་སེ་བྱས་ནས་བྱས། དེ་ནས་གཙོ་ཆེ་བ། རྟག་ཆད་ཀྱི་མཐའ་གཉིས་སེལ་བྱེད་ཀྱི་རྟེན་འབྲེལ་གྱི་གཏན་ཚིགས་འདི། ཅོ་ནེ་བླ་མ་རིན་པོ་ཆེས་གསུངས་ན། ཨ་ནི། རྟེན་འབྲེལ་ཡིན་པའི་ཕྱིར་ཞེས་པའི་རྟགས་ད་ག་རང་གིས། རྟག་ཆད་ཀྱི་མཐའ་གཉིས་ཀ་སེལ་གྱི་རེད། ཅིག་ཅར་དུ་སེལ་གྱི་རེད། བདེན་པར་མེད་དེ་ཟེར་ཡ་གི་བསྒྲུབ་བྱའི་ཆོས་ད་ག་རང་གིས་རྟག་ཆད་ཀྱི་མཐའ་གཉིས་ཀ་སེལ་གྱི་རེད། འདུག་སེ་བྱས་ནས་གསུངས་དུས་གོང་ལ་གསུང་སྟངས་གཅིག་རེད། ཡང་མཁས་པ་མང་པོ་ཅིག་གིས། རྟེན་འབྲེལ་ཡིན་པའི་ཕྱིར་ཞེས་པའི་རྟག་མཐའ་སེལ་གྱི་རེད། བདེན་པར་མེད་དེ་ཞེས་པའི་ཆད་མཐའ་སེལ་གྱི་རེད་ཟེར་ལབ་ཀྱི་དབུ་མ་ཐལ་འགྱུར་བའི་ལབ་སྟངས་ནང་བཞིན་ནི་གསུང་སྟངས་ཡོད་རེད་དེ། གང་ལྟར་འདི་སོ་སོའི་གི་བརྟག་དཔྱད་བྱས་ནས་ཕར་ཚུར་བྱས་ན། ཅོ་ནེ་བླ་མ་རིན་པོ་ཆེ་གི་གསུང་སྟངས་དེ་དབུ་མའི་ལྟ་བ་རྟོགས་ཟིན་ནས། ཨ་ནི། རྟེན་འབྲེལ་དང་སྟོང་པ་གཉིས་པོ་དེ་གཅིག་གྲོགས་དང་གཅིག་གྲོགས་གཅིག་སུ་ཤར་བསྡད་མཁན་གྱི་གང་ཟག་ཅིག་གཞི་བཞག་བྱས་ན། བདེན་པར་མེད་དེ་ཞེས་པའི་རྟག་ཆད་ཀྱི་མཐའ་གཉིས་ཀ་སེལ་བ་དང་རྟེན་འབྲེལ་ཡིན་པའི་ཕྱིར་ཞེས་པའི་རྟག་ཆད་ཀྱི་མཐའ་གཉིས་ཀ་སེལ་བ་གཅིག་གི་ད་ག་རང་རེད་ཤག་དབུ་མའི་ལྟ་བ་ལ་ཡ་སྔོན་གོམས་པ་བྱེད་མ་མྱོང་བའི་གང་ཟག་ཅིག་ལ་གཞི་བཞག་བྱས་ན། རྟེན་འབྲེལ་ཡིན་པའི་ཕྱིར་ཟེར་དུས་རྟག་མཐའ་དང་བདེན་པར་མེད་དེ་ཞེས་པའི་ཆད་མཐའ་སེལ་ཡ་དེ་དང་། ཡང་མིན་ན་རྟེན་འབྲེལ་ཡིན་པའི་ཕྱིར་ཞེས་པའི་ཆད་མཐའ་དང་བདེན་པར་མེད་དེ་ཞེས་པའི་རྟག་མཐའ་སེལ་ཟེར་ཡ་དེ་ད་ག་རང་འགྲིག་བསྡད་འདུག་དྲན་གྱི་འདུག་དེ་དབུ་མའི་ལྟ་བ་ལ་མངོན་པ་གོམས་པ་ཞིག་མ་ཞིག་གནད་འགག་དེའི་ཐོག་ནས་འགྲོ་དགོས་ཀྱི་འདུག་དྲན་མཁན་འདྲ་པོ་ད་སོ་སོའི་བསམ་ཚུལ་དེ་འདྲ་ཡིན། དེ་ལྟ་བའི་ཁྱད་ཆོས་རེད། ཐལ་འགྱུར་བའི་ལྟ་བའི་ཁྱད་ཆོས་རེད། ད་ལྟ་གང་གི་ལྟ་བའི་དཔྱད་པ་རྫོགས་པ་ཞིག་སྐབས་ལ་བཤད་ཡ་གི་རྟེན་འབྲེལ་སྟོང་པ་དང་སྟོང་པ་རྟེན་འབྲེལ་དུ་བྱ་བའི་ལྟ་བ་དེ་གི་ཁྱད་ཆོས་རེད། འདུག་སེ་བྱས། དེ་ཡི་ལྟ་བའི་ཁྱད་ཆོས་དེ་འགྲིག་པ་བྱས། ད་གཉིས་པ། དོན་བསྡུས་ཏེ་གདམས་པ་ཟེར་ཡ་རྩ་བ་ཐ་མ་དེ་རེད། དེ་ལྟར་ལམ་གྱི་གཙོ་བོ་རྣམ་གསུམ་གྱི། གནད་རྣམས་རང་གིས་ཇི་བཞིན་རྟོགས་པའི་ཚེ། དབེན་པར་བསྟེན་ཏེ་བརྩོན་འགྲུས་སྟོབས་བསྐྱེད་ནས། གཏན་གྱི་འདུན་མ་མྱུར་དུ་སྒྲུབས་ཤིག་བུ་གསུངས་པ་རེད། གོང་དུ་བཤད་མ་ཐག་པའི་ལམ་གཙོ་རྣམ་གསུམ་གྱི་གནད་དེ་ཚོ་ལ་ཡ། ཐོས་བསམ་ཐོས་པ་བྱེད། གང་ཐོས་པའི་དོན་དེ་ན་བསམ་བྱུང་གི་ཇི་ལྟ་བ་བཞིན་དུ་རྟོགས་པ་དེའི་ཚེ་ན། ཨ་ནི་ཚེ་འདི་སྣང་གི་སྣང་ཤས། དོན་ཉུང་བྱ་ཉུང་། འདོད་ཆུང་ཆོག་ཤེས། འཇིག་རྟེན་ཆོས་བརྒྱད་སྤངས་པའི་སྒོ་ནས་ཨ་ནི་བརྩོན་འགྲུས་ཀྱི་སྟོབས་བསྐྱེད་དེ་གཏན་གྱི་འདུན་མ་ག་རེ་རེད། ལམ་གཙོ་རྣམ་གསུམ་བསྒོམ་ཡ། དེ་ནས་བཟུང་སྟེ་སངས་རྒྱས་ཀྱི་ས་ཡི་བར་གྱི་ཐོབ་བྱ་དེ་ཚོ་ལ་གཏན་གྱི་འདུན་མ་ཟེར། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ལ་གཏན་གྱི་འདུན་མ་ཟེར། འོ་དེ་འདྲའི་གི་ཨ་ནི་གཏན་གྱི་འདུན་མ་དེ་ བརྩོན་འགྲུས་ཀྱི་སྟོབས་བསྐྱེད་དེ་མྱུར་དུ་སྒྲུབས་ཤིག་པོ་གསུངས་པ་རེད། འདིའི་སྐབས་སུ་དབེན་པར་བསྟེན་ཏེ་ལབ་དུས་གོང་ལ་གནས་དབེན་པ། རེད་བ། ང་རང་ཚོའི་དགོན་པ་ཟེར་ལབ་དུས། གྲོང་ལས་རྒྱང་གྲགས་ཀྱིས་ཆོད་པ་དེའི་ཚེ་ན་དགོན་པ་ཟེར་ལབ། ཨ་ནི་གསང་སྔགས་ཀྱི་གསང་བ་འདུས་པའི་རྩ་རྒྱུད་དེ་ཚོའི་གི་ནང་ལ་ཨ་ནི། ག་ས་གྲོང་ལས་དགོན་པ་ཟེར་ཡ་དེ་ལ་དཔག་ཚད་ཀྱི་རྒྱང་གྲགས་ཀྱིས་ཆོད་པ་ཟེར་གི་རེད་བ། རྒྱང་གྲགས་15་གིས་ཆོད་པ་ལ་དགོན་པ་བཞག་ཅིག་དགོན་པ་ཐག་རིང་པོ་བཞག་པ་རེད། དགོན་པ་དང་དགོན་པ་ཆེན་པོ་ཁྱད་པར་བཤད་ཡོད་རེད། དེ་འདྲ་བཤད་ཡོད་དུས་གོང་ལ་དབེན་པ་ཟེར་ཡ་དེ། ང་རང་ཚོ། ག་ས། ལུས་འདུ་འཛི་གིས་དབེན། སེམས་རྣམ་རྟོག་གིས་དབེན་ཞེས། ང་རང་ཚོ་དེང་སང་གི་གྲྭ་པ་མང་ཆེ་བ་ཅིག་ལུས་འདུ་འཛི་གིས་དབེན་པ་མ་ཡིན་པ། ཨ་ནི་དུས་ཚོད་ཏོག་ཙམ་བྱུང་སོང་ན་ལམ་སང་གྲོང་ཁྱེར་གྱི་ནང་ལ་མར་རྒྱུག་དགོས་མཁན། ཨ་ནི་གོ་སྐབས་ཏོག་ཙམ་རག་སོང་ན་ལམ་སང་ཁོ་རང་ཚོང་ཁང་ནང་ལ་འཁྱམ་དགོས་མཁན་དེ་འདྲ་མ་རེད་ད། རེད་བ་རེད་བ། ང་རང་ཚོ་དེང་སང་ད་རང་ཕར་རྒྱབ་པ་རོགས་ཚུར་རྒྱབ་པ་མང་ཆེ་ས་ཅིག་དུས་ཚོད་ཏོག་ཙམ་ཅིག་རག་སོང་ན་ལམ་སང་སྐྱེ་རྒུ་འགྲོ་དགོས་ཡོད། དཀར་མཛེས་འགྲོ་དགོས་ཡོད། ཁྲིན་ཏུའུ་འགྲོ་དགོས་ཡོད། ཟི་ལིང་འགྲོ་དགོས་ཡོད། ལྷ་ས་འགྲོ་དགོས་ཡོད་ཟེར་མཁན་རྐྱང་རྐྱང་། དགུན་ཁ་ཟླ་བ་གཉིས་ཀྱི་ཆོ་འཕྲུལ་བཞག་བཞག་དུས་གོང་ལ་དགུན་ཁ་ཟླ་བ་གཉིས་ཀྱི་གུང་སེང་གི་སྐབས་ལ་ཨོ་ཡིན་གཅིག་མིན་གཅིག་གྲོང་ཁྱེར་གཅིག་ནང་འགྲོ་ཡག་གི་བརྩམས་བསྡད་ཡ་དེ་རང་ཕར་རྒྱབ་རོགས་ཚུར་བ་ཚང་མ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ཡིན་ན་ཡང་རང་རང་སོ་སོའི་དགོངས་པ་བཞེས་དགོས་ཀྱི་རེད། ཨ་ནི་སེམས་རྣམ་རྟོག་གིས་དབེན། ལུས་འདུ་འཛི་གིས་དབེན་པ་ཅུང་ཟད་རེ་བྱེད་ཐུབ་ན་དངོས་གནས་དྲང་གནས་རེ་བ་ཡིན་ད། རང་གིས་དེ་ག་ཚད་ཅིག་བྱེད་ཐུབ་ཀྱི་ཡོད་མ་རེད་དེ་གཞན་ལ་རེ་བ་རྒྱག་ཡ་ལ་དཀའ་ངལ་ཡོད་མ་རེད་པ། འོ་དེ་ནོར་འཁྲུལ་གང་ཡང་ཡོད་མ་རེད། དེ་འདྲ་བྱེད་དུས་གོང་ལ་ཨ་ནི་ཚང་མས་དེ་ནི་ཅུང་ཟད་རེ་ཅིག་དབེན་པ་རེ་བསྟེན་ཏེ་སྒྲུབ་པ་ཉམས་ལེན་བྱེད་ཐུབ་ཡ་དང་ལྷག་པར་དུ་ང་ཚོ་སེམས་དེ་རེད། སེམས་ཀྱི་རྣམ་རྟོག་གི་ནང་ལོགས་ལ་ཡ་འདྲ་མི་འདྲ་ཅིག་ཤར། རྣམ་རྟོག་གི་ནང་ལོགས་ལ་བྱ་བ་འདྲ་མི་འདྲ་མང་པོ་ཞིག་བྱས། ད་དེའི་ཕ་དེའི་མ་ཚད་ཀྱི་དེ་འདྲའི་གི་རྣམ་རྟོག་སྐྱེ་ཡ་གི་རྒྱུ་འདྲ་བོ་དེ་ད་ཁ་པར་ཟེར་ཡ། བརྙན་འཕྲིན་ཟེར་ཡ། ད་འདི་རྣམ་རྟོག་སྐྱེ་ཡ་གི་རྒྱུ་རྐྱང་རྐྱང་རེད། རང་ཉིད་ཏོག་ཙམ་ཅིག་འདུག་བྱས་ནས་ལྷོད་ལྷོད་བྱས་ནས་བསྡད་ཡོང་དུས་གོང་ལ་ལམ་སང་ཕར་ཕྱོགས་དེ་ནས་ཏིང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 ་ཟེར་སྐད་སླེབས་ཡོང་དུས་གོང་ལ་ཨ་ནི་ལམ་སང་བསམ་པ་དེ་ལ་ཤོར་བྱས་འདུག་བྱས་ནས་ལྟ་བསྡད་དགོས་མཁན། བྱེད་བསྡད་དགོས་མཁན། ལ་དེ་དང་སྐར་མ་5་ལ་ཡང་འབྲལ་མི་ཕོད་མཁན་དེ་འདྲ་ཅིག་ཆགས་བསྡད་རེད། ང་རང་ཚོ་ཚང་མ་རང་གཞན་རོགས་གསུམ་ཚང་མ་དེ་འདྲ་ཆགས་བསྡད་དུས་གོང་ལ་ད་དེ་འདྲ་ཅིག་གི་ཐོག་ལ་ཡང་ཧ་ཅང་གི་ཤུགས་ཆེན་པོ་མ་ཤོར་ཡ། ངས་ནམ་རྒྱུན། བཤད་གྲྭ་གི་གྲྭ་པ་ཁྱེད་རྣམ་པ་ཚོ་ཚང་མ་ཡོངས་རྫོགས་ལ་ཡང་འཛིན་གྲྭ་སོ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 ་ལ་ཟེར་བསྡད་ཀྱི་ཡོད། ག་རེ་ཟེར་ན། བརྙན་འཕྲིན་ལྟ་ཡ། དམག་དེ་རྟོག་བཟོ་གི་ལྟད་མོ་མང་པོ་ལྟ་ཡ། ལེའུ་80་90་ཅན་ལྟ་ཡ། དེ་དཔེ་མི་སྲིད་ཀྱི་ཐབས་སྐྱོ་པོ་རེད། དུས་ཚོད་འཕྲོ་བརླག་རེད། དེ་ལྟ་ནི་བྱུང་ཡ་ག་གེ་ཅིག་ཡོད་མ་རེད། རྟོག་བཟོ་རྐྱང་རྐྱང་རེད། ཡོངས་སུ་རྫོགས་པ་ལ་ཡང་དངོས་ཡོད་གནས་ཚུལ་དང་མཐུན་པ་གང་ཡང་བྱུང་ཡོད་བྱས་ཡོད་མ་རེད། ཨ་ནི་དེ་ལ་ཡང་མིག་འཁྲུལ་བྱས་རང་རང་སོ་སོའི་སེམས་པ་ཚང་མ་དེའི་སྒང་ལ་ཤོར། དུས་ཚོད་ཚང་མ་དེའི་སྒང་ལ་འཕྲོ་བརླག་བཏང་པ་ཡིན་ན་དཔེ་མ་སྲིད་ཀྱི་ཕངས་པོ་རེད། རང་གི་མི་ཚེའི་མདུན་ལམ་འཕྲོ་བརླག་འགྲོ་གི་ཡོད་རེད། འོ་འདུག་བྱེད་དུས་གོང་ལ་ཨ་ནི་ལྟད་མོ་ལྟ་ཡག་གི་རིགས་དེ་ཚོ་གཟབ་གཟབ་གནང་ཡག་ཞེ་པོ་གལ་ཆེན་པོ་རེད། དཔེར་ན་ང་རང་ཚོའི་སེར་སྣ་ཤོར་དགོས་ཡ་དེ་འདྲའི་ཁ་སང་ཉེ་ཆར་ཕལ་ཆེར་ཟླ་བ་གཅིག་གི་ཆོས་མཚམས་ཀྱི་སྐབས་ལ་བཤད་གྲྭ་བ་འདི་ཚོ་ད་ཡ་གི་རི་སྦུག་ལ་ཡ་ད་ཅིག་ཡོང་གི་ཡོད་ན་འདྲ་ཡོང་གི་མེད་ན་འདྲ། གང་ལྟར་ཨ་ནི་དཔེ་ཁྲིད་བྱེད་ས་ནས་དཔེ་ཁྲིད་བྱེད་ག་བྱེད། ཨ་ནི་ཚང་མས་ཀྱི་རྩོད་པ་རྩོད་ཤུགས་རྒྱབ་ནས་བསྡད་ཡོད་རེད་མ་གཏོགས། འདི་གཞུང་གི་གྲྭ་པ་མང་པོ་ཅིག་དེ་ད་ཉི་མ་རྟག་པར་རེ་ཞིག་སུམ་མདོ་སྒང་ནས་ཕར་འགྲོ་བྱས། ཨ་ནི་རང་རང་སོ་སོའི་ཁྱིམ་ཚང་ལ་འགྲོ། ཁྱིམ་ཚང་ནང་སླེབས་ཚར་དུས་ག་རེ་བྱེད་ཀྱི་འདུག་བལྟས་ན་ཚང་མས་ཀྱི་ལྟད་མོ་ལྟ་ནས་བསྡད་ཀྱི་འདུག་རྩེད་མོ་རྩེ་ནས་བསྡད་ཀྱི་འདུག་ཕ་གི་དེ་མི་དགོས་ད་ལམ་ཆེན་བཟོ་ས་བཟོ་བྱ་ས་དེ་བ་ལ་ཡ་རྩེད་མོ་རྩེ་ནས་བསྡད་མཁན་ག་ཚོད་ག་ཚོད་ཞིག་འདུག་དེར་བྱེད་དུས་དེ་ཕངས་པོ་རེད་དྲན་གྱི་ཡོད་རེད། རང་རང་སོ་སོའི་དགེ་རྒན་གྱི་ཡིན་ན་འདྲ། ཁ་ལྟ་ཤོག་གི་ཡིན་ན་འདྲ། བསམ་བློ་ཅིག་བཏང་དགོས་ས་རེད་མ་གཏོགས། ཟླ་བ་གཅིག་ལ་ཡ་ཆོས་མཚམས་ཡོད་རེད་ཟེར་ལབ་དུས་ཆོས་མཚམས་ཡོད་ཚད་གང་ག་གུང་སེང་རང་བྱས་ནས་ཨ་ནི་གང་ཡང་བསླབ་མི་དགོས་པ་ཅི་ཡང་བསམ་མི་དགོས་པ་འདུག་བྱས་ནས་བསྡད་པ་ཡིན་ན་ཡག་པོ་རྩ་བ་ཉིད་ནས་མ་རེད། ང་རང་ཚོ་འདིར་ཡོད་མཁན་གྱི་ཁྱེད་རྣམ་པ་བཤད་གྲྭ་བ་ཡིན་ན་རེད། དངོས་གནས་དྲང་གནས་ཀྱི་དུས་ཚོད་འཕྲོ་བརླག་བཏང་ཉན་གྱི་མ་རེད། འདི་ལ་ཡ་གཏན་གྱི་འདུན་མ་མྱུར་དུ་སྒྲུབས་ཤིག་བུ་གསུངས་བསྡད་ཡ་དེ་ང་རང་ཚོ་ཚང་མ་ཡོད་རེད་ད། སྐབས་དེ་དུས་བུ་གསུངས་ས་དེ་རྗེ་རིན་པོ་ཆེ་གི་ཐུགས་བརྩེ་བ་ཆེན་པོའི་གི་གདམས་ཀྱིས་ཚ་ཁོ་དབོན་པོ་ངག་དབང་གྲགས་པ་ལ་ཡ་གསུངས་པ་རེད་དེ། དེའི་རྒྱུ་ནི་ང་རང་ཚོ་ཡོངས་སུ་རྫོགས་པ་རྗེ་བླ་མ་ཙོང་ཁ་པ་ཆེན་པོས་རང་གི་བུ་བྱས་ན་ཆོག་རེད་ད། རྗེ་རིན་པོ་ཆེ་གི་བུ་སྲས་བྱེད་སྙིང་འདོད་ན་རང་གིས་བྱེད་ཆོག་གི་ཡོད་རེད། རང་ལ་བྱེད་ཡག་གི་གོ་སྐབས་ཆ་ཚང་ཡོད་རེད། བྱེད་སྙིང་མ་འདོད་ནི་མར་ཕྱི་བཤིག་རྒྱབ་ཀྱིས་རྒྱབ་བཤིག་རྒྱབ་ཀྱིས་འགྲོ་བསྡད་པ་ཡིན་ན་རྒྱབ་བཤིག་རང་རེད། འོ་འདུག་སེ་བྱེད་དུས་གོང་ལ་ཨ་ནི་ང་རང་ཚོ་ཚང་མས་དངོས་གནས་དྲང་གནས་ཀྱི་ཅིག་བསླབ་བྱ་འདི་ཚོ་ལ་བསམ་བློ་བཏང་། ཨ་ནི་གོ་སྐབས་ལ་བསམ་བློ་བཏང་། དུས་ཚོད་ལ་བསམ་བློ་བཏང་། དུས་ཚོད་ལ་རིན་ཐང་བཞག་རང་གི་མི་ཚེ་ལ་རིན་ཐང་བཞག་ རང་གི་མདུན་ལམ་ལ་བསམ་བློ་བཏང་བྱས་ཨ་ནི་བསླབ་པ་སློབ་གཉེར་རྒྱབ་དགོས་ཀྱི་རེད་མ་གཏོགས། ཨ་ནི་འཆམ་རྒྱུ་ག་ཚད་རག་རག་དེ་ལ་ཡ་དུས་ཚོད་འཕྲོ་བརླག་བཏང་རྒྱུ་ག་ཚད་རག་རག་ད་ཁ་པར་ཅིག་སྒུག་དགོས་ཀྱི་རེད། སྐད་འཕྲིན་ཅིག་སླེབས་དགོས་ཀྱི་རེད། དེ་ལ་ལན་ཅིག་རྒྱག་དགོས་ཀྱི་རེད། གཏམ་ཉོག་ཅིག་བཤད་དགོས་ཀྱི་རེད། ཨ་ནི་དོན་དག་མེད་པའི་གཏམ་ཉོག་དོན་དག་མེད་པའི་ཡིད་ཉོབ། དོན་དག་མེད་པ་རྐྱང་རྐྱང་ལ་བརྟེན་ནས་དེ་ཆོ་ཡོད་མ་རེད་པ། དེ་ལས་ཡར་བསམ་བློ་ཞིག་བཏང་དུས། དངོས་གནས་དུས་དོན་དག་མེད་མཁན་གྱི་དུས་ཚོད་འཕྲོ་བརླག་བྱེད་ས་གི་ཨ་ནི་སྐད་ཆ་དང་གཏམ་ཉོག་དང་ཡི་གེ་དང་དེ་ཚོ་ལ་ལྟ་ཡོང་དུས་གོང་ལ་ལམ་སང་བསམ་བློ་ཞིག་བཏང་དང་། དེ་ལས་ལྡོག་སྟེ་ད་ང་ཡར་འདུག་སེ་བྱས་ནས་གཞུང་ཆེན་པོ་གཅིག་རང་གི་མ་འོངས་པའི་མདུན་ལམ་ཡོད་མཁན་གྱི་སློབ་གཉེར་གཅིག་ཨ་ནི་དེ་འདྲ་གི་ཚིག་རེ་རེ་ཡིན་ན་བློ་ལ་ཟིན་ཡ་གཅིག་བསམ་བློ་བཏང་པ་ཡིན་ན་རང་རང་སོ་སོའི་མི་ཚེ་གི་མདུན་ལམ་རེད་པ། དེ་མ་གཏོགས་ཨ་ནི་ང་ཚོ་དུས་ཚོད་འཕྲོ་བརླག་བཏང་ཉན་གི་མ་རེད། ཚ་ཁོ་དབོན་པོ་ངག་དབང་གྲགས་པ་ལ་དངོས་སུ་གདམས་པ་རེད། ང་རང་ཚོ་ལ་ཡ་བརྒྱུད་ནས་གདམས་པ་རེད། ཨ་ནི་ཚང་མས་གཟབ་གཟབ་གནང་བྱས་རྗེ་བླ་མ་ཙོང་ཁ་པ་ཆེན་པོས་ད་བསྟན་པ་ལ་ཞུགས་ནས་ཞུགས་ཡོད་རེད། བསྟན་པ་འདི་ལ་འཇུག་ནས་འཇུག་གི་ཡོད་རེད། འདིའི་ཆེད་དུ་རང་རང་སོ་སོ་གྲྭ་པ་བཟོས་ནས་བཟོས་ཚར་བ་རེད། ད་ལས་ཀ་བྱ་བ་གཅིག་སྒྲུབ་བྱས་ན། མེ་འབར་ས་དེ་ལ་ས་ཚིག་ཟེར་གྱི་ཡོད་རེད། ང་ཚོ་འཇིག་རྟེན་གྱི་གཏམ་དཔེ། ད་ག་རང་མེ་འབར་ས་ལ་ས་ཅིག་ཚིག་བྱས་ན་ཡག་པོ་རེད་བ། ད་ག་ནང་བཞིན་ལྷག་པར་དུ་ཡང་འདི་ནི་ཐག་རིང་པོ་ནས་ཡོང་མཁན་གྱི་ཨ་ནི་གྲྭ་པ་རྣམ་པ་ཚོས་བསམ་བློ་བཏང་ན། རང་གི་ཕ་མ། སྤུན་མཆེད། དགོན་པ། ཚང་མས་ཡ་དཀའ་ངལ་མང་པོ་ཅིག་བརྒྱུད་ནས་ས་ཆ་འདིའི་ཐོག་ལ་སླེབས་ཚར་རེད། དཀའ་ངལ་མང་པོ་ཞིག་བརྒྱུད་ཀྱི་ས་ཆ་འདིའི་ཐོག་ལ་སླེབས་ཚར་དུས། ད་རང་གི་ཕར་འགྲོ་བའི་སྐབས་ལ། ས་ག་སོང་ཟེར་ན་འདི་སོང་། ཟས་ཅི་རག་ཟེར་ན་འདི་རག་ངེས་པར་དུ་དགོས་ཀྱི་རེད། མ་གཏོགས། ང་དཔེར་ན་ལྷ་ས་ལ་ཚོང་རྒྱག་ག་འགྲོ་གི་ཡིན་ཟེར་མཁན་གྱི་ཚོང་པ་ཅིག་ལ་དཔེ་བཞག་ན། ས་ཆ་འདི་ནས་ཡར་འགྲོ་ཅིག་གྲ་སྒྲིག་བྱས་ནས་ཕྱིར་འགྲོ་ཅིག་ལྷ་ས་ལ་ཚོང་རྒྱག་ག་འགྲོ་གི་ཡིན་ཟེར་ལ་མར་ཡོང་དུས་གོང་ལ་སྤྲང་པོ་སྤྲང་རྐྱང་བྱས་ནས་སླེབས་བསྡད་ཡོད་ན་མི་དེ་ཚོས་ག་རེ་ལབ་ས་རེད། ང་རང་ཚོ་ད་ག་རང་རེད། དགོན་པའི་ནང་ལ་བཤད་གྲྭ་གི་ནང་ལ་ཡ་སློབ་སྦྱོང་ལེན་ག་ནི་ཡོན་ཏན་ལེན་ག་འགྲོ་གི་ཡིན་ཟེར་ལབ་ཅིག་ཚུར་སླེབས་ཚར་དུས་ག་གལ་ཅིག་མེད་མཁན་ལྟད་མོ་ལྟ་ཡ་དེ་ལ་ཡ་དང་འདོད་ཆེ་རུ་ཕྱིན་པའི་བཟོ་འདྲ་ཅིག་སླེབས་བསྡད་ཡོད་པ་ཡིན་ན་ཞབས་འདྲེན་རེད་པ། འོ་དེ་འདྲ་ཆགས་ཀྱི་རེད། བཤད་གྲྭ་དང་འདི་འདྲའི་གི་ནང་ལ་འཛུལ་ཅིག་ཨ་ནི་ཁ་ཤས་ཁ་ཤས་ལྟད་མོ་ལྟ་ཡ་མ་རག་ནས་དཔེ་ཤི་འགྲོ་གི་ཡོད་པའི་བཟོ་འདྲ་པོ་དེ་འདྲ་ཆགས་ཡ་དེ་འདྲ་ཡོང་གི་འདུག་གྲྭ་ས་ལ་དེ་འདྲ་ཡོང་གི་ཡོད། དེ་འདྲ་བྱེད་དུས་འཕྲོ་བརླག་ཞེ་པོ་འགྲོ་གི་རེད། རང་རང་སོ་སོའི་གི་མདུན་ལམ་འཕྲོ་བརླག་རེད། དུས་ཚོད་འཕྲོ་བརླག་རེད། དུས་བྱེད་དུས་ཨ་ནི་དགོན་པ་གྲྭ་ས་ལ་ཡང་འགྲིག་གི་མ་རེད་ད། དྲང་མོ་བཤད་ན། ང་ཚོའི་ཀོ་ཁ་གྲོང་ཆོག་ལ་ཡང་འགྲིག་གི་མ་རེད། བོད་ཁ་བ་གངས་ཅན་གྱི་ལྗོངས་ཀྱི་ད་མདོ་དབུས་ཁམས་གསུམ་གྱི་ནང་ལ་ཡ་སྐུ་རིམ་ཞུ་ས་བཙུགས་ཤིང་། སྐུ་རིམ་ཞུ་མཁན་དེ་ཚོ་འདི་ལ་ཡོང་ཅིག་ཉི་མ་རེ་རེ་ལ་ཡ་མི་བང་བསྒྲིགས་བསྡད་ཀྱི་འདུག་བ། དེ་འདྲས་བྱས་ནས་སྐུ་རིམ་ཞུ་བྱ་རྒྱུ་དེ་ཟ་མཁན་ང་ཚོ་རེད་པ། ང་ཚོས་ཟ་དགོས་པ་རེད་པ། འདུག་སེ་བྱེད་དུས་ང་རང་ཚོས་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་ལ་ལྷག་བསམ་རྣམ་དག་གི་ཐོག་ནས་སློབ་སྦྱོང་ཞབས་ཞུ། དེའི་མ་ཚད་ཀྱི་རང་རང་སོ་སོའི་གི་མདོ་སྔགས་རིག་གནས་དང་བཅས་པ་ལ་བསླབ་པ་སློབ་གཉེར་ཚུལ་བཞིན་དུ་རྒྱབ་བྱས་ན། སངས་རྒྱས་ཀྱི་ཆོས་ལུགས་དད་པ་གི་ཆ་ནས་བཤད་ན་ཕུལ་ས་ནོར་ཡོད་མ་རེད་བསམ་གྱི་ཡོད། མི་མང་དེ་ཚོས། བོད་མི་རིགས་གཅིག་གི་ཆ་ནས་བཤད་ན་སློབ་སྦྱོང་བྱེད་མཁན་གྱི་མི་ལ་འགྲོ་སོང་བཏང་བ་ཆགས་པ་རེད་པ། ད་དོན་དག་སློབ་སྦྱོང་བྱེད་མཁན་གྱི་མི་གསོས་པ་རེད་པ། སློབ་སྦྱོང་བྱེད་མཁན་གྱི་མི་གསོས་པ་ཡིན་ཙང་གསོས་པའི་གསོས་གོ་ཆོད་པ་རེད་དྲན་གྱི་ཡོད། དེ་འདྲས་མ་ཡིན་པ་ཞིག་ནི་ང་རང་ཚོ་བསླབ་པ་སློབ་གཉེར་རྒྱག་མཁན་འདི་ཚོས་ཀྱི་སློབ་སྦྱོང་ཚད་དང་ལྡན་པ་ཅིག་མ་བརྒྱབ། དུས་ཚོད་འཕྲོ་བརླག་བཏང་། དེའི་སྒང་ལ་ལྟད་མོ་རྐྱང་རྐྱང་བལྟས། དེའི་སྒང་ལ་ཁ་པར་རྐྱང་རྐྱང་བསྣུར་འདུག་སེ་བྱས་ནས་བསྡད་བསྡད་པ་ཡིན་ན། ཨ་ནི་བཏང་མཁན་གྱི་དད་པས་ཀུན་ནས་བསླངས་པའི་དད་པས་ཕུལ་བའི་རྫས་ལ་ཡ་ད་དངོས་གནས་དྲང་གནས་ལོངས་སྤྱོད་པ་དེ་འོས་པ་མ་རེད། དད་པའི་ཡུལ་མ་ཡིན་རེད། ད་ཁོ་དོན་དག་རྡོག་རྡོག་དད་པའི་ཡུལ་མ་རེད། དང་དུས་དེའི་སྒང་ལ་ཡང་མི་རིགས་གཅིག་གིས་འགྲོ་སོང་ཡར་བཏང་བསྡད་དུས་གོང་ལ། བྱ་བ་གང་ཡང་མ་བྱས་པ་ཆོས་དང་རིག་གཞུང་གང་ལ་ཡང་མི་ཕན་མཁན་གྱི་མི་གཅིག་འདུག་སེ་བྱས་ནས་གསོ་བསྡད་དགོས་དུས་གོང་ལ་ད་དངོས་གནས་དྲང་གནས་དེ་མི་མང་གི་ཁུར་པོ་རང་ཆགས་ཀྱི་རེད་དྲན་གྱི་ཡོད། འདུག་སེ་བྱེད་དུས་ཨ་ནི་ཚང་མས་དགོངས་པ་རྒྱ་ཆེན་པོ་བཞེས་བྱས། ཕ་ཡུལ་ཐག་རིང་པོ་ནས་ཕེབས་མཁན་དེ་ཚོས་ཡང་རྗེས་མ་ཕ་ཡུལ་ལ་ཕར་ཕེབས་དུས་གོང་ལ་ཡི་གེ་བྲི་ཡ་འདི་འདྲ་ཅིག་ཤེས་སོང་། རིག་གནས་ཀྱི་ཆ་ཚད་འདི་ག་ཙམ་ཅིག་སླེབས་སོང་། ཆོས་ལུགས་ཀྱི་ནང་ནས་ནང་དོན་འདི་ག་ཙམ་ཅིག་ཤེས་སོང་ཟེར་ལབ་ཀྱི་བསྟན་ཡ་ཡོད་པ་ཅིག་དགོས་ཀྱི་རེད་མ་གཏོགས་རང་ཉིད་རང་ཉིད་ངོ་ཚ་དགོས་པ་ཞིག་ཆགས་ཀྱི་རེད་པ། འོ་འདུག་སེ་བྱེད་དུས་ཨ་ནི་ཚང་མ་ལ་ཡང་མཐའ་དོན་གྱི་རེ་བ་འདྲ་པོ་དེ་འདུག་སེ་ཡིན། དེ་ནས་མཇུག་གི་དོན་དེ་ལ། གསུམ་པ་མཇུག་གི་དོན་ནི་ཞེས་པ་འདི་ནི། མང་དུ་ཐོས་པའི་དགེ་སློང་བློ་བཟང་གྲགས་པའི་དཔལ་གྱིས་ཚ་ཁོ་དབོན་པོ་ངག་དབང་གྲགས་པ་ལ་གདམས་པའོ། འོ་འདུག་སེ་བྱས་ནས་གསུངས་ཤག་ད་དེ་གི་ལམ་གཙོ་རྣམ་གསུམ་གྱི་བཤད་ལུང་ལེགས་པར་གྲུབ་པ་ཡིན། འདི་རྒྱལ་བ་ཐམས་ཅད་མཁྱེན་པའི་སྐུ་མདུན་ནས་ཚར་མང་པོ་ཐོབ་ཅིང་། རྩ་བའི་སྟེང་ནས། འགྲེལ་བའི་སྟེང་ནས་ཐོབ། ལེགས་པར་ཐོབ་ཡོད། ད་འདི་དཔེ་ཕྱིན་ཅི་མ་ལོག་པ་ཅིག་ཐོབ་ཡོད། གཅིག་རེད། གཉིས་ནི། རྗེ་ཡབ་སྲས་གསུམ་གྱི་གསུང་འབུམ་ཆ་ཚང་གི་ལྗགས་ལུང་ཞུ་བའི་གི་སྐབས་ལ་ཡང་སྐྱབས་མགོན་ཆོས་ལྡན་རིན་པོ་ཆེ་སྐུ་མདུན་ནས་ཡང་ཨ་ནི་ཁོ་ཆ་ཚང་ལུང་ཐོབ་ཅིག་ཡབ་སྲས་གསུམ་གྱི་གསུང་འབུམ་ཆ་ཚང་གི་ལུང་ཐོབ་ཅིག་འོ་འདུག་སེ་ཡོད་རེད། དེ་འདྲ་བྱེད་དུས་གོང་ལ་ཨ་ནི་ལུང་ཁྲིད་ཀྱི་རྒྱུན་འདྲ་པོ་དེ་ཡག་པོ་ཡོད། ང་རང་གི་བཤད་སྟངས་འདི་ང་རང་གི་རྣམ་དཔྱོད་ཀྱི་ག་ཚད་འདང་འདང་ཡིན་པ་སོང་ཙང་རྣམ་དཔྱོད་ཀྱི་དེ་ག་ཚད་ཅིག་གས་འདང་ཡོད་ཀྱི་མ་རེད་དེ། ཡིན་ན་ཡང་ད་ང་རང་ཚོ་ཕན་ཚུན་གཅིག་གིས་གཅིག་ལ་རྒན་དགེ་ཕྲུག་བྱས་ནས་རྩིས་བྱས། ངས་ག་ཚད་འདང་མིན་ལ་མ་ལྟོས་པར་ཁྱེད་རྣམ་པས་ང་ལ་ཡ་རེ་བ་བརྒྱབ་པ་ཡིན་ཙང་ངས་རང་གི་ག་ཚོད་འདང་འདང་བཤད་ཡོད་པ་དེ་ཡིན། གཙོ་ཆེ་བ་དེ་འདིའི་ནང་ལོགས་ལ་ཡ། རྗེ་རིན་པོ་ཆེ་དང་ཚ་ཁོ་དབོན་པོ་ངག་དབང་གྲགས་པའི་ལོ་རྒྱུས། ད་ག་ནང་བཞིན་རྟེན་འབྲེལ་དང་སྟོང་ཉིད་ཀྱི། སྟོང་རྟེན་འབྲེལ་གཅིག་གྲོགས་གཅིག་ཏུ་ཤར་གྱིས་ལྟ་བའི་དཔྱད་པ་རྫོགས་མི་རྫོགས་ཀྱི་གནས་ཚུལ་དེ་ཚོའི་གི་ཐོག་ལ་རང་གི་ཤེས་ཚོད་ཙམ་མ་ཡིན་པ་ཨ་ནི་མཁས་པ་གཞན་པའི་གི་གསུང་ཨ་ནི་དེ་དང་དེ་བྱས་ནས་ཨ་ནི་མ་འདུག་བྱས་ནས་གསལ་བཤད་ཞུས་ཡོང་དུས་གོང་ལ་གསུང་དེ་ཚོའི་གི་ཏན་ཏན་ཕན་གི་རེད་བསམ་གི་ཡོད། འོ་འདུག་སེ་ཡིན། ཨ་ནི་ད་དོན་དེ་རྣམ་པ་ཚོས། ལམ་གྱི་གཙོ་བོ་རྣམ་གསུམ་གྱི་བཤད་ལུང་ཞུས་ཚར་བའི་རྗེས་ལ། ཡིན་གཅིག་མིན་གཅིག་ཚར་ཁ་ཤས་རེ་ཀློག་ཐུབ་ལྟ་དགོས་ཀྱི་རེད་ད། ཉུང་ཉུང་རེད་པ། མི་ཚེ་གཅིག་གི་རིང་གང་ལ་ཡ། ག་རེ་ཟ། ཁ་ཏོན་ཞིག་ནས་འདོན་མ་ཐུབ་པ་ཡིན་ན། ལམ་གྱི་གཙོ་བོ་རྣམ་གསུམ་ཚར་ཁ་ཤས་ཀྱི་ཀློག་བྱས་དེའི་ནང་ནས་མ་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་གསུམ་པོ་དེ་ལ་བག་ཆགས་རེ་ཐེབས་ཡག་གི་ད་ཞིག་བཏང་དགོས་ཀྱི་རེད། དེ་དགོངས་པ་བཞེས་དགོས་ཀྱི་རེད་ད། འོ་འདུག་སེ་ཡིན། ཨ་ནི། གཞན་དག་གལ་མེད། ཚང་མས་གང་ཞུས་པ་དེ་དག་ཐམས་ཅད་ཕྱག་ལེན་ལ་ཐེབས་པ་ཅིས་ཀྱང་ནས་བཀའ་དྲིན་སྐྱོང་བར་ཞུ། བདག་གིས་ཇི་སྙེད་བསགས་པའི་དགེ་བ་འདིས། བསྟན་དང་འགྲོ་བ་ཀུན་ལ་ཕན་པའི། ཁྱད་པར་རྗེ་བཙུན་བློ་བཟང་གྲགས་པ་ཡི། བསྟན་པའི་སྙིང་པོ་རིང་དུ་གསལ་བྱེད་ཤོག། དེ་ནས་རིང་དུ་འབད་ལས་ཚོགས་གཉིས་རྣམས། མཁའ་ལྟར་ཡངས་པ་གང་ཞིག་བསགས། བློ་དམན་མ་རིག་གེགས་དང་འགྲོ་བ་ཀུན། དང་འདྲེན་རྒྱལ་བའི་དབང་པོ་བདག་གྱུར་ཅིག། དེ་མ་སུན་པའི་ཚེ་རབས་ཀུན་ཏུ་ཡང་། འཇམ་པའི་དབྱངས་ཁྱོད་བརྩེ་བའི་རྗེས། བསྟན་པའི་རིམ་པ་ཀུན་ཚང་ལམ་གྱུར་ནས། སྙིང་ནས་སྒྲུབ་པའི་རྒྱང་ན་ཉེར་བཞེད་ཤོག། ལམ་ཀུན་ཇི་བཞིན་རྟོགས་པའི་ལམ་གྱུར་ནས། ཤུགས་དྲག་བརྩེ་བའི་ཕྲེང་བས། ཡིད་ཀྱི་མུན་པ་སེལ་བྱས་ནས། རྒྱལ་བའི་བསྟན་པ་རིང་དུ་འཛིན་གྱུར་ཅིག། བསྟན་པ་རིན་ཆེན་མཆོག་གིས་མ་ཁྱབ་པའང་། ཆགས་ཀྱང་ཉམས་པར་བགྱིད་པའི་ཕྱོགས་དེར། སྙིང་རྗེ་ཆེན་པོས་ཡིད་རབ་བསྐྱོད་པ་ཡིས། ཕན་བདེའི་གཏེར་དེ་གསལ་བར་བྱེད་པར་ཤོག། སྲས་བཅས་རྒྱལ་བའི་རྨད་བྱུང་འཕྲིན་ལས་ཀྱིས། ལེགས་བགྲོད་བྱང་ཆུབ་ལམ་གྱི་རིམ་པའི། ཐར་འདོད་རྣམས་ཀྱི་ཡིད་ལ་དཔག་བདེ་ཞིང་། རྒྱལ་བའི་མཛད་པས་རིང་དུ་སྐྱོང་གྱུར། ལམ་བཟང་སྒྲུབ་པའི་མཐུ་ཆེན་སྒྲུབ་བྱེད་ཅིང་། འགལ་རྐྱེན་སེལ་བྱེད་མི་དང་མི་མིན་ཀུན། ཚེ་རབས་བསྔགས་པ་ཡི། རྣམ་དག་ལམ་དང་འབྲེལ་བ། གང་ཚེ་ཐེག་པ་མཆོག་ལ་ཆོས་སྤྱོད་ཅིང་། ཚུལ་བཞིན་སྒྲུབ་ལ་བརྩོན་པ་དེ་ཡི། རྣམས་ཀྱིས་རྟག་ཏུ་གྲོགས་བྱེད་ཅིང་། བཀྲ་ཤིས་བྱང་ཆུབ་ཀུན་ཁྱབ་གྱུར་ཅིག། ཚད་མེད་ཡོན་ཏན་རྒྱ་མཚོའི་དཔལ་མངའ་ཞིང་། ཉམ་ཆུང་འགྲོ་ལ་བུ་གཅིག་ལྟར་དགོངས། དུས་གསུམ་བདེ་གཤེགས་སྲས་དང་སློབ་མར་བཅས། བདག་གིས་བདེན་པའི་མན་ངག་འདི་དགོངས་ཤིག། སྲིད་ཞིའི་གདུང་སེལ་ཡོངས་རྫོགས་ཐུབ་པའི་བསྟན། འཛམ་དཔའ་བརྟུལ་གྱི་དེ་འཛིན་མཁས་དང་གྲུབ་པའི་སྐྱེས་བུ་རྣམས། ཆོས་སྤྱོད་རྣམ་བཅུའི་བྱ་བ་འཕེལ་བར་མཛོད། མི་བཟད་ལས་ངན་དྲག་པོས་ཡོངས་ནོན་པའི། བག་མེད་སྟོན་ཀའི་ན་བའི་ཉམས། བཟོད་དཀའ་ནད་མཚོན་མུ་གེའི་འཇིགས་པ་ལས། ཞི་གནས་བདེ་དགའ་རྒྱ་མཚོ་དབུགས་དབྱུང་མཛོད། ཁྱད་པར་གངས་ལྗོངས་ཆོས་ལྡན་སྐྱེ་འགྲོ། ནག་ཕྱོགས་ཀླ་ཀློའི་དཔུང་གིས་བརྩེ་མེད་དུ། ངན་དགུས་འཇོམས་པའི་ཁྲག་དང་མཆི་མས། མྱུར་དུ་བཅིལ་བའི་ཐུགས་རྗེའི་མཐུ་དཔུང་ཞིག། ཉོན་མོངས་གདོན་གྱི་མྱོས་པའི་གླང་ཆེན་གྱི། རང་གཞན་གཉིས་བརྗོད་པའི་སྙིང་རྗེ། མི་སྲུན་སྐྱེ་བོའི་ཚོགས་རྣམས་བླང་དོར་མེད། ཡང་ཐོག་བྱམས་བརྩེ་མཛའ་བའི་དཔལ་ལ་ཤོག། འདོད་པའི་དོན་ཡོངས་རྫོགས་བོད་ལྗོངས་རང་དབང་གཙང་མའི་དཔལ། ལྷུན་གྲུབ་ཆོས་སྲིད་ཟུང་འབྲེལ་དགའ་སྟོན་ལ། སྐྱེ་བོའི་ཚོགས་དང་ཉེ་བ་ཉིད། ཆགས་སྲེད་རང་རིག་ལས་སྐྱེས་པའི་ལུས་སྲོག་ལོངས་སྤྱོད་ཡོངས་བཏང་སྟེ། བསྐལ་པ་བརྒྱ་ཕྲག་སྒྲུབ་པའི་སྐྱེས་བུ་རྣམས། གྲུ་འཛིན་མགོན་དེས་ཐུགས་རྗེས་སྐྱོངས། མདོར་ན་མགོན་པོ་སྤྱན་རས་གཟིགས་དབང་གི། སྲས་བཅས་རྒྱལ་བའི་སྤྱན་སྔར་གང་མཁྱེན་བཞིན། ཡོངས་བཟུང་རྒྱ་ཆེན་སྨོན་ལམ་གང་མཛད། འབྲས་བཟང་དེང་འདིར་མྱུར་དུ་འཆར་བ་སོགས། སྣང་སྟོང་ཆོས་ཉིད་ཟབ་མོའི་རྟེན་འབྲེལ་དང་། མཆོག་གསུམ་ཐུགས་རྗེའི་མཐུ་དང་ལྡན། ལས་འབྲས་བསླུ་མེད་བདེན་མཐུས་བདག་ཅག་གི། བདེན་པའི་སྨོན་གེགས་མེད་མྱུར་འགྲུབ་ཤོག། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་བརྟན་གྱུར་ཅིག། སྨོན་ལམ་ལོག་པའི་རྒྱལ་བའི་བསྟན་པ་ལ། འཁོན་པའི་ནག་ཕྱོགས་གཟུགས་ཅན་སྲུང་མའི། བསམ་སྦྱོར་ངན་པས་འཇུག་པ་མ་ལུས་པ། མཆོག་གསུམ་རྩད་ནས་ཆོད་གྱུར།